སྒྲ་བཀག་འདི་ལ་འདི་ག་སྐད་དེ་འགྲོ་ཐུབ་ས་མ་རེད་ད་ཡ། འདི་གི་འདི། འདི་རྣམ་དག་ངེས་འབྱུང་མེད་པར་གཟིགས། དེ་འདྲའི་མཐོང་ཉིད་ཞི་བའི་མཐའ་མེད་ལ། གཟིགས་ལ་སྐེམ་པ་ཡིས་ཀྱང་ལུས་ཅན་ན། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་རྩར། དེ་ཡོང་མི་འདུག་ན་ངས་ལབ་བྱས་ན་ལབ་དགོས་འདུག་ད། ཡོང་ས་མ་རེད་ད། དེ་ཡོང་ས་མ་རེད། རྟ་མགྲིན་གྱི་ལབ་ན། དུས་དུས་ཀྱི། ལགས་སོ། ད་འདི་དེ་འདྲ་ཡིན་ས་རེད། ད་ལྟ་ངེས་འབྱུང་ཁ་ཐུག་གི་ཚིག་དེ་ཡིན་ཙང་། ག་ད་ཨ་ནི་ངེས་འབྱུང་ཟེར་དེ་གལ་ཏེ་མེད་པ་ཡིན་ན། ཨ་ནི་ངེས་འབྱུང་དེ་གི་རྗེས་ལ་ཡ། ཨ་ནི་ངེས་འབྱུང་ཐོབ་པའི་གི་འབྲས་བུ་འདྲ་བོ་དེ་ད་དོན་འབྲས་བདེན་འབྲས་བཟོ་འདྲ་དེ་ཞི་བའི་ཐབས་ད་ང་ཚོ་མ་སོང་ཐར་པ་བཟོ་འདྲ་དེ། ཨ་ནི་ཐབས་ཤེས་དེ་མ་བྱས་པ་ཡིན་ན། སྲིད་པ་ལ་ག་ཚོད་མགོ་འཁོར་ཅིག་བསྡད་པ་ཡིན་ན་ཡང་། ཨ་ནི་ག་ས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་རྩར། འདི་ལ་བདེ་བ་མེད་པ་ཡིན་ཙང་སྡུག་བསྔལ་གྱི་ཤ་སྟག་གིས་མནར་ཏེ་བསྡད་ཀྱི་རེད། དེ་ལ་ནི་སྡུག་བསྔལ་དེ་གི་ཐར་ཡས་ཀྱི་ཆེད་དུ་ངེས་འབྱུང་ངེས་པར་དུ་བཙལ་དགོས་རེད། འདི་བཙལ་བ་ལ་ང་རང་ཚོ་ད་ལྟ་དལ་འབྱོར་ཚང་བའི་མི་ལུས་ཀྱི་ལུས་རྟེན་དེ་ཐོབ་བསྡད་པ་དེ་ལ་ཡ། ཨ་ནི་ཐེངས་མ་གཅིག་རག་པ་དེ་འབོད་པའི་ལྷུག་ལྷུག་རག་པ་མ་ཡིན་པ་ད་རྙེད་དཀའ་ལས་ཁག་པོ་ཡིན་པ་ད་ཧ་གོ་བྱས། ཨ་ནི་ག་ཚོད་ཨ་ནི་སྒོམ་སྒོམ་བྱས་ནས་ཨ་ནི་ག་ཚོད་བེད་སྤྱོད་བཏང་བྱས་གང་ཐུབ་ཐུབ་བྱས་ངེས་འབྱུང་དེ་ལ་ཡར་དེ་ཁྲིད་དལ་འབྱོར་དེ་འཕྲོ་བརླག་མ་བཏང་ཟེར་སོང་བྱས་ཟེར། ཨོ་ཡག་པོ་ལགས་སོ། ད་ངེད་ཚོ་འདི་རེད་འདུག་ལམ་གཙོ་རྣམ་གསུམ་ཟེར་བ་དེ། ལམ་རིམ་གྱི་གཞུང་དེ་དུས་ཚོད་རིང་པོ་སྦྱོང་ཚར་ཡོད་ར། ངེད་ཚོ་ལམ་རིམ་གྱི་གཞུང་དེ་དུས་ཚོད་རིང་པོ་སྦྱོང་ཚར་དུས། ལམ་རིམ་གྱི་གཞུང་ལ་བཤད་བཞག་ཆོག་དེ་ལམ་གཙོ་རྣམ་གསུམ་ནང་ལ་ཚུར་སྙིང་པོ་རྡོག་རྡོག་བཟོས་ནས་སྒོམ་རྒྱབ་ཡག་འདྲ་བོ་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་ངེས་འབྱུང་གི་བློ་ཟེར་བ་དེ་ངེད་ཚོ་ལམ་རིམ་གྱི་ནང་ལ། ད་སྐྱེས་བུ་འབྲིང་གི་ཁ་ཐོག་ལ་བཤད་མ་སོང་། ངེས་འབྱུང་གི་བསམ་པ་ཟེར་བ་དེ་སྐྱེས་བུ་འབྲིང་གི་ཁ་ཐོག་ལ་བཤད་སོང་རོ། ངེས་འབྱུང་གི་བསམ་པ་ཟེར་བ་དེ། ཐར་པ་དོན་དུ་གཉེར་བའི་གི་བློ་ཟེར་བ་ཅིག་རོ། ད་དེའི་འོག་དེ་ནས་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་བཤད་ཡོང་རེད། ད་གང་ལྟར། ཐར་པ་ཐོབ་པ་ལ་ངེས་འབྱུང་གི་བསམ་པ་དགོས་ཡོད་རེད་བ། མངོན་མཐོ་ཐོབ་པ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་དགོས་ཡོད་མ་རེད་དེ། ཐར་པ་ཐོབ་པ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་དགོས་ཡོད་རེད། ཨ་ནི་ད་དེའི་འོག་དེ་ནས་ལས། ཐར་པ་ཐོབ་པ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་རེད་ཟེར། རིམ་པ་དང་པོ་བྱས། དེ་སྐྱེས་བུ་འབྲིང་གི་གནས་སྟངས་དེ་བྱས་རེད་བ། སྐྱེས་བུ་འབྲིང་གི་གནས་སྟངས་བྱས། དེ་ནས་ཕར་ཤོ་ལོ་ཀ་གཉིས་འདུག་དེ་སྐྱེས་བུ་འབྲིང་གི་གནས་སྟངས་དེ་བཤད་ཡོད་རེད། དེ་སྐྱེས་བུ་འབྲིང་གི་གནས་སྟངས་དེ། དེ་ནས་མར་འགྲོ་འགྲོ་དུས། ཨ་ནི་འདི་ནས་མར་ངེས་འབྱུང་དེ་ཡང་རྣམ་དག་སེམས་ཅན་སྐྱེས་ཟེར། འདི་ནས་མར་ཤོ་ལོ་ཀ་གཉིས་དེ། ཨ་ནི་ངེས་འབྱུང་གི་བསམ་པ་ཡོད་པ་ཙམ་གྱིས་ཕན་གི་མ་རེད། ཐར་པ་ཙམ་གྱིས་ཐོབ་གི་རེད་མ་གཏོགས་པ་ལ། ཨ་ནི་སངས་རྒྱས་ཐོབ་གི་མ་རེད། བྱང་ཆུབ་སེམས་ཟེར་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ་དེ་བྱང་ཆུབ་སེམས་ཟེར་བ་དེ་བཤད་ཀྱི་ཡོད་རེད་རོ། ངས་སུ་ཁ་ཚོ་ས། ཨ་ནི་རྒྱུ་འབྲས་མན་ངག་བདུན་དང་། བདག་གཞན་མཉམ་བརྗེ་དང་བྱང་ཆུབ་སེམས་ཟེར་བ་ཅིག་བཤད་ཡིན་པ། དེའི་སྡེ་ཚན་དེ་འདིའི་ནང་ལ་བཤད་ཡོད་རེད་རོ། དེའི་སྡེ་ཚན་དེ་འདིའི་ནང་ལ་བཤད་ཡོད་རེད། ད་དེའི་འོག་དེ་ནས་ལས། ད་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་གཉིས་ཡོད་པ་ཙམ་ཞིག་གིས་ཐར་པ་ཐོབ་ཐུབ་ཀྱི་རེད་ཟེར་ན། དེ་ཐོབ་ཐུབ་ཀྱི་མ་རེད་ཟེར་ལབ་རོ། ཐོབ་ཐུབ་མ་རེད། ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་ཡང་གོམས་དགོས་རེད། ད་དེ་ཚོ་ད་ལྟ་ངེད་ཚོ་ལམ་རིམ་ནང་ལ་བྱས་པ་ཡིན་ན་སྟོང་ཉིད་རྟོགས་པའི་གི་བློ་དེ་མི་ཡི་གི་ཤེས་རབ་ཕར་ཕྱིན་ཁ་ཐོག་ལ་བཤད་ཀྱི་རེད་རོ། སྟོང་ཉིད་རྟོགས་པའི་བློ་དེ་ཤེས་རབ་ཕར་ཕྱིན་ཁ་ཐོག་བཤད་ཀྱི་རེད། ད་ལམ་རིམ་གྱི་གཞུང་བྱས་པ་ཡིན་ན། ཕར་ཕྱིན་དྲུག་གི་མཐའ་མ་ཤེས་རབ་ཕར་ཕྱིན་ཁ་ཐོག་ལ་ཨ་ནི་གང་ཟག་གི་བདག་མེད་ཟེར་ཡ། ཆོས་ཀྱི་བདག་མེད་ཟེར་ཡ། ད་ཡོད་ན་མེད་ན་གང་ག་འོག་ལ་བཤད་ཀྱི་རེད། འདི་དེ་འོག་ལ་བཤད་ཡ་རེད། འདི་འོག་ལ་བཤད་ཡ་རེད། ད་ད་ལྟ་ང་ཚོ་རོ། ད་དེ་ཁ་ཐོག་ལ་ད་ལྟ་དེ་རེད་རོ། རྟ་མགྲིན་གྱི་སྐྱེ་ཐོག་ལབ་ས་སོང་། རྣམ་པར་དག་པའི་ངེས་འབྱུང་ཟེར་བ་ཅིག་ངེས་འབྱུང་ཟེར་བ་དེ་ང་ཚོའི་རྒྱུད་ལ་ཡོད་རེད་རོ། ངེས་འབྱུང་སྤུ་སུད་པ་རོ་པ་རོ་ད་ཤེས་རྒྱུ་དྲན་ཆུ་འདྲ་ཏེ་སི་བྱེད་བྱེད་ཡ་དེ་ངེས་འབྱུང་ཟེར་བ་དེ་རེད་རོ། རྣམ་དག་ངེས་འབྱུང་ཟེར་དུས་ནམ་རྒྱུན་ངེད་ཚོ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ཡ་ཅོ། ཉིན་དང་མཚན་མེད་པ་ཨ་ནི་ག་དུས་ཡིན་ན་བསམ་བློ་འཁོར་དེ་གས་འཁོར་བ་ལ་སྐྱོ་ཤས་སྐྱེས་དེ་གས་ཐར་པ་ཐོབ་འདུག་བསམ་པའི་རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི་ཟེར། སྲིད་པ་འཁོར་བ་འདི་མཚོ་ལྟ་བུ་ཅིག་རེད་ཟེར་བ། རྒྱ་མཚོ་ལྟ་བུ་ཅིག་ངེས་འབྱུང་གི་བློ་དེ་མེད་ན་རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི། དེ་འདྲའི་དོན་གཉེར་ཞི་བའི་མཐའ་མེད་ལ། དེ་བས་ཀྱི་འབྲས་བུ། ཨ་ནི་དོན་དུ་གཉེར་བའི་གི། ད་འབད་རྩོལ་བྱེད་པ་ལ་འོ་སོ། བདེ་བའི་གི་འབྲས་བུ་ཟེར་ལབ་འོང་དུས་ངེད་ཚོ་ཐར་པ་དེ་རེད་རོ། ཐར་པ་དེ་ལ་བདེ་བའི་གི་འབྲས་བུ་ལབ་རོ། ཞི་བདེ་ཟེར་ལབ་འོང་དུས་ངེད་ཚོ་པིས་ལབ་འོང་དུས་ཐར་པ་དེ་ལ་ཐར་པ་ཐོབ་འོང་དུས་ཞི་བདེ་ཐོབ་རེད་ཟེར་ལབ་འོང་དུས། དེ་འདྲའི་དོན་དུ་གཉེར་བའི་གི་ཐབས་ཤེས་དེ་ཡོད་མ་རེད་ཟེར་བ། ཞི་བའི་བདེ་བ་ཐོབ་པའི་གི་ཐབས་ཤེས་དེ་ཡོད་མ་རེད། ཁྱོད་རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་མེད་པ་ཡིན་ན། སྦྱིན་པ་གཏོང་ན་འདྲ་ཚུལ་ཁྲིམས་སྲུང་ན་འདྲ་ག་རེ་བྱས་ན། མངོན་མཐོ་ལྷ་དང་མི་ཡི་བདེ་བ་ཙམ་གྱིས་ཐོབ་ཀྱི་རེད་མ་གཏོགས་པ་ལ་དེ་ཁྱོད་རང་ག་རེ་བྱས་བཞག་ཀྱང་དེ་ཐར་པ་ཐོབ་པའི་རྒྱུ་འགྲོ་གི་མ་རེད་ཁྱོད་རང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་དེ་མེད་པ་ཡིན་ན་ཐར་པ་ཐོབ་པའི་རྒྱུ་ཆགས་མ་རེད། བྱང་ཆུབ་སེམས་ཀྱི་སེམས་དེ་མེད་པ་ཡིན་ན་སངས་རྒྱས་པའི་རྒྱུ་ཆགས་མ་རེད་ལབ་སོང་ཁ་སང་ངེད་ཚོ་རེད་བ། དེ་བཞིན་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མེད་པ་ཡིན་ན་ཁྱོད་རང་ག་རེ་བྱས་པ་ཡིན་ན་ཐར་པ་ཐོབ་པའི་གི་རྒྱུ་ཆགས་མ་རེད། ཐབས་ཤེས་ལ་འགྲོ་གི་མ་རེད། ད་གང་ལྟར་ངེས་འབྱུང་གི་བསམ་པ་དེ་དགོས་རེད། དེ་ལས་ལྷག་ས་ཐར་པ་ཐོབ་ཡས་ཀྱི་རྒྱུ་རྐྱེན་ཡོད་མ་རེད། ཐབས་ཤེས་དེ་ལས་ལྷག་ས་ག་གེ་རྒྱུ་ཡོད་མ་རེད། གང་ལྟར་འཁོར་བ་དེ་ལ་སྐྱོ་ཤས་སྐྱེ་དགོས་རེད། འཁོར་བ་དེ་ལ་སྐྱིད་པོ་འདུག་བསམ་དེ་བ་ཡིན་ན་ཨ་ནི་འཁོར་བ་དེ་ལས་ཐར་བའི་གི་ཐབས་ཡོད་མ་རེད། སྲིད་ལ་སྐེམ་པ་ཡིས་ཀྱང་ལུས་ཅན་རྣམས། སྐེམ་ཟེར་བ་དེ་དགའ་བ་འདྲ་བོ་ཅིག་རེད་ཤག་ར། སྲིད་པ་འཁོར་བ་ལ་དགའ་བྱས་ནས་ང་ཚོ་དེ་ལ་མར་ཅིག་འགྲོ་བསྡད་པ་ཡིན་ན། ཨ་ནི་ལས་དང་ཉོན་མོངས་གཉིས་ཀྱིས་དམ་བཅིངས་བསྡད་རེད་ཁྱོད་རང་། འཁོར་བ་དེ་ལ་དམ་ནས་བཅིངས་ནས་ཕར་ཁྱོན་ནས་འགྲོ་ཐུབ་མ་རེད། སྲིད་པ་ལ་འཁོར་བ་ལ་དགའ་ནས་དེ་ལ་འཁོར་བསྡད་པ་ཡིན་ན་འདི་ལ་ངེས་འབྱུང་སྐྱེ་དགོས་རེད་མ་གཏོགས་པ་ལ་འདི་ལ་དགའ་བ་སྐྱེ་བ་ཡིན་ན་སྲིད་པ་འཁོར་བའི་གི་དམ་གྱིས་འདོད་ཆགས་ཀྱི་དམ་གྱིས་ཨ་ནི་གཏི་མུག་གི་དམ་གྱིས་དེ་ལ་འཁོར་སྐོར་ར་འཁོར་བསྡད་བཞག་རེད། ཀུན་ནས་འཆིང་ཕྱིར། ཨ་ནི་དེ་གི་བཅིངས་བསྡད་པ་ལྟ་བུ་དམ་བསྡད་པ་ལྟ་བུ་ཨ་ནི་ལས་དང་ཉོན་མོངས་གཉིས་ཀྱིས་དམ་བསྡད་པ་འཆིང་བའི་གི་ཕྱིར་ན་ཐོག་མར་ངེས་འབྱུང་གི་བློ་ཟེར་བ་དེ་སྦྱོང་དགོས་རེད་ཟེར་བ། ཁྱོད་རང་དང་པོ་དང་པོ་དེ་ངེས་འབྱུང་གི་བློ་ཟེར་བ་དེ་སྦྱང་ཟེར་བ། ལམ་གྱི་གཙོ་བོ་གསུམ་གྱི་ནང་ནས་ངེས་འབྱུང་གི་བསམ་པ་ཟེར་བ་དེ་དང་པོ་སྦྱོང་། དེ་མ་སྦྱོང་ན་ཐར་པ་ཐོབ་པའི་ཐབས་ཡོད་མ་རེད། དེ་ཏོག་ཙམ་ཚིག་དོན་དག་འདྲ་བོ་ཏོག་ཙམ་བསམ་བློ་ཅིག་གཏོང་ངེད་ཚོ་གོམས་སོང་ར་སྐར་མ་གཅིག་ཙམ། དགེ་བཤེས་ལགས་སྣང་དགོངས་དག་སྣང་ཤས་ལབ་ན་ག་རེ་སྣང་ཤས་ལྡོག་ལབ་པ། ཨ་དེ་ལྡོག་ལབ་སྣང་ཤས། སྣང་ཤས་ཡིད་ཀྱི་ཆ་ཤས་ཟེར་བ་ང་ཚོ་སྣང་appearing གི་ཡོ་appearing ཆ་ཤས་ལབ། ཨ་ལས། Part of appearing ལབ་པ་རེད། དེ་ཆ་ཤས། ཚེ་འདིའི་སྣང་ཤས་ལྡོག་ལབ་ན་ད་ཚེ་འདི་གི་ཁབ་འདི་ལབ་པ་རེད། འདི་འཁོར་བ་ལ་བདེ་བ་འདི། འཁོར་བ་ལ་སྐྱིད་པོ་འདུག་ཡག་པོ་འདུག་བསམ་དེ་ཡང་སྣང་བའི་གི་ཆ་ཤས་ཅིག་ཡོད་རོ། དེ་ལྡོག་གི་མ་རེད་ཟེར། ཨ་ནི་ཕྱི་མ་ལ་ཅིག་དོན་དུ་གཉེར་བའི་གི་བློ་དེ་ལྡོག་མ་རེད། ཆ་ཤས་ལབ་པ་རེད། དཔེ་དེ་མོ་རང་ཞེ་ཡི་ཟ་ད་སང་ཉིན་ལབ་ལབ་ལབ་ཕལ་ཆེར་སྐོར་ར་ཁི་ས་རེད་དྲན་དུས། མ་རེད་མ་རེད་མ་རེད་དགེ་བཤེས་ལགས། ང་འདི་འགྲོ་སོང་བསམ་ད་རིང་ཡིད་ལ་གོམས་པའི་ཚེ་འདི་སྣང་ཤས་ལྡོག་ལ། འདི་རྩེད་མོ་ལ་ཡིན། ལགས་སོ། སང་ཉིན་གཟའ་ཉི་ཟླ་བ་ར་མེད་པ། Next. གོམ་སྐར་མ་གཅིག་རྒྱོབ་ཤོག་ལགས་སོ། ཨ་ནི་ད་ང་ཚོ་འདིའི་ནང་ལོགས་ལ་འདི་ཅིག་བྱེད་འདུག་འདིའི་ནང་ལོགས་ལ་ཧ་གོ་དགོས་ཡ་གལ་ཆེ་ཤོས་ཆེ་ཤོས་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་ཅིག་ཧ་གོ་འདུག་ད་འདིའི་ནང་ལོགས་དོན་དག་རྡོག་རྡོག་འཇུ་ཡ་གཙོ་བོ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་ཧ་མ་གོ་ན་ད་ལྟ་དེའི་གི་སྡེ་ཚན་དེའི་ནང་ལ་ཤོ་ལོ་ཀ་གཉིས་འདུག་དེའི་ནང་ལོགས་ལ་གཙོ་བོ་ལབ་ཡག་གི་ངེས་འབྱུང་གི་བསམ་པ། ལམ་གྱི་གཙོ་བོ་གསུམ་ཟེར་བ་ཅིག་ཡོད་ར། དེའི་ནང་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་ག་འདྲས་ཅིག་ལ་ལབ་ཡོད་ཡ་འཕེལ་ཏེ་ཅིག་ལབ། ངོས་འཛིན་ག་འདྲས་ཅིག་བྱེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་དེ་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ལ་དེ། ཚེ་འདི་ནས་ཐར་པ་ཐོབ་འདོད་ཡོད་པ། ཐར་པ། ཉིན་མཚན་ཀུན་ཏུ་ཐར་པ་ཐོབ་འདོད་ཡོད་པའི་གི་བློ་དེ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། ད་རེད། ངེས་འབྱུང་གི་བློ་ཟེར་ལབ་འོང་དུས་སེམས་བསྐྱེད་ལ་ངོས་འཛིན་བྱེད་དགོས་རེད་རོ། ད་ཐ་ན་ཁོང་ཚོ་ཁ་ཤས་ཀྱིས་གྲུབ་མཐའ་དང་ས་ལམ་དང་དེ་ཚོ་སྦྱོང་བསྡད་ཡོད་རེད། བློ་ཟེར་དུས་གོ་གི་རེད་དེ། ཁྱོད་ཚོ་ཡོང་དེ་ལ་གྲུབ་མཐའ་དང་ས་ལམ་གཅིག་སྦྱོང་མ་མྱོང་གི་རེད་ཀྱི་ཡོད་རེད། དེ་ཚོ་བློ་ཟེར་ལབ་ཡོང་དུས་ད་ལྟ་སེམས་བསྐྱེད་ལ་བསམ་བློ་གཏོང་དགོས་རེད་རོ། ང་ཚོ་ག་རེ་ཟེར་བ་ཡིན་ན། ངེས་འབྱུང་གི་བསམ་པ་ཟེར་ན་སེམས་བསྐྱེད་ལ་བསམ་བློ་གཏོང་དགོས་རེད། སྟོང་ཉིད་རྟོགས་པའི་བློ་ཟེར་ན་སེམས་བསྐྱེད་ལ་བསམ་བློ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་ན་སེམས་བསྐྱེད་ལ་བསམ་བློ་གཏོང་དགོས། གསུམ་ཀ་ང་ཚོ་གི་ལུས་པོ་འདི་ལ་གོ་གི་རེད་ཟེར་ན་འདི་ལ་གོ་གི་མ་རེད། ང་ཚོ་གི་ཨ་ནི་ང་ཚོ་ལ་གོ་གི་རེད་ཟེར་ན་དེ་ལ་གོ་གི་མ་རེད། སུ་ལ་གོ་གི་རེད་ཟེར་ན་སེམས་བསྐྱེད་ལ་གོ་དགོས་རེད། དེ་གསུམ་ཀ་དེ་འཇུ་ས་ཀྱི་དེ་གནད་འགག་ཅིག་རེད། ད་ལྟ་ཁྱོད་རང་ཚོ་སེམས་བསྐྱེད་ལ་གོ་དགོས་འདུག་བསམ་པ་དེ་འཇུ་དགོས་རེད། སེམས་འགྱུར་བ་གཏོང་སེམས་འགྱུར་བ་གཏོང་ལབ་དུས་ང་ཚོ་གི་འོ་སེམས་བསྐྱེད་ལ་གོ་དགོས་རེད། ད་དེ་ཁོང་ཚོ་ད་ལྟ་དཔེ་དེ་ད་ཁོང་ཚོ་གི་ད་ལྟ་པའི་ས་ལམ་དང་དེ་ཚོ་གི་ཐ་སྙད་དེ་བེད་སྤྱོད་གཏོང་འོང་རེད། ཡིན་ན་ཁྱོད་རང་ཚོ་ཁྱོན་ནས་སྦྱོང་མ་མྱོང་ཀྱོག་ཡོད་ར། འོ་དེ་ཚོ་རེད། དེ་ཚོ་ལ་བློ་དེ་གསུམ་ཀ་ལ་ཨ་ནི་སེམས་བསྐྱེད་ལ་ངོས་འཛིན་བྱེད་དགོས་རེད། དེ་ཁྱེད། དགེ་བཤེས་ལགས་ང་བཀའ་འདྲི་བྱེད་ཆོག་ཅིག་ད་ལྟ་ངེས་འབྱུང་རྣམ་ཤེས། རྣམ་ཤེས་དོ་ཟེར་ཡ་དེ་མིའི་གྲོང་སྡེ་ཚང་མ་དེ་རྣམ་ཤེས་དེ་འགྲོ་བར་ཟེར་ངེས་དེ་གཉིས་གཅིག་པ་འགྲོ་དགོས་རེད། སྣང་ཤེས་སྣང་ཤེས་ལབ་དུས་སྣང་ཟེར་དུས་ང་ཚོ་མིག་སྣང་བ། ཡ་ཅོ་དེ་རེད། ས་སྣ་དང་སྣང་ང་སྣང་ཟེར་ལབ་དང་སྣང་ཟེར་བ་དེ་སྣང་ཤེས་དོ་ཟེར་ཡ་དེ། ང་མིག་ལ་འདི་འདྲ་ཞིག་ཤར་སོང་ལབ་ཡ་ཅོ། མིག་ལ་འདི་འདྲ་ཞིག་ཤར་སོང་ཟེར། སྣང་ཤེས་ཟེར་དུས་ཚེ་འདི་ལ་དཔེ་ཅིག་ག་རེ་ཟེར་བ་ཡིན་ན་དེ་མ་ཅིག་དེ་ག་རེ་ཚིག་དེ་ག་རེ་ལབ་འདུག་ད་ལྟ་དེ། དེ་ལ་སྣང་ཤེས་དོ། དེ་ན་འདི་ངེས་འབྱུང་མ་རེད། ད་ལྟ་དེ་རེད་སོང་། ཨ་ནི། དེ་འདྲའི་ཞི་བའི་ཐོག་མའི་མཐའ་མེད་ལ་ཟེར་ལས་སྐེམ་པ་ཡིས་ཀྱང་ལུས་བཅད་ན་ཀུན་ཏུ་བྱེད་ཀྱི་ཐོག་མར་ངེས་འབྱུང་ཚར། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་ལབ་རོ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པའི་ཚེ་འདི་སྣང་ཤེས་དོ་ཟེར་ལབ་འདུག་ག་ལབ་པ་ཟེར་ན། དལ་འབྱོར་གྱི་ལུས་རྟེན་དེ་དཔེ་རྙེད་དཀའ་པོ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་དུས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཤི་འགྲོ་བ། ང་ཚོ་འཆི་བ་མི་རྟག་སྐོར་སྐྱེས་བུ་ཆུང་ངུའི་སྐོར་ལ་བཤད་ཡིན་པ། ཨ་ནི་དལ་འབྱོར་ཟེར་བ་དལ་འབྱོར་གྱི་ལུས་རྟེན་སོགས་དཔེ་རྙེད་དཀའ་པོ། ཨ་ནི། འཆི་བ་མི་རྟག་པ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་འགྲོ་བ་དེའི་བསམ་བློ་དེ་གཏོང་བ་ཡིན་ན། ཚེ་འདི་ལ་གལ་ཆེན་པོ་རེད་བསམ་དེ་ཀྱོག་གི་བསམ་བློ་དེ་མེད་པ་ཆགས་འགྲོ་གི་རེད། ཚེ་འདི་སྣང་ཤེས་དོ་ཟེར་ལབ་འོང་དུས་ཚེ་འདི་ལ་གལ་ཆེན་པོ་རེད་བསམ། ཕི་ཤག་དེ་ཀྱོག་ཡོད་ར། ཚེ་འདི་ལ་དཔལ་འབྱོར་གལ་ཆེན་པོ་རེད། མི་ཚེ་གལ་ཆེན་པོ་མི་ཚོང་གལ་ཆེན་པོ་རེད་བསམ་དེ་ཡ་ཀྱོག་འོ་དེའི་གི་ཆ་ཤས་དེ་གཏོང་འགྲོ་གི་རེད། ལགས་སོ། ནི་མི་གྲོངས་པའི་གི་རྣམ་ཤེས་དེ་འོ་དེ་དེ་ཁ་ཁ་རེད། མ་རེད། མི་གྲོངས་ར་རྣམ་དང་སྣ་མ་རྣམ་རེད་བ། དེ་གཏམ་འདྲི་ཁྲིད། ད་ལྟ་དེ་ས་རྣམ་དང་སྣ་ང་སྣང་རེད་དོ། ལགས་སྣང་རེད་ད་སྣང་སྣང་སོ་ལགས་སོ། གོ་སོང་། ད་ལྟ་བེ་ཏེ་གི་དྲི་བ་ཅིག་གཏོང་སོང་། བེ་ཏེ་གོ་རག་སོང་དེ། ལགས་དགེ་བཤེས་ལགས་ཤ་འགྲེང་བུ་ཤེ་ས་ཤེ་དང་ཤ་ས་ཤེ་དེ་ཨ་ནི་འདི་དོན་དག་གཅིག་པ་ར་ཡིན་ཆེ་ཁ་ར་འདི་ར། ཤ་འགྲེང་བུ་ཤེ་ས་ཤེ་ཟེར་དུས་ངེད་ཚོ་དེ་རོ། ང་ཚོ་མཚམས་མཚམས་ལ་ཧ་གོ་སོང་ཟེར་ཡ་དེ་གོ། ཤེས་རབ་ཀྱི་ཤེས་དེ། ཤེས་ཟེར་ཤེས་རབ་ཟེར་དེ་ལ་གོ་རོ། ཤ་ས་ཤེ་ཟེར་བ་དེ་ང་ཚོ་དབྱིན་ཇིའི་སྐད་བྱས་ན་པར་ཊི་ཟེར་ཡ་ཅོ། པར་ཊི་ཟེར་བ་དེ་ལ་གོ། ཆ་ཤས་ཅིག་ཟེར་ཡ་ཅོ། དེ་ནས་ཕར་ཆ་ཤས་ཅིག་ཕར་ལེན་དེ་དེ་དཀར་པོ་གི་ཤས་དེ་ཆེ་དྲགས་ཤག་དེ་སྔོན་པོ་ཤས་དེ་ཆེ་དྲགས་ཤག་ལབ་མི་འདོད་ངེད་ཚོ། དེ། ཤེས་ཟེར་ཡ་གཡའ་ཟེར་ཡ་འདྲ་བོ་བརྗོད་པ་དེ་ཚོ་ལ་གོ་འོང་རེད། ཨ་ནི་དེ་ངེད་ཚོ་དེ་ལབ་ཡོད། རང་པའི་གཡའ་དེ་སུ་མི་འདོད་དེ་ཟེར་ཡ་འདྲ་བོ། རྒྱ་གར་གཡའ་མི་འདོད་ཟེར་ཡ་འདྲ་བོ། ཤེས་ཟེར་ཡ་དེ་ཆ་ཤས་ཟེར་བའི་སོར་དེ་སླེབས་ཡོང་ཡོད་རེད། ཤེས་ཤེས་ཟེར་བ་དེ་བེད་སྤྱོད་མང་པོ་ཞིག་གཏོང་རེད། ད་ངེད་ཚོ་ཤེས་ཟེར་བ་དེ་གང་ལ་བེད་སྤྱོད་གཏོང་འདུག་ཆ་ཤས་ལས་ག་རེ་གི་ལ། ཆ་ཤས་ཟེར་བ་དེ་རེད་ཨོ། ཆ་ཤས་འདི་གི་ཆ་ཤས་རེད་ལ། འདི་ཁོངས་གཏོགས་གྲུབ་ཆ་ལ་སྦྱོང་ཚོ། ཁོངས་གཏོགས་པ་འདྲ་བོ་ཁ་ཤས་ཁ་ཤས་ལབ་ན་དེ་ར་འགྲོ་གི་རེད། ཁ་ཤས། ཨོ། ཁ་ཤས་ཟེར་བ་དེ་སླེབས་པ་རེད། དེ་ནས་ཁ་ཤས་ཟེར་ལབ་འོང་དུས་ཁ་ཤས་ཟེར་དུས་ཕི་ནས་ལ་ཚོགས་པ་ཅན་ནང་ལ་ཚོགས་གླེང་ཡོད་ར། ཁ་ཤས་ཟེར་ལབ་འོང་དུས་ཚོགས་པ་ཅན་མི་ཁ་ཤས་ཀྱིས་འགྲོ་སོང་ད་ཟེར་དུས་ཚོགས་པ་ཅན་ལ་ཁ་ཤས་ཀྱིས་ཚོགས་གླེང་ཡོད་ར། ཨ་ནི་དེའི་ཆ་ཤས་རེད་ལབ་འོང་དུས་དེ་ནས་ལ་ཏོག་ཙམ་པར་ཊི་ཅིག་ཚོགས་གླེང་ཡོད་ར། དེ་འདྲ་ཅིག་གོ་གི་རེད། ཤེས་ཟེར་བ་དེ་ཤེས་ཟེར་བ་ནམ་རྒྱུན་དེ་དེ་གོ་གི་རེད། ལགས་སོ་ཐུགས་རྗེ་གནང་། ད་དེ་ཀྱི་ད་དེ་འོ་དེ་ནས་དེ་རིང་དེ་ཀྱི་འགྲོ་ཤ་ཡིན་ད་ང་ཚོ། ཁ་ཚོ་ང་ཚོ་ལབ་དགོས་ལ་ཡིན་པ། སྔོན་མ་ད་བ་ལ། ལབ་དགོས་ཟེར་ཉི་མ་རེ་ལ་ང་ཚོ་བཞི་བཞི་ཀྱི་འགྲོ་ཡིན་ལ་ཡིན་པ། བྱང་སེམས་ཀྱི་སྡོམ་པ་དེ་ལ། བྱང་སེམས་ཀྱི་སྡོམ་པ་བཟུང་ཐོག་སྐོར་དེ་བཞི་བཞི་ཀྱི་ཉི་མ་རེ་ལ་ང་ཚོ་བཞི་བཞི་ཀྱི་འགྲོ་ཤེས། ཁ་སང་ནས་འགྲོ་དགོས་འགྲོ་དགོས་སུ་ཡོང་། ཨེ་འདྲེ་ཨེ་འདྲེ་ལྷག་སོང་ཨ། བྱང་སེམས་ཀྱི་རྩ་བའི་གི་ལྟུང་བ་རྩ་ལྟུང་18་ཟེར་ཡ་ཅིག་ཡོད་རེད་ལ་ཡིན་པ། གྲངས་ཀ་18་ཀྱི་དེ་ཀྱི་ཧ་གོ་ན་ངས་ཚོར་བ། ཨ་ནི་ཡང་མ་འོངས་པ་ལ་སོ་སོ་བལྟས་ས། ད་དེ་ནས་མར་འགོ་བཙུགས་ཡོད་རེད་རོ། བདག་སྡུག་གཞན་སྨོད་ཟེར་བ་དེ་གཅིག་རེད་རོ། བདག་སྡུག་གཞན་སྨོད་ཟེར་བ་དེ་རྩ་ལྟུང་གཅིག་རེད། བདག་སྡུག་གཞན་སྨོད་བྱས་པ་ཡིན་ན། རྩ་ལྟུང་གཅིག་ཡོང་གི་རེད་ཟེར་ལབ། ད་དེ་ཡོང་བ་ལ་ཆ་ཤས་འདི་གོ་ད། འདི་རེད་རོ། འདི་གི་འདི་འདྲ་ཅིག་ཡོད་རེད། ཁྱོད་རང་ཚོ་འདི་ཅིག་ངེས་ཨ། འདི་རེད་ད། ཉེས་དམིགས་མི་ལྟ་ཟེར་བ། ཉེས་པ་ལ་བསམ་བློ་ཁྱོན་ནས་མ་གཏོང་བའི་གི་ཆ་རྐྱེན་གཅིག་ཚང་དགོས་རེད་ཟེར་བ། དང་པོ་དེ་ལ་ཆ་རྐྱེན་དེའི་བཟོ་དེ་དེའི་ཆེད་དུ་གཅིག་བྲིས་བཞག་ན་ཡག་པོ་ཡོད་རོགས་ཁྱོད་ཚོ། ཉེས་དམིགས་མི་ལྟ་བ་ཟེར་དུས་ག་རེ་ཡིན་ན་ཡིན་ཉེས་པ་ག་གེ་ཅིག་བརྩིགས་མི་སྲིད། ཅིག་འཛེམ་འཛེམ་འདྲ་བོ་མི་བྱེད་རྒྱུ་ཡ་སྡིག་པ་ཟེར་བ་གེ་གེ་ཅིག་སྣང་མེད་གཏོང་ནས་བྱེད་ཡ་ཅིག་ཡོད་རོགས། ཉེས་དམིགས་མི་ལྟ་ཟེར་དུས་ཉེས་པ་ཡོད་བ་སྡིག་པ་ཡོད་བ་བསམ་བློ་ཁོ་རང་མི་གཏོང་ནས་ཅིག་བྱེད་ཡ་ཅིག་ཡོད་དེ་རེད་རེད་བ། སྐྱོན་འདོགས་མ་ལོག་ཟེར་ལབ་ཡོང་དུས། བྱ་བ་སྡུག་ཅག་ཅིག་བྱེད་པའི་སྐབས་སུ་མུ་མཐུད་ནས་བྱེད་དགོས་བསམ་བསྡད་ཡ་ཅིག་ཡོད་རོ། ད་དེ་རེད་ས་མ་རེད་བསམ་བསམ་འགྲོ། བློ་འགྱོད་རྒྱུ་ནི་ཁ་ཤས་ཡིན་ན་མཚམས་མཚམས་ལ་ད་དེ་བྱེད་ཡ་མི་འདུག་བསམ་བསམ་བྱེད་བསྡད་ཡ་ཅིག་ཡོད། དེ་མ་ཡིན་པ་སྐྱོན་འདོགས་མ་ལོག་པ་ཟེར་དུས་བྱེད་བསམ་སེམས་ཐག་གཙང་ཆོད་དགའ་ཞིང་བརྩེ་བའི་སྤྲོ་བའི་ངང་ནས་བྱེད་པ་དེ་གཉིས་བྱེད། ཆ་རྐྱེན་གཉིས་བྱེད། གང་དགོས་ཟེར་དུས་དགའ་བོ། དཔེ་སེམས་ནང་སྐྱིད་པོ་བྱེད་ནི་རེད་བ། དཔེ་ལས་ཀ་དེ་བྱེད་འོང་དུས་སེམས་ནང་ལ། གང་དགོས་ཟེར་ལབ་འོང་དུས་དགའ་བོ་དང་སྐྱིད་པོ་རོ། མགུ་ཟེར་བ་དགའ་མགུ་ཟེར་བ་དེ་གཅིག་ལ་བེད་སྤྱོད་གཏོང་དང་དགའ་ཟེར་དུས་ངེད་ཚོ་དགའ་བོ་ཟེར་བ་དེ་བེད་སྤྱོད་གཏོང་རོ། མགུ་ཟེར་དུས་ཅ་ལག་འདྲ་བོ་ཅིག་གཏོང་བ་ཁྱོད་ཚོ་མགུ་ཟེར་བ་ཚིག་དེ་གོ་གི་འདུག་གོ་མྱོང་དེ་ཚིག་དེ། མང་ག་ཞབས་ཀྱུ་གུ་ཟེར་བ་དེ་ང་ཚོ་ཕ་ཡུལ་གྱི་དེ་འདི་ཕལ་ཆེ་ཤོས་དེ་བེད་སྤྱོད་གཏོང་རེད། དེ་ང་དགའ་ཟེར་མ་རེད། འདོད་པ་ཁེངས་པ་འགྲོ། དེ་ལ་ང་དགའ་པོ་ཡོད། འདོད་པ་ཁེངས་པ་སེ་ཊི་སི་ཕའི་འདྲ། འདོད་པ་ཁེངས་པ་ཨང་། ཨོ་ཅ་ལག་ཅིག་གཏོང་བྱས་འདི་ཁྱོད་རང་མགུ་སོང་ཡ་ཟེར་བ་ན་ང་མགུ་སོང་ལ། ཨོ་ང་ཕ་ཡུལ་སྐད་རེད་དེ། ཨོ་ཕ་ཡུལ་སྐད་རང་རེད་དེ། མགུ་ཟེར་བ་དེ་གང་དགོས། ངོ་ཚ་ཁྲེལ་མེད་པ་ཟེར་ལབ་རུ་ད་སྡིག་པ་དེ་བྱེད་པ་ལ་ངོ་ཁྱོན་ནས་མི་ཚ་བ་བྱེད་རོགས། ཁྲེལ་མེད་ཟེར་བ་དེ་མི་ལ་བསམ་བློ་ཁྱོན་ནས་མ་གཏོང་བ། ངོ་ཚ་ཁྲེལ་མེད་གཉིས་དེ་ཁྱད་པར་ག་ངོ་ཚ་དང་ཁྲེལ་མེད་གཉིས་ལ་ཁྱད་པར་ག་ཡོད་རེད། ང་ཚོ་ཚང་མང་པོ་འདྲ་བོ་འགྲོ་ཡི་དྲན་སོང་ད་དེ་ངོ་ཚ་དང་ཁྲེལ་མེད་གཉིས་ཁྱད་པར་ག་ཡོད་རེད། ངོ་ཚ་ཟེར་དེ་ངོ་ཚ་དགོས་ར། ཁྲེལ་མེད་ཟེར་དེ་ཁྲེལ་མེད་འགྱོ། ད་ཅིག་གང་བྱུང་མང་བྱུང་ད་ཅིག་འདྲ་དཔེ་ཆ་བཞག་ན་ད་ཆོས་བྱེད་དེ་ཚང་མ་བང་བསྒྲིགས་ནས་ཡག་པོ་ཞིག་བསྡད་ན་ཁ་ཤས་ཀྱི་རྐང་པ་མར་བརྐྱང་མཁན་འདྲ་བོ་ཅིག་ཡི་གེར་ཞལ་འདེབས་བྱེད་དུས་ཕར་ཚུགས་ཚུགས་མ་བསྡད་བྱས་ནས་ཨ་སྟོང་རྒྱག་གི་ཡོད་པ་ཅིག་དེ་ཁྲེལ་མེད་འདྲ་བོ་ཞིག་འགྲོ་གི་མི་འདུག་དེ་རེད་ད། རང་ལ་ལྟོས་ཏེ་ངོ་ཚ་ཟེར་ལབ་རེད། གཞན་ལ་ལྟོས་ཏེ་ཁྲེལ་མེད་ཟེར་ལབ་རེད། ད་ལས་ཀ་ཅིག་བྱེད་ཡོང་ན་ཨོ་ད་ངོ་ཚ་ད་དེ་འདྲ་མ་བྱེད་ཟེར་དུས་སོ་སོ་ལ་བསམ་བློ་གཏོང་འདུག་ག་དེ་དུས་ལ། གཞན་ལ་ལྟོས་ཏེ་ཟེར་དུས་ཨེ་འདྲ་བྱས་པ་ཡིན་ན་ད་ཅི་ཡག་པོ་ཆགས་ས་མ་རོགས། ཁོ་ལ་ཡག་པོ་ཆགས་ས་མ་རོགས། སྤྱི་ཚོགས་ལ་ཡག་པོ་ཆགས་ས་མ་རོགས་བསམ་པ་ཡིན་ན་ཁྲེལ་ཡོད་པ་ཟེར་ལབ། ཁྲེལ་མེད་ཟེར་དུས་ག་རེ་ཆགས་ན་ཆགས། སྤྱི་ཚོགས་འཕྲོ་བརླག་སོང་ན་སོང་། ག་རེ་འཕྲོ་བརླག་སོང་ན་སོང་བསམ་པ་ རྐང་པ་བརྐྱང་དེ་འདྲ་ད་ཆགས་མ་རེད། དགེ་བཤེས་ལགས་གཏམ་དཔེ་འདུག་བ། ཁ་ཤས་ལ་ཡི་འདུག་བ། རང་འདོད་སྒྲུབ་ན་གཞན་ཆ་ལུགས་ངན་ན་ངན་ལབ་འདུག་བ། རང་འདོད་སྒྲུབ་ན་ཞེ་ཐོག་ངན་ན་ངན། ཆ་ལུགས་ངན་ན་ངན་ཟེར་ཡ་དེ་རེད། ཁྲེལ་མེད་ཟེར་བ་དེ་རེད། ད་ཁྲེལ་མེད་ཟེར་བ་དེ། མི་ཁྲེལ་མེད་ཞེ་པོ་ཅིག་འདུག་ལབ་མི་དེ་ང་ཚོ་གི་དེ་བེད་སྤྱོད་ཞེ་པོ་གཏོང་འདུག་མི་ཁྲེལ་མེད་ཞེ་པོ་འདུག་ཤོང་ཅ་ལག་གང་ག་འཕྲོ་བརླག་གཏོང་སོང་ལབ་མི་དེ་དེ། བསམ་བློ་གཅིག་གཏོང་མི་འདུག་ཟེར་ལབ་མི་དེ། འོ་དེ། ད་དེའི་ཆེད་དུ་ཚང་དགོས་རེད་ཟེར་ལབ། ལྟུང་བ་18་དེ། ལྟུང་བ་18་དེ་རེ་རེ་འབྱུང་བ་ལ། ད་དེའི་ཆེད་དུ་ཚང་དགོས་རེད་ཟེར་ལབ་གང་ག་ཧ་གོ་འདུག་ཉེས་དམིགས་མི་ལྟ་བ། སྐྱོན་འདོགས་མ་ལོག་པ། དགའ་ཞིང་སྤྲོ་བའི་ངང་ནས་བྱེད་པ། ངོ་ཚ་ཁྲེལ་མེད་ངང་ནས་བྱེད་དགོས་རེད། ད་རེ་རེ་རེ་བཞག་ཡིན་ད་ངས་ཁྱོད་རང་ཚོ། ད་དུང་ཞེ་མོ་ཟེར་བ་དེ་ལས་སླ་གི་རེད་རོ། སོ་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 ཅིག་ཞེ་པོ་ཅིག་རྟོགས་པ་བཞག་ཅིག་རོ། སོ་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 གི་ང་ཞེ་པོ་ཡིན། ང་ཅིག་ཅིག་ཞེ་པོ་ཡིན། དེ་ལབ་པའི་སྐབས་སུ་ཉེས་པ་བསགས་ཡོད་ན་བསམ་བློ་ཁོ་རང་མ་ཐོག་ཅིག་རོ། ཉེས་དམིགས་མི་ལྟ་ཅིག་གང་གི་དགའ་ཞིང་སྤྲོ་བའི་ངང་ནས་ཅིག་རོ། ཨ་ནི། ཁྲེལ་མེད་པ་ཅིག་རོ། གང་གི་ངོ་ཚ་ཁྲེལ་མེད། སྐྱོན་འདོགས་མ་ལོག་པ་ཅིག་རོ། ད་སོ་སོ་གི་ད་དེ་ཡག་པོ་ཅིག་ཨེ་ཡོད་ན་ད་ང་དེ་འདྲའི་ང་རང་ང་རང་ཞེ་པོ་ཡིན་ལབ་དེ་ན་ངོ་ཏོག་ཙམ་ཚ་གི་མ་རེད་བསམ་དེ་བ་ཡིན་ན་ཨ་ནི། འདི་མ་བསམ་པ་ཅིག་རོ། གང་གི་ངོ་ཚ་ཁྲེལ་མེད་ཀུན་དཀྲིས་ཞེས། འོ་དེ་ཞེས་ཚང་བའི་གི་སྟེང་ནས་ཨ་ནི་བདག་ལ་བསྟོད་གཞན་ལ་སྨད་ར་སྤར་བ་ཡིན་ན་མི་དེ་ལ་ཡོད་མ་རེད་ཅིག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 ་རེད། ད་ལྟ་ང་ཚོ་དཔེ་སྤྱི་ཚོགས་ནང་ལ་ད་ལྟ་དཔེ་ལྷན་སྐྱེས་ཀྱི་མིའི་ལྷན་སྐྱེས་ལ་དཔེ་ཤུགས་ཆེན་པོ་རོ་ཡ། ང་ཚོ་ཕ་ཡུལ་ལ་དེ་ལབ་རེད། རང་སེམས་རྣམ་པར་སྤྲོ་བའི་ཆེད་ཟེར་ལབ། ད་རང་སེམས་རྣམ་པར་སྤྲོ་བའི་ཆེད་ཟེར། སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ་རང་ཐུག་ཏོག་ཙམ་བྱེད་དགོས་རེད་ཟེར་ལབ། སོ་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 རྟོགས་པ་ཏོག་ཙམ་བཞག་དགོས་རེད་ཟེར་ལབ། སོ་སོ་རྟོགས་པ་ཏོག་ཙམ་བཞག་ན་སོ་སོ་སྐྱིད་པོ་ཡོང་རེད་ཟེར་ལབ། ཨ་ནི་གཞན་སེམས་རྣམ་པར་སྤྲོ་བའི་ཆེད་གཞན་ཐུག་ཏོག་ཙམ་བྱེད་དགོས་རེད་ཟེར་ལབ། མི་གཞན་དག་ལ་རྟོགས་པ་འདྲ་བོ་འདྲ་བཞག་པ་ན་ཕར་ཕྱོགས་དང་གང་འདུག་གང་ག་རོ་ཡ། ཕར་ཕྱོགས་དེ་ཡོན་ཏན་འདྲ་བོ་ཅིག་གྱུར་བ་ཡིན་ན་གང་ག་གང་འདུག་འོ་འདི་ལ་འོ་ད་འདི་གང་ལྟར་གཞན་ལ་སྨད་ར་དེ་འདྲ་ཕབ་དེ་རོ་གང་གི་གི། ཨ་ནི་འདི་གཅིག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 ་རེད་ཤག་གཉིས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 ་རེད་ཤག་གསུམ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 ་རེད་ཤག་ཟེར་ནས་ཨ་ནི་ལབ་ས་དེ་གི་ཨ་མཆོག་གོ་དགོས་རེད་ཟེར་ལབ་རེད་ད། ལྐོག་ལབ་འདྲ་བོ་རྒྱབ་དེ་ན་དེ་ཉེས་པ་དེ་ཡོང་མ་རེད་ཟེར་ལབ་རེད། ལྐོག་ལབ་བརྒྱབ་བསྡད་པ་ཡིན་ན་ཉེས་པ་དེ་ཡོང་མ་རེད། ཨ་ནི་ཕར་ཕྱོགས་གཞན་ལ་ལབ་ཀྱི་ད་ཁྱོད་རང་ལ་མི་འདུག་ཁྱོད་རང་གཉིས་གཉིས་རེད་ཤག་གསུམ་གསུམ་རེད་ཤག་ཟེར། ཨ་ནི་གང་གི་ངོ་ཚ་ཁྲེལ་མེད་ཀྱི་ག་རེ་ཟེར། ད་ལྟ་ད་ཉིད་དེ་ལ། ཉེས་མེད་མི་དག་སྐྱོན་འདོགས་མ་ལོག་ཐོག་གང་གི་ངོ་ཚ་ཁྲེལ་མེད་སྐུ་རྫུན་བྱས་ཟེར་བ་དེ་ཞིག་ཚང་བའི་གི་དེ་ད་དུང་ཞེ་མོ་བྱས་པ་ཡིན་ན་ཉེས་པ་སྐྱེ་ཡོང་རེད། དེ་ཅི་རེད་བ། ཨ་ནི་ཆོས་ནོར་མི་སྟེར་བ་ཟེར་བ། མི་གཅིག་གིས་ཆོས་ཅིག་གསུང་རོགས་གྱིས་ཟེར་ལབ་འོང་དུས་ཨ་ནི་ཆོས་དེ་མ་གནང་བ་བྱས། ད་ང་ཅིག་ཅིག་མགོ་ཞེ་དྲག་ཚོས་མེད། ང་དུས་ཚོད་ཞེ་དྲག་མེད་ཟེར། ཨ་ནི་ཉེས་མེད་མི་དག་སྐྱོན་འདོགས་མ་ལོག་པའི་སྒོ་ནས་གང་གི་ངོ་ཚ་ཁྲེལ་མེད་བྱས་ཚང་བའི་སྒོ་ནས་དེ་བྱས་པ་ཡིན་ན་ཨ་ནི་སྡིག་པ་དེ་སླེབས་ཡོང་རེད་ཟེར་རོ། རྩ་ལྟུང་དེ་སླེབས་ཡོང་རེད། ཆོས་བཤད་རོགས་གྱིས་ལབ་འོང་དུས་ཉེས་མེད་མི་དག་སྐྱོན་འདོགས་མ་ལོག་ཐོག་གང་གི་ངོ་ཚ་ཁྲེལ་མེད་བྱས་ཚང་བའི་གི་སྟེང་ནས་ཨ་ནི་ང་ཆོས་བཤད་གི་མིན་ཨ་ནི་བྱེད་གི་མིན་ཟེར་ལབ་ཡོང་བ་ཡིན་ན་འོ་དེའི་གི་ཉེས་པ་དེ་སླེབས་ཡོང་རེད། དེ་ལ། དགོངས་འགལ་ཅན་པའི་བྱ་ད་འདི་རྩ་ལྟུང་18ནང་ནས་ད་འདི་སྔོན་ལ་བཞི་འདི་བཞི་འདི་ལ་ག་ལབ་དགོས་ལབ་རེད། གང་གི་ངོ་ཚ་ཁྲེལ་མེད་ཀུན་དཀྲིས་བྱེད་ལབ་རེད། ཀུན་དཀྲིས་བྱེད་སོ་ཁོ་རང་ཚིག་མཐའ་མ་དེ་ལ་ཡོད་རེད། ཨ་ལས་ལོས་ལོས་ལོས། དེ་ལ་ངས་གཏོང་ན་གཏོང་ཡོད། ཁྱོད་རང་ཚོ་དེ་སློབ་ཁྲིད་ཁྲིད་ས་དེ་ཁ་ཉིན་ངས་ཀྱེ་གཏོང་དང་གཏོང་ཡིན། ང་ཚོ་ཁ་ཉིན་དེ་གྱིས་ཚར་རོགས། བཏང་བཏང་ཡོད་རེད། ཨ་ལས་འདི་ཀུན་དཀྲིས་བཞི་འདི་རྩ་ལྟུང་18ཀྱི་རེ་རེ་ནང་ལ་ཀུན་དཀྲིས་བཞི་ཆ་ཚང་ཡོད་ན་ཨ་ནི་གཞི་ནས་རྩ་ལྟུང་ཆགས་ཀྱི་རེད་མ་གཞི། གཞན་པ་འདི་བཞི་ཆ་ཚང་མེད་ན་རྩ་ལྟུང་ཆགས་ཀྱི་མ་རེད་ལབ་ར། དེ་རེད། དེ་ཀུན་དཀྲིས་བཞི་མ་ཚང་ཚང་མ་དགོས་ཀྱི་གཉིས་རང་ཡོད་རེད། 16དེ་ཀུན་དཀྲིས་བཞི་ཚང་དགོས་རེད། བཞི་ཀ་མ་ཚང་ན་རྩ་ལྟུང་ཡོང་མ་རེད། གཉིས་རང་ཡོད་རེད། ད་གཉིས་དེ་ག་རེ་ཟེར་ན་ལྟ་བ་ལོག་པ། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་སོགས་ཡོད་མ་རེད་ཟེར་ན་ཀུན་དཀྲིས་བཞི་ཚང་དགོས་མ་རེད་ཟེར་ལབ་ད་དེ། ཨ་ལས་ལོས་ལོས། ལས་རྒྱུ་འབྲས་ཁྱོན་ནས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལབ་པ་ཡིན་ན་ལྟ་བ་ལོག་པའི་སྐད་ཆ་དེ་བཤད་པ་ཡིན་ན་ཨ་ནི་ཀུན་དེ་ད་ལྟ་དེ་རྩ་ལྟུང་ཡོང་གི་རེད། དེ་ཀུན་དཀྲིས་བཞི་སྐད་ཆ་ཡོད་མ་རེད་ཟེར་སྐད་ཀྱི། བྱང་ཆུབ་ཀྱི་སེམས་གཏོང་བ་ཡིན་ན་རོ། ད་ང་བྱང་ཆུབ་ཀྱི་སེམས་གཏོང་ཡིན། འགྲོ་བ་སེམས་ཅན་ཐམས་ཅད་དོན་དག་གྲུབ་ཐུབ་ས་མ་རེད། ད་ལྟ་ཡོང་ཡ་མི་འདུག་བྱེད་མི་ཟེར་བ་ཡིན་ན་ཨ་ནི་རྩ་ལྟུང་གི་ཡོང་རེད་ཟེར་ལབ་རོ། ད་དེ་གཉིས་ལ་ཀུན་དཀྲིས་བཞི་ཚང་དགོས་མ་རེད་ཟེར་ལབ། གཞན་དག་གང་ག་ཀུན་དཀྲིས་བཞི་ཚང་དགོས་རེད་ཟེར་ལབ། ལན་འདི་ལ་ད་ང་ཚོ་འདི་ག་སྡུག་ཅག་མ་རེད་དོ། མཚམས་མཚམས་སོ་སོ་དེ་ལ་སྨད་ར་བཏང་དུས་ཙམ་པ་ལ་བཞི་ཆ་དེ་མ་ཚང་དུས་ཙམ་པ་ལ་ནི་རྩ་ལྟུང་མ་ཕོག་ན་འདི་ག་སྡུག་ཅག་མ་རེད་དོ། རེད། ད་ཁྱོད་རང་མོར་མོར་གཏོང་། ཁྱོད་རང་ཆུ་ཇོ་ཡིན་ས་མོར་མོར་གཏོང་། འདི་རེད། ད་འདི་ཟེར་ཡག་ཅིག་ཡོད་རེད་ང་ཚོ། འདུལ་བ་ཤེས་ན་རྐུ་ཤེས་ཟེར་ལབ་རེད། འདུལ་བ་ཟེར་བ་ཅིག་གྲྭ་པའི་གི་ཁྲིམས་རེད། གྲྭ་པའི་གི་ཁྲིམས། གྲྭ་པའི་གི་ཁྲིམས་འདུལ་བ་ཟེར་ཡག་ཅིག་ཡོད་རེད། དེ་ཤེས་ན་རྐུ་ཤེས་ཟེར་ལབ་རེད། རྐུ་མ་རྒྱབ་ཤེས་ཀྱི་རེད་ཟེར་ལབ་རེད། ག་རེ་ཟེར་ན་འདིའི་ཐོག་ལ་འདི་འདྲ་ཆགས་ཡོད་རེད། བརྒྱ་ཆ་འདི་ཟེར་ས་ད་ལྟ་བྱས་པ་ཡིན་ན་ད་ཌོ་ལར་སྔོན་མ་ད་བ་ལ་2000ལོ་ད་བ་ཀྱི་རྩིས་བཞག་དེའི་སྐབས་ལ་ཨ་ནི་ཀྱི་ཌོ་ལར་90ཟེར་དེ་འདྲའི་འདྲ་བོ་སྐད་ཆ་བཤད་འདུག་ད་ད་ལྟ་ཌོ་ལར་200ཟེར་སླེབས་འོང་ན་ད་ག་འདྲས་སླེབས་འོང་ན་དེ་འདྲས་ཀྱི་སླེབས་འོང་གི་རེད། ད་གང་ལྟར་150ཟེར་ག་ཟེར་སླེབས་འོང་ན། ད་ཚད་འདྲ་བོ་ཀྱི་མ་སླེབས་ན་རྐུ་མ་བརྒྱབ་སོང་ན་གྲྭ་པ་མ་ཡིན་པ་ཆགས་མ་རེད་ཟེར་ལབ་རེད། ད་སྒོར་མོ་100ཐམ་པ་རྐུ་རྒྱབ་དུས་གྲྭ་པ་དང་ཨ་ནེ་ལོག་ཡོང་བ་ཡིན་ན། 99རྐུ་རྒྱབ་དུས་དེ་རིང་99རྐུ་རྒྱབ། སང་ཉིན་99རྐུ་རྒྱབ། གནངས་ཉིན་99རྐུ་རྒྱབ་དེ་བ་ན་ཁོ་གྲྭ་པ་ཨ་ནེ་ཁྱོན་ནས་ལོག་མ་རེད་ཟེར་ལབ་རེད། དུས་གཅིག་ལ་ཏག་ཏག་ཚང་བ་ཅིག་རྐུ་རྒྱབ་པ་ཡིན་ན་ཨ་ནི་གྲྭ་པ་ཨ་ནེ་ལོག་འགྲོ་གི་རེད་ཟེར་ལབ་རེད། འདུལ་བ་ཤེས་ན་རྐུ་ཤེས་ཟེར། འདུལ་བ་ཤེས་ན་རྐུ་མཁས་ཟེར། ད་རྐུ་མ་རྒྱག་ཤེས་ཀྱི་རེད་ཟེར་ལབ་རེད། འདུལ་བ་ཧ་གོ་ན་ད་ག་ཚད་ཟེར་རྐུ་རྒྱབ་དགོས་རེད་དོ། ག་ཚད་རྐུ་རྒྱབ་དགོས་ཧ་གོ་ཡོད་རོ། རྐུ་རྒྱབ། འོ་དེ་རེད། ཨ་ནི་དེ་ད་ལྟ་དེ་དོ་ཀུན་དཀྲིས་བཞི་ཟེར་བ་དེ་དེ་དོ་དེ་ལ་ཚིག་ངན་ཁྱད་བསད་དང་། ར་སྐྱེ་ལ། ད་སྐྱོན་འདོགས་མ་ལོག་གང་གི་ངོ་ཚ་ཁྲེལ་མེད། འདི་དེ་དོ། ཀ་ཞབས་ཀྱུ་ཀུ་ན་ཀུན། དའོ་ཀ་ར་བཏགས་ཀྲ་གི་གུ་དཀྲི་ས་དཀྲིས་ལབ་དོ། འདི་འདུག་འདི་མིང་རེད། ཉོན་མོངས་མིང་རེད། ཉོན་མོངས་དེ་ལ་དབྱེ་བ་མང་པོ་ཕྱེ་གི་རེད། རྩ་བའི་ཉོན་མོངས་པ་ཟེར་བའི། ཉེ་བའི་ཉོན་མོངས་པ་ཟེར་བའི། ཀུན་དཀྲིས་ཟེར་བའི་སོགས་ན་དེ་འདྲའི་མང་པོ་ཅིག་བརྩི་གི་རེད། འདི་བྱེད་དུ་ཁོ་རང་ཚོ་ཀུན་དཀྲིས་ཀྱི་ཁོངས་གཏོགས་རེད་ཟེར། སྡེ་ཚན་ཀུན་དཀྲིས་ཁོངས་གཏོགས་ཟེར་ལབ་རེད། ཁོ་རང་ཚོ་པ་ཆ་ཤས་འདྲ་བོ་བྱས་ན་ཀུན་དཀྲིས་ཟེར་བ་དེའི་ཁོངས་གཏོགས་རེད། འདི་མཛོད་ནང་ལོགས་ལ་ཉོན་མོངས་དེ་ལ་ཆ་མང་པོ་ཕྱེ་རེད། ཉོན་མོངས་ག་རེ་ཟེར་ན། 800ཕྱེ་རོ། ཆོས་ཕུང་84000ལ་ཉོན་མོངས་84000ཕྱེ་རོ། དེའི་ནང་ལ་སྡེ་ཚན་སྡེ་ཚན་སྡེ་ཚན་མང་པོ་ཕྱེ་རོ། ཁོ་ཚོ་བྱེད་དུ་ཀུན་དཀྲིས་ཁོངས་གཏོགས་རེད་ཟེར་ལབ་རེད། ཀུན་དཀྲིས་ཟེར་བ་དེ་རེད། ལགས་སོ། ད་དུང་ཞེ་མོ་བྱེད། ཆོས་ནོར་མི་སྟེར་བ་བྱེད་རོ། ད་དེ་ཚོ་གང་ག་དེ་ལ་ཀུན་དཀྲིས་བཞི་ཚང་དགོས་རེད། ཀུན་དཀྲིས་བཞི་མ་ཚང་ན་ཨ་ནི་ཆོས་ནོར་མ་སྟེར་ན་དེ་གལ་ཡོད་མ་རེད། ཆོས་མ་གནང་ན་གལ་ཡོད་མ་རེད། ནོར་མ་སྤྲད་ན་གལ་ཡོད་མ་རེད། ཀུན་དཀྲིས་བཞི་ཚང་བའི་སྒོ་ནས་ད་དེ་ཡང་ནོར་ཟེར་བ་དེ་ལ་ཁྱད་པར་མང་པོ་སྐྱེ་གི་རེད། སྤྲང་པོ་དེ་ནོར་ཁྱོན་ནས་མི་རག་ས་ཅིག་ཡིན་པ་ཡིན་ན་ཨ་ནི་མ་སྤྲད་ན་རྩ་ལྟུང་དུ་ཡོང་གི་རེད། ཡང་ཁོ་རང་ནོར་རག་ཡོད་པ་ཡིན་ན་དེ་ལ་ ཡང་ཀུན་དཀྲིས་དེ་ཡོང་གི་མ་རེད་ཟེར་ཡག་འདྲ་བོ་འདྲ་འདྲ་བོ་བཤད་བསྡད་མཁན་ཡོད་རེད། ད་ཁ་ཡེ་ན་མིན་ན་བཤགས་ཀྱང་མི་ཉན་ཟེར་བ་དེ་རེད་རོ། བཤགས་ཀྱང་མི་ཉན་ཟེར་བ་དེ། བཤགས་ཀྱང་མི་ཉན་ཟེར་ལབ་འོང་དུས་ད་མི་གཅིག་ལ་ཁོང་ཁྲོ་ལངས་བྱས། ད་གང་ལྟར་ག་ཟེར་ལབ་པ་ཡིན་ན། Never ever accept forgiveness ཟེར་ཡ་ཅོ་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་རྩ་ལྟུང་ཅིག་སླེབས་ཡོང་རེད་ཟེར་བ། ང་ཚོ་གི་འདི་ཁྱོན་ནས་གང་ལྟར་ག་ཟེར་ལབ་པ་ཡིན་ན་ཨ་ནི་ཁྱོན་ནས་ཁས་ལེན་མ་བྱེད་མཁན་ཅིག་ཡོད། མི་ཁ་ཤས་མཁྲེགས་པོ་ཞིག་ཡིན་མདོག་མདོག་གློ་བོ་ཞིག་ཡིན་མདོག་མདོག་བྱས་བསྡད་མཁན་རེད་ཅོ། འོ་འདི་ཚོ་ལ་ཡོང་རེད་ལབ། ད་ཁྱོད་ཚོ་ཞེ་དྲག་ཞེ་དྲག་ཡོང་ཡོད་ཀྱི་མ་རེད། གློ་བོ་ཞེ་དྲག་ཡོད་ཀྱི་མ་རེད། དེ་འདྲས་གང་ལྟར་ག་ཟེར་ལབ་པ་ཡིན་ན། འདི་ལ་ཡང་ཀུན་དཀྲིས་བཞི་དེ་ཚང་དགོས་ར་རྩ་ལྟུང་བྱེད་ཡ་ལ། ཀྱི་ཚོགས་རེད། ཀུན་དཀྲིས་ཀྱི་ཚོགས་རེད་འདུག་ཁ་ཤས་མཚམས་མཚམས་ང་ཚོ་ནང་ལ་སྤུ་གུ་དེ་ཚོ་བཀའ་བཀྱོན་བཏང་། སྤུ་གུ་དེ་ཚོ་དགོངས་དག་དགོངས་དག་མང་པོ་ལབ་དུས་ཕ་མ་དེ་ཚོ་ད་ཁོ་ཚོ་ལམ་སང་དགོངས་དག་ཉན་ན་ཡང་ཁོ་ཚོ་རང་ཅག་སྡུག་ཅག་ཆགས་ཡོད་པས་དེ་དགོངས་དག་ཉན་གྱི་མེད་ལ་ཉི་མ་ཁ་ཤས་རླུང་བཏོན་བསྡད་ཀྱི་འདུག་ཀུན་དཀྲིས་བཞི་དེ་ཚང་ཡོད་མ་རེད། དེ་སེམས་པ་ནང་ལ་ད་ཁོ་ཡར་རྒྱས་འགྲོ་ན་བསམ་ནས། དུས་ཚོད་ལ་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན། ཀུན་སློང་སྡུག་ཅག་ཡོད་མ་རེད། ཁོ་ག་རེ་ཟེར་ན་ཉེས་དམིགས་མི་ལྟ་བ་ཟེར་བ་དེ་ག་ཡོད་ཁོ་རང་ཡོད་མ་རེད་དེ་ལ། སྐྱོན་མ་ལོག་པ་ཟེར་བ་དེ་ག་ཡོད། ཁོ་ཡག་པོ་ཅིག་བྱུང་ན་དྲན་དུ་ཡོད་རེད་མ་གཏོགས་མར་མི་མདུན་ནས་དེ་འདྲའི་ངས་སྡུག་པོ་གཏོང་གི་ག་དྲན་རེད་དྲན་གི་མ་རེད། ཨ་ནི་ངོ་ཚ་མེད་པ་ག་བྱེད་གི་རེད། ཨ་ནི་ཁྲེལ་མེད་པ་རྩ་བ་ཉིད་ནས་བྱེད་མ་རེད། སོ་སོ་སྤུ་གུ་རོ་ཁྲེལ་མེད་ཁྱོན་ནས་བྱེད་གི་མ་རེད། འདི་ཚོ་ཁྱོན་ནས་ཡོད་མ་རེད། དེ་ཚོ་འབྲེལ་བ་ཅིག་ཡོད་མ་རེད། སླེབས་མ་རེད། བཤགས་ཀྱང་མི་ཉན་པ་བྱེད། ཐེག་ཆེན་སྤོང་བ་ཟེར་བ་རོ། ད་ཐེག་པ་ཆེན་པོ་གི་ཆོས་དེ་ཚོ་ད་ཚད་ལྡན་མ་རེད། ཨ་ནི་སྟོང་ཉིད་ཟེར་བ་དེ་ཚོ་རྫུན་མ་རེད། མ་བི་རེད་ཤག་དེ་ཚོ་ཏན་ཏན་མི་འདུག་ཟེར་ཡག་འདྲ་བོ་ལབ་བསྡད་པ་ཡིན་ན། ཀུན་དཀྲིས་བཞི་ཚང་བའི་སྒོ་ནས་ལབ་བསྡད་པ་ཡིན་ན་དེ་ཉེས་པ་དེ་ཡོང་གི་རེད་ཟེར། ད་དེ་ཚོ་ད་ཕལ་ཆེར་ཕལ་ཆེར་ཞེ་པོ་ཞེ་པོ་ཡོང་མ་རེད། ད་ཁྱོད་ཚོ་ལ་ཞེ་པོ་ཞེ་པོ་ཡོང་མ་རེད། ད་དེ་ཚོ་མཁས་པ་ཡིན་མདོག་མདོག་བྱེད་མཁན་དེ་ཚོ་ལ་སླེབས་ཀྱི་རེད་རེད་བ། ད་ཅིག་དཔེ་ཆ་དེ་ནོར་དེ་ཞེ་དྲག་ཡིད་ཆེས་ཡ་ཡོད་མ་རེད། གཉིས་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 རེད་ཤག་ཐེག་ཆེན་ཆོས་ཟེར་བ་དེ་ཨེ་འདྲས་རེད་བ་ང་ཚོ། འཕགས་པ་ཐོགས་མེད་ཀྱི་སྤུན་ཀྱག་བཤེས་གཉེན་ཟེར་ཡ་ཅིག་ཡོད། བཤེས་གཉེན་གྱིས་ག་ལབ་རེད་ཟེར་ན་དེ་ལབ་རོ། ཁོ་བྱེ་བྲག་སྨྲ་བ་བྱས་བྱས་ཨ་ནི་ཐེག་ཆེན་ལ་སྐྱོན་བཅུག་ཡོང་དུས། ཀླུ་སྒྲུབ་ཟེར་བ་དེ་ཐེག་ཆེན་ཟེར་བ་ཐེག་ཆེན་ཆོས་ཟེར་བ་དེ་ནམ་མཁའི་མེ་ཏོག་རེད་ཤག་ནམ་མཁའ་ལ་མེ་ཏོག་ཡོད་མ་རེད་བ། དེ་ནང་བཞིན་རེད་ཤག་ཟེར། རྫུན་མ་རེད་ཤག་ཟེར། མ་བི་རྐྱང་རྐྱང་རེད་ཤག་ཟེར། སྟོང་ཉིད་ཟེར་བ་དེ་ཚོ་གང་ག་ཨ་ནི་ཀླུ་སྒྲུབ་ཟེར་བ་དེ་བདུད་རེད་ཤག་བདུད་ཀྱི་ཆོ་འཕྲུལ་རེད་ཤག་ཀླུ་སྒྲུབ་ཟེར་བ་དེ་བདུད་ཀྱི་ཆོ་འཕྲུལ་རེད་ཤག་ངའི་སྤུན་ཀྱག་ཨ་ཇོ་ཐོགས་མེད་ནི་དེའི་རྗེས་འབྲང་རེད་ཤག་ཟེར་ལབ་རེད། ད་དེ་འདྲའི་ལབ་པ་ཡིན་ན། ད་ཐེག་ཆེན་སྤོང་བ་ཟེར་བ་དེ་སླེབས་ཡོད་ད། ད་འདི་ཚོ་སླེབས་མ་རེད། ང་ཚོ་ལ་འབྲེལ་བ་ཞེ་པོ་བཤགས་ཀྱང་མི་ཉན་ཟེར་བ་དེ་ཞེ་པོ་ཞེ་པོ། ད་བཤགས་ཀྱང་མི་ཉན་ཟེར་བ་དེ་དེ་རེད། སོ་སོ་གི་ཕར་ཕྱོགས་དེ་ལ་ཅིག་ཁོང་ཁྲོ་ཟ་ཅིག་དེ་ནས་གང་ལྟར་ག་ཟེར་ལབ་པ་ཡིན་ན་ཁྱོན་ནས་མ་ཉན་ཅིག་ཉེས་དམིགས་མི་ལྟ་སྐྱོན་འདོགས་མ་ལོག་གང་གི་ངོ་ཚ་ཁྲེལ་མེད་ཟེར་བ་དེ་ཚང་བ་ཡིན་ན། ཨ་ནི་བྱང་སེམས་ཀྱི་རྩ་ལྟུང་ཅིག་ཡོང་གི་རེད་ཟེར་བ། རྩ་ལྟུང་ཅིག་ཡོང་གི་རེད། ད་འདི་ཚོ་སྐྱོ་ཡག་དེ་ག་རེད། དེ་སྡིག་པ་དེ་དག་ཡག་གི་ཆེད་དུ་རེད་དེ། དུས་དྲུག་བླ་མའི་རྣལ་འབྱོར་ཉི་མ་རེ་རེ་རེ་སྐྱོར་ཡོད་རེད་བ། འདི་སྐྱོར་དེ་ཡ་དེ་དེ་སྡིག་པ་དེ་དག་ཡག་གི་ཆེད་དུ་སྐྱོར་ཡོད་རེད་ད། ད་ལྟ། དགེ་བཤེས་ལགས་དེ་ཚོ། འོ་ན་དགེ་བཤེས་ལགས་ད་ལྟ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ད་ལྟ་དེ་ཚོ་ད་ལྟ་ཉེས་དམིགས་དེ་ཚོ་མར་ཀློག་དགོས་རེད་སྐྱོར་དགོས་རེད་དེ། ཀློག་དགོས་རེད་ད། ན་ན་ལེ། དགེ་བ་མང་པོ་ཆ་ཚང་ཡོད་རེད། སྔོན་འགྲོ་བྱེད་དུས་དེ་ཀློག་བྱེད་རོགས། ཨ་ནི་བསམ་བློ་གཏོང་བ་ཡིན་ན་སྡིག་པ་དེ་དག་ཡོད་རེད། ཀློག་བྱེད་བསམ་བློ་གཏོང་ནས་བྱས་པ་ཡིན་ན་ད་རྟག་པར་རེ་ཞིག་ད་མང་པོ་ཞིག་སྐྱོར་ཐུབ་ཀྱི་མ་རེད། དེ་མགྱོགས་པོ་མགྱོགས་པོ་མ་གཏོགས་དེ། ཐུན་དྲུག་བླ་མའི་རྣལ་འབྱོར་ཚར་དྲུག་དེ་སྐྱོར་མ་ཐུབ་ན་གསུམ་ས་གཉིས་ས་འདྲ་སྐྱོར་བ་ཡིན་ན་གཅིག་ས་ལྷུག་ལྷུག་སྐྱོར་བྱེད། ཡི་གེ་ལྟ་བྱེད་ག་ལེ་ག་ལེ་གཅིག་སྐྱོར་བྱེད། ཡང་ན་ཧབ་ཏ་གཅིག་ནང་ལ་ཚར་གཅིག་སྐྱོར་བྱེད། ཡང་ན་ཟླ་བ་གཅིག་ནང་ལ་ཚར་གཅིག་ལྷུག་ལྷུག་བྱེད་དུ་མ་བསམ་བློ་གཏོང་གཏོང་བྱེད་སྐྱོར་བ་ཡིན་ན། དེ་ནས་དེ་འདྲའི་ཆེད་དུ་ག་ལེ་ག་ལེ་གཅིག་སྐྱོར་དེ་སྐྱོར་བྱེད་དུས་དེ་ནས་འདི་སླེབས་འོང་། དེ་ནས་དེ་ཐུན་དྲུག་བླ་མའི་རྣལ་འབྱོར་ཚར་ཉི་མ་རེ་ལ་གཅིག་གཉིས་ག་ཚོད་སྐྱོར་ཡོད་པ་ཡིན་ན། ཚར་གཅིག་སྐྱོར་ན་ད་འགྲིག་གི་རེད། ད་མང་པོ་ཞིག་སྐྱོར་བསམ་བློ་གཅིག་མ་གཏོང་ན་དེ་འདྲའི་དེ་འདྲའི་ཅིག་རེད། ཐུན་དྲུག་བླ་མའི་རྣལ་འབྱོར་ཚར་གཅིག་སྐྱོར་ན་དེ་ག་ལ་བསམ་བློ་དེ་མ་གཏོང་ཅིག་སྐྱོར་ན་ག་ལེ་ག་ལེ་གོམས་པ་སླེབས། གོམས་འདྲིས་སླེབས་ནས་དེ་ཉི་མ་གཅིག་ལ་དེ་ཆགས་འོང་ར། ཨོ་ད་དེ་ཉེས་པ་ཅིག་ཡིན་ད། དེ་ཉེས་པ་ཅིག་ཡིན་ད་བསམ་བསམ་དྲན་འོང་ཡ་ཤར་རོ། ད་དེ་བྱེད་ཀྱི་མེད་ད་ཉེས་པ་ཅིག་ཡིན་ད་བསམ་བསམ་འདྲ་བོ། ནམ་རྒྱུན་ང་ཚོ་སྣང་མེད་བྱས་ནས་ཉེས་པ་ཡིན་མིན་སེམས་ནང་ལ་ཁས་མ་བཞག་པ་བྱས་ནས་འགྲོ་བསྡད་ཡོད་རོ། ད་དཔེ་དེབ་ཁྱོད་རང་ག་རྒྱ་ཡོད་མེད་མི་ཤེས་ད་ཐུན་དྲུག་བླ་མའི། མ་རེད། རྒན་ལགས་དགེ་བཤེས་ལགས་ང་དེབ་འདི་ཡོད་ཨ་ལ་ད་ལྟ་འདི་ནང་ལོགས་ལ་ད་འདི་ཤོག་གུ་དཔེ་19་ལ་འདུག་ཨ། འདི་ན་འདིར་བཞག་ཤོག་གྲངས་ད་འདི་ནས་19་ནས་23་ལ་རྒྱུགས་ལབ་ཡོད་འདུག་ར། ཤོག་གྲངས་23་ལ། འདི་ཉི་འདི་མ་འདི་ཚང་མ་འདིར་བཞག་ད་འདི་ཚོ་ཉེས་དམིགས་འདི་ཚོ་འདིར་བཞག་ད་གཞན་ཡང་ཞི་དུལ་ལྟུང་སོགས་སྤོང་བ་གི་འདི་གི་ང་ཡང་ཀློག་ཡོད་ན་མེད་ན་བསམ་བསྡད་ཡོད་ཨ། ད་འདི་སྐྱོར་གི་མ་རེད། ཁྱོད་རང་ཚོ་འདི་སྐྱོར་མཁན་ཡོད་པ་ཡིན་ན། ཨ་ལེ། དེ་སྐྱོར་ཡ་ཡོད་མ་རེད། སོ་སོ་ཐར་པ་ལ་འདི་ཀློག་མ་ར། དེ་སྐྱོར་ཡ་ཡོད་མ་རེད། ཁྱོད་རང་ཚོ་ཨ་ནེ་གཅིག་པོ་སྐྱོར་ཡ་ཡོད་རེད། དེ་མ་གཏོགས་པ་ལ་སྐྱོར་ཡ་ཡོད་མ་རེད། ཁྱོད་རང་ཚོ་དེ་སྐྱོར་དགོས། འགྲིག་པ་ཡོད་རེད། དགེ་བཤེས་ལགས་དེ་ཚོ་སྐྱོར་བ་ཡིན་ན། ཁྱེད་ག་བ་སྐྱེ་ཡོད་མ་མཐོང་ད་ནི་གོ་མ་ར་སྐྱོར་བྱ་ན་ཁྱེད་ཡོད་མ་རེད། གོ་ཡ་ཡོད་མ་རེད། བང་བསྒྲིགས་ནས་སྐྱོར་ཆོག་གི་ཡིན། ཏན་ཏན་ངོ་གཅིག་པར་ང་ནི་བང་བསྒྲིགས་ནས་སྐྱོར་ཆོག་གི་དེ་མ། སྡིག་པ་ཡོད་མ་རེད། སྡིག་པ་ཡོད་མ་ཁྱོད་ཐོག་ལ་སྡིག་པ་ག་ཡོད་རེད། དེ་ད་ལ་ཞེ་ར་གོ་མེད། སྐྱོར་ནས་ག་ཡོད་མ་ར་ལ། སྐྱོར་ན་གལ་སྐྱོར་བཞག་ན། ལེ་ལེ། ཏོག་ཙམ་གལ་གོ་གོ་མ་ར་དེ་སྐྱོར་བཞག་ན། དེ་ནས་མ་དཔེ་ད་ལྟ་19་ནས་21་འདི་ཚང་མ་འདིར་བཞག་ད་ཉེས་དམིགས་འདི་ཚོ་རེད་ཤག 23་ལ་སླེབས་ར་ཞི་གནས་འདིར་ཤག་ལས་ལ་ཡང་རྒྱས་ཤིང་ད། ཕེ་དེ་དེར་ད་ཕུ་སྐྱོར་བ་དེ་གཅིག་རེད། ཚར་གསུམ་སྐྱོར་མཁན་ཡིན་པ་ཡིན་ན། ཚར་གཅིག་འདི་གྱིས་ཕར་དེ་སྐྱོར་རེད་དེ། དེ་ནས་གཉིས་དེ་དེ་ནས་མར་འོག་ལ་འགྲོ་ཟེར་ལབ་ད་དེ་ལ་འགྲོ་ཤར། ཨ་ལས་ལས་ལས། ཨ་ལས་གང་། ཚར་གཅིག་ནི་སྐྱོར། ཚར་གཅིག་སྐྱོར། ང་སྐྱོར་དུས་དེ་སྐྱོར་ཡོད། ཚར་གཅིག་དེ་ཆ་ཚང་གི་ལྷུག་ལྷུག་སྐྱོར། ཨ་ནི་དེ་ནས་མར་འགྲོ་ཟེར་ས་དེ་ལ་འགྲོ་ཤར་གཉིས་པ་གསུམ་པ། ད་ལྟ་ང་ཚོ་ལྷུག་ལྷུག་ཡག་པོ་སྐྱོར་ན་དེ་ཡག་རེད། ཚ་ལ་མ་ཚ་ཅིག་གང་ག་ཅིག་སྐྱོར་བསྡད་པ་ཡིན་ན། སེམས་ནི་འགྱུར་བ་ཞེ་དྲག་ཞེ་དྲག་གཏོང་ཐུབ་མ་རེད། ཆོས་ཟེར་བ་དེ་གཙོ་བོ་སེམས་འགྱུར་བ་གཏོང་ཐུབ་དགོས་རོ། སེམས་འགྱུར་བ་ཅིག་གཏོང་མ་ཐུབ་པ་མང་པོ་སྐྱོར་བ་དེ་ན་ཕན་ཞེ་དྲག་ཡོད་མ་རེད། དེ་ལ་ལྷུག་ལྷུག་བྱས་ནས་ཅིག་དུས་ཚོད་རག་སོང་ན་ཅིག་སྐྱོར། ཨ་ནི། རྟག་པར་སྐྱོར་མ་ཐུབ་ན། ཁུག་སེང་ཡོད་པའི་སྐབས་ལ་བདུན་གཅིག་ནས་གཅིག་སྐྱོར། དེ་མ་སྐྱོར་ན་ཟླ་བ་གཅིག་ནས་གཅིག་ལྷུག་ལྷུག་གཅིག་སྐྱོར། ཨ་ནི་སོ་སོ་གི་མཆོད་པ་འདྲ་བོ་དེ་ཚོ་ཡར་ཕུལ། ཨ་ནི་ཟླ་བ་གཅིག་ནང་ལྷུག་ལྷུག་གཅིག་སྐྱོར་བ་ཡིན་ན་སྐྱིད་པོ་ཡོད། ད་ལྟ་དེ་རིང་དེ་འདྲ་ཅིག་བྱེད་ཤོག་རོ། དེ་རིང་བཞི་རང་བཞག་བཞག་བཞི་རང་བཞག་བཞག་པ་ཡིན་ན་ནི་ངེད་ཚོ་རྗེས་མ་ནི་ཏོག་ཙམ་མང་རུ་མང་རུ་གཏོང་ན་ཡག་མི་འགྲོ། ཞེ་པོ་ཅིག་བྱས་པ་ཡིན་ན་དྲུག་མ་ཆག་མི་ཡོང་ངེད་ཚོ། རོ། བདག་སྡུག་བཞད་མོ་ཁྱོད་ནར་མི་བདེ་ཞིང་། གཡག་ཀྱང་མི་ཉན་ཐེག་ཆེན་སྤོང་བ་མཐོང་། འོ་དེ་རེད། ཐེག་ཆེན་སྤོང་ཟེར་བ་དེ་དེ་རེད་རོ། ཨ་ནི་བཞི་འགྲོ་སོང་ངེད་ཚོ་བཞི་འགྲོ་སོང་། བདག་སྡུག་བཞད་མོ་ཁྱོད་ནར་མི་བདེ། གཡག་ཀྱང་མི་ཉན་ཐེག་ཆེན་སྤོང་བ་དེ་བཞི་འགྲོ་སོང་། དེ་བཞི་དེ་ཡིན་དེ་རེད། དེ་ནས་དེའི་ཆེད་དུ་ཏོག་ཙམ་ངེས་པ་གྱིས། རོ། ཨ་ནི་རྗེས་མ་དུས་རྗེས་མ་ལ་དེ་ཅིག་འགྲོ་གི་ཡོང་ཤེས་ཀྱི་འགྲོ་གི་ག་ལེ་ག་ལེ་ཏོག་ཙམ་ཏོག་ཙམ་འགྲོ་དེ་ན། ང་ཚོ། ཞལ་འདོན་སྐྱོར་དེ་ཡ་དེ་ཚོ་ཏོག་ཙམ་ཏོག་ཙམ་འགྲོ་དགོས་འདུག་སློབ་ཚན་མཉམ་དུ། ཏོག་ཙམ་འགྲོ་བ་ཡིན། ཐུགས་རྗེ་གནང་ཞུ། ཤོག་16་པ་དེ་རེད་ད། ད་ཁྱོད་ཚོ་དྲན་གྱི་འདུག་ཏུ་མི་འདུག་བསྐྱར་བཤད། ཨོ་དགོངས་དག་ཤེས་ཤེས་ཤེས་ཀྱི་བསྐྱར་བཤད་ལྷག་འགྲོ་ཡ་ཅི་ཡོད། ཨོ་ཡ་བསྐྱར་བཤད། ཁེ་སོང་བྱ་རོགས། ངེད་རང་དགེ་བཤེས་ལགས་ཤོག་ལྷེ་115་དེ་རེད། ཨ་རེ། ད་ལྟ་ཀློག་ཡ་ཞུ་ལ། 115་རེད་ད། ཨོ་ད་ཁེ་སོང་བྱ་ཤེས་ཀྱི་ཤེས་ཀྱི། 16་། 116། 16་ལས་རེད། ལགས་སོ། དགེ་བཤེས་ལགས་ད་ལྟ་ང་ཚོ་ད་བསྐྱར་བཤད་འདི་115་ཁ་ཐུག་ལ་འདུག་ང་ཚོ། བྱས་བྱས་ད་བསྐྱར་བཤད་འདི་ངའི་ཁ་ཐུག་འདི་ལས་བསྡད་ཤག་ཨ་ནི་ད་དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་གྲོགས་ཚང་མ་ལོག་ལ་ཡ། ཨ་ནི་སྔ་དྲོ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད། ག་རེ་ཟེར་དགོས་རེད། བསྐྱར་བཤད་མདོར་བསྡུས་ཅིག་དང་ཨ་ནི་གང་ཤེས་འདྲ་བོ་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་གོང་དུ་ཨ་ནི་དགེ་བཤེས་ལགས་ཀྱིས་ད་ཅིག་ལན་མང་འདི་འདྲའི་འདྲ་བོ་ཅིག་གསུངས་སོང་། དེའི་ཆ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ལམ་རིམ་གྱི་སྐྱེས་བུ་ཆེན་པོའི་ཁ་ཐུག་ལ་མར་མཐའ་འདྲ་བོ་ཅིག་སླེབས་བསྡད་པ་ཡོད་པ་ཡིན་ཙང་། ཨ་ནི་ཕར་ཕྱིན་དྲུག་གི་ཁ་ཐུག་སླེབས་ཡོད་པ་ཡིན་ཙང་། ད་འདི་བར་བར་སླེབས་དུས་བར་ལ་ཡང་སྒང་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་བར་དུ་ཡང་རྡོག་རྡོག་འདྲ་བོ་ཅིག་ཏོག་ཙམ་ཞིག་རེད་བྱས་བྱས། དགེ་བཤེས་ལགས་ལན་མང་འདྲ་བོ་ཅིག་དེ་འདྲ་གསུངས་སོང་། དེ་ལ་བརྟེན་ནས་ད་ང་རང་དེ་ག་རེ་ཟེར་དགོས་རེད། ས་བཅད་རོབ་རོབ་ཅིག་ཞུ་ཡས་འདྲ་བོ་ཅིག་འབད་བརྩོན་བྱེད་ཀྱི་ཡིན། འདི་དང་མཉམ་དུ་ལ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བསྐྱར་བཤད་སྐབས་མཚམས་དེ་ལ་ཉུང་ཉུང་ཅིག་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་ད་དཔེར་ན་ས་བཅད་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ད་དང་པོ་དང་པོ་ཡི་སྒང་ང་ཚོ་ལམ་རིམ་འཇམ་དཔལ་ཞལ་ལུང་འགོ་ནས་ཆེད་དུ་ཆོས་ཁུངས་སྟོན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ས་བཅད་བཞི་ཡོད་པ་ནང་དང་པོ་དེ་བྱས། གདམས་ངག་དངོས་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བྱས། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་བྱ་བའི་ཚུལ་བྱས། གདམས་ངག་དངོས་ཀྱི་ཆོས་ལ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་ནས་ད་ང་ཚོ་དང་པོ་གསུམ་འདི་ཨ་ནི་འགྲོ་ཚར་བ་རེད། ཨ་ནི་ད་བཞི་པ་གདམས་ངག་དངོས་ཀྱི་ཆོས་ལ་ཇི་ལྟར་བཀྲི་བའི་རིམ་པ་འདི་ལ་ཨ་ནི་གཉིས་ས་བཅད་གཉིས་འདུག་ཨ་ནི་དེ་ལ་ལམ་གྱི་གཙོ་བོ་བཤེས་གཉེན་བསྟེན་ཚུལ་དང་ཨ་ནི་བསྟེན་ནས་བློ་ཇི་ལྟར་བྱ་བའི་རིམ་པ་གཉིས་ཡོད་རེད། དེའི་ནང་ནས་ཡང་ཨ་ནི་དང་པོ་འདི་སོང་ཚར་བ་བྱས། ཨ་ནི་བསྟེན་ནས་བློ་ཇི་ལྟར་བྱ་བའི་རིམ་པ་དེ་ལ་ཨ་ནི་ས་བཅད་གཉིས་བྱས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། ཨ་ནི་ གཉེན་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་རེད། འོ་དེའི་ནང་ནས་ཡང་ཨ་ནི་དང་པོ་དེ་སོང་ཟིན་པ་བྱས། ཨ་ནི་ད་གཉིས་པ་གཉེན་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་ཨ་ནི་ས་བཅད་གསུམ་བྱས་བྱས། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་བྱས། ཨ་ནི་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱང་བ་གསུམ་ཡོད་པའི་ནང་ནས་ཨ་ནི་གཉིས་ཨ་ནི་འགྲོ་ཟིན་པ་བྱས། ད་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་བློ་སྦྱང་བ་འདི་སྐབས་རེ་བ་ཅིག་ད་ལྟ་ཆགས་བསྡད་ཡོད། ཨ་ནི་ད་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་དེ་ལ་ཡང་བྱང་ཆུབ་སེམས་དཔའི་སེམས་བསྐྱེད་པའི་རིམ་པ་དང་། ཨ་ནི་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་དེ་སོང་ཟིན་པ་བྱས། ད་སྐབས་སུ་བབ་པ་སྤྱོད་པ་ལ་སློབ་ཚུལ་གྱི་རིམ་པ་དེ་ལ་སླེབས་བསྡད་ཡོད་རེད། ཨ་ནི་བྱས་ཙང་ད་དེ་འདྲའི་ཞིག་སླེབས་བསྡད་ཡོད། སྐབས་སུ་བབ་པ་ས་བཅད་དེ། ཨ་ནི་ད་འདི་སྒང་དེ་ལ་ཨ་ནི་ས་བཅད་ཀྱི་ཁ་སང་གཟའ་སྤེན་པ་གཟའ་ཉི་མའི་སྐབས་དུ་ལ་དགེ་བཤེས་ལགས་ཀྱིས་ཨ་ནི་ད་ང་ཚོ་ད་ལྟ་སྐབས་སུ་བབ་པ་འདི་སྤྱོད་པ་སློབ་ཚུལ་འདི་མ་གསུངས་གོང་ལ་ཨ་ནི་བསྐྱར་ལབ་ཅིག་ཨ་ནི་དགེ་བཤེས་ལགས་གནང་སོང་། ཨ་ནི་འོ་འདི་ཞུ་ཆོག་ཅིག་མདོར་བསྡུས་ཅིག་རང་བསམ་བྱེད་རོགས། སྐྱེས་བུ་ཆུང་བའི་སྐབས་སུ་ཨ་ནི་དགེ་བ་བཅུ་བླང་བ་དང་མི་དགེ་བ་བཅུ་སྤང་དགོས་པ་ཅིག་གསུངས་སོང་རོགས། ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་བདག་འཛིན་མ་རིག་པ་སྤོང་དགོས་པ་དང་། ལས་ཀྱི་དབང་གིས་འཁོར་བ་ལ་ཨ་ནི་སྐྱེ་འགྲོ་གི་ཡོད་རེད། བྱས་ཙང་འདི་གི་ལས་འདི་སྤང་དགོས་ཀྱི་ཡོད་རེད་རོགས། ཨ་ནི་ད་ག་ནང་བཞིན་འདོད་ཆགས་ཞེ་སྡང་དེ་ཚོ་ཡང་སྤང་དགོས་ཀྱི་རེད། ད་ངས་རོབ་རོབ་རོབ་ཞུ་གི་ཡིན། ཨ་ནི་མ་ཟད་པ་ཨ་ནི་འདི་ནང་ནས་བ་ནི་བདེན་པ་བཞི་ལ་སོགས་པ་དེ་འདྲ་ཅིག་མང་པོ་གསུངས་སོང་རོགས། ཞིབ་ཕྲ་ཞུ་མི་དགོས་པ་བྱས། ཨ་ནི་ད་འདི་ནང་ནས་དགེ་བཤེས་ལགས་ཀྱིས་གལ་ཆེ་ཡ་དེ་འདྲའི་གཉིས་གསུངས་སོང་། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་བྱས་བྱས། འདི་ཨ་ནི་ང་རང་ཚང་མ་ཤེས་དགོས་ཀྱི་རེད། གལ་ཆེན་པོ་ཅིག་རེད་ཟེར་བྱས་བྱས་གསུངས་སོང་དགེ་བཤེས་ལགས་ཀྱིས། ཨ་ནི་ད་ཐེག་པ་ཆེན་པོའི་གི་སྤང་བྱ་གཙོ་བོ་འདི་ཨ་ནི་ཤེས་སྒྲིབ་དེ་དང་། ཨ་ནི་ཐེག་དམན་གྱི་སྤང་བྱ་གཙོ་བོ་དེ་ཉོན་སྒྲིབ་རེད། འོ་དེ་འདྲ་ཅིག་གསུངས་སོང་དགེ་བཤེས་ལགས་ཀྱིས། ཨ་ནི་འདི་ང་ཚོ་ཅིག་བློ་ལ་ངེས་དགོས་ཡ་ད་འདི་གལ་ཆེན་པོ་རེད། དེ་འདྲ་ཞིག་གསུངས་སོང་རེད་བ། ད་འདིར་མ་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་དང་པོ་སྐྱེ་བའི་ཚུལ་དེ་ལ་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡིན་ན་ད་ག་རེ་དགོས་ཀྱི་རེད་ཟེར་ན། དེ་ལ་སྐྱེས་པ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་དེ་དང་། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། ཨ་ནི་སྨོན་སེམས་ཀྱི་ཆོ་གས་བཟུང་བ་དང་། ཨ་ནི་འཇུག་སྡོམ་ལེན་པ་དང་། ཨ་ནི་དེ་རྣམས་རིམ་པས་བཞིན་ཤེས་དགོས་རེད་ཅེས་བཤད། ཨ་ནི་དེ་འདྲ་གསུངས་སོང་། ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་བསྐྱར་ཞུ་གནང་བ་དེ་དེ་འདྲ་རེད་པ་ཅིག་གསུངས་སོང་རེད་བ། དེ་ནས་ད་ང་ཚོའི་སྐབས་སུ་བབས་པའི་གི་ཨ་ནི་ད་ལྟ་ས་ག་ཚོད་བསྐྱར་བཤད་བཤད་ས་གི་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཨ་ནི་ད་དེ་ལ་མདོ་སྡེ་རྒྱན་ལས་ཟེར་བ། ཨ་ནི་ཟེར་བའི་དཔེ་ཆ་དེ་ད་གང་ལྟར་ང་ཚོ་དགེ་བཤེས་ལགས་ཀྱིས་རྒྱལ་བ་བྱམས་པས་གསུངས་པ་རེད་ཟེར་བ། ཨ་ནི་དེ་ལ་བྱམས་ཆོས་སྡེ་ལྔ་ལ་སོགས་པ་འདི་འདྲ་མང་པོ་ཅིག་ཡོད་རེད། ད་འདི་ཚོ་དཔེ་ཆ་དེ་ཚོ་ཡང་སུས་གསུངས་པ་དང་མཛད་པ་པོ་སུ་ཡིན་པ་འདི་ཚོ་ཡང་ངེས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་བྱས། ཨ་ནི་ང་ཚོ་དཔེ་ཆ་ག་རེ་སྦྱང་གི་ཡོད་ན་འོ་དེ་འདྲ་ཅིག་གསུངས་སོང་། ཨ་ནི་ད་བྱམས་ཆོས་སྡེ་ལྔ་ནང་ལ་ཡང་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དང་། དབུ་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་དང་། ཐེག་པ་ཆེན་པོའི་རྒྱུད་བླ་མ་ལ་སོགས་པ་འདི་འདྲའི་ཨ་ནི་དོན་ཅིག་ཡོད་རེད་ཟེར་དེ་འདྲ་གསུངས་སོང་། ཨ་ནི་ད་དེ་མདོ་སྡེ་རྒྱན་གྱི་ཨ་ནི་ཁོ་ལུང་དེ་ལ་ཨ་ནི་ལུང་དེ་ཆ་ཚང་མང་པོ་ཞིག་ཞུ་མི་དགོས་པ་བྱས། ལོངས་སྤྱོད་དང་ཡོང་དགོས་པ་དང་། ལུས་ཕུན་སུམ་ཚོགས་པ་ཡོད་པ་དང་། ཨ་ནི་བྱ་བ་ཚོ་བརྩམས་ནས་མཇུག་སྒྲིལ་བ་དང་། ཨ་ནི་འཁོར་བ་ཕུན་སུམ་ཚོགས་པ་དང་མངོན་མཐོ་དང་། ཨ་ནི་རྟག་ཏུ་ཉོན་མོངས་པའི་དབང་དུ་མི་འགྲོ་བ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་འདི་འདྲས་ཅིག་ཨ་ནི་བྱེད་དགོས་རེད་ཅེས་བྱས། ད་གང་ལྟར་ཁོ་མདོ་སྡེ་རྒྱན་གྱི་ལུང་འདུག་ཅིག་རེད་ཤག་དེ་འདྲས་ཅིག་དོན་དག་རུ་ཅིག་ར་རབ་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་དེ་ལ་ཨ་ནི་ཞུས་པ་ཡིན་ན། ད་ཅིག་གི་ག་ཚོད་རེད། རོབ་རོབ་རོབ་ཅིག་ཞུས་པ་ཡིན་ན། སྐྱེས་བུ་ཆེ་འབྲིང་ཆེ་གསུམ་གང་ལ་ཉམས་ལེན་བྱེད་པ་ཡིན་ན། ཨ་ནི་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་དགོས་རེད་ཅེས་བྱས་ཨ་ནི་དགེ་བཤེས་ལགས་གསུངས་སོང་། ད་དེ་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། མ་འོངས་པ་ན་ཨ་ནི་དཔལ་འབྱོར་ཡག་པོ་འདྲ་བོ་ཅིག་ཆགས་དགོས་ཡོད་ན་སྦྱིན་པ་གཏོང་དགོས་རེད། མ་འོངས་པ་ན་ཡང་ལུས་རྟེན་ཡག་པོ་འདྲ་བོ་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་དགོས་རེད། ད་ག་ནང་བཞིན་མ་འོངས་པ་ལ་རྟོགས་པ་ཡག་པོ་དང་མཐོང་སྣང་ཡག་པོ་འདྲ་བོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བཟོད་པ་སྒོམ་དགོས་རེད། དེ་ཡང་ད་ག་ནང་བཞིན་གྱི་མ་འོངས་པ་ལ་ཆ་ བྱ་བ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་བརྩོན་འགྲུས་བརྩམ་དགོས་ཀྱི་རེད། མ་འོངས་པ་ལ་ད་ག་ནང་བཞིན་དྲན་རྟེན་དང་དེ་འདྲ་གི་ཡག་པོ་ཅིག་དགོས་ཀྱི་ཡོད་ན་བསམ་གཏན་སྒོམ་དགོས་ཀྱི་རེད། མ་འོངས་པ་ལ་དཔེར་ན་རིག་པ་ཡག་པོ་ཞིག་དང་ཨ་ནི་ཤེས་རབ་ཅན་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཤེས་རབ་སྒོམ་དགོས་ཀྱི་རེད། འོ་དེ་འདྲ་ཅིག་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་ཕར་ཕྱིན་དྲུག་གི་ད་སྙིང་པོ་རུ་ཅིག་རབ་བསྡུས་ཅིག་ཞུས་པ་ཡིན་ན་སྦྱིན་པ་ཨ་ནི་ཟེར་ཡ་དེ་ཨ་ནི་གཞན་ལ་འབུལ་བ་དང་ཨ་ནི་གཞན་དོན་དང་། ཚུལ་ཁྲིམས་ཟེར་ཡ་དེ་མི་དགེ་བ་སྤང་བ་བྱེད་དུས་པར་གཞན་དོན་དང་། བཟོད་པ་ཟེར་ཡ་དེ་ཨ་ནི་ཁོང་ཁྲོ་མི་བྱེད་པ་བྱེད་དུས་གཞན་དོན་བྱེད། ཨ་ནི་བརྩོན་འགྲུས་ཟེར་ཡ་དེ་ཨ་ནི་དགེ་བ་ལ་འབད་པ་དེ་ཨ་ནི་རང་དོན་བྱེད། བསམ་གཏན་ཟེར་ཡ་དེ་སེམས་ཞི་བར་བྱེད་པ་དེ་ཨ་ནི་རང་དོན་བྱེད། ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པ་དེ་ཨ་ནི་རང་དོན་བྱེད་བྱེད། འོ་དེ་ཚོ་ཨ་ནི་སངས་རྒྱས་ས་ལ་འགྲོ་བར་བྱེད་པའི་ལམ་འདྲ་བོ་ཅིག་འདུག་ཅེས་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་གི་ད་ངས་ཆོས་བཤད་ཁ་ཚུགས་རེད། བསྐྱར་བཤད་དེ་ཨ་ནི་དེ་འདྲ་ཅིག་དུས་ཚོད་མང་པོ་བཀག་མ་དགོས་དོན་དེ་འདྲ་ཅིག་ཡིན། བཀའ་དྲིན་ཆེ། ཨོ་བསྐྱར་བཤད་ཡག་པོ་ཞུ། ཞེས་གསུངས་དང་རྡོག་རྡོག་འདྲ་བོ། དགོན་པ་ལས་མཚན་ཉིད་དཔེ་ཆ་ལྟ་མྱོང་བ་ཡིན་ཙང་འདྲ་ཡག་ཁོ་རང་མི་འདུག་ད་ཨ། མི་འདུག་ཨ། དཔེ་ཆ་ལྟ་མ་དགོས་ཅིག་དོམ་རྡོག་རྡོག་ཁོ་རང་ཞིབ་རྒྱབ་སོང་ད། ཨོ་དེ་ཅི། ད་ང་ཚོ་འདི་རེད་རོ། འདི་ནི་ལས། ད་འདི་འགོ་བཙུགས་ཡོང་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དང་འགོ་བཙུགས་ཡོང་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དང་འགོ་བཙུགས་ཡོང་དུས། ཁྱོད་རང་ཚོ་དབུ་མའི་གཞུང་ལ་སྦྱོང་མཁན་གྱི་ཡོད་པ་ཡིན་ན། དབུ་མ་འཇུག་པ་ཟེར་ཡ་འདུག་དབུ་མ་འཇུག་པ་ཟེར་ཡ། དབུ་མ་དགོངས་པ་རབ་གསལ་ཟེར་ཡ་ཅིག་སྦྱོང་ཡིན་ཟེར་མཁན་གྱི་འདུག་ད་འདི་ནས་ལས་འགོ་བཙུགས་ཡོད་རེད། རྒྱས་བསྡུས་ཀྱི་རེད་མ་གཏོགས་པ་ལ་འདི་ལས་ལོགས་ཀར་དབུ་མའི་ནང་ལ་བཤད་ཡ་ཡོད་མ་རེད། སེམས་བསྐྱེད་དང་པོ་དེ་ལ་སྦྱིན་པ་བཤད་ཀྱི་རེད། གཉིས་པ་ལ་ཚུལ་ཁྲིམས་བཤད་རེད། གསུམ་པ་ལ་བཟོད་པ་བཤད་རེད། བཞི་པ་ལ་བརྩོན་འགྲུས་བཤད་རེད། ལྔ་པ་དྲུག་པ་བར་དུ་ལ་དྲུག་པ་ལས་ཟེར་དུས་དེ་ནི་ཞེ་དྲག་ཅིག་ཡོད་མ་རེད། དུས་དུས་ཏོག་ཙམ་མ་གཏོགས་སུ་ཡོད་མ་རེད། དབུ་མ་འཇུག་པ་ལ། ད་འདི་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་ཤེས་རེད། དབུ་མ་འཇུག་པ་ཟེར་བ་འདྲ་བོ་འདྲ་དང་། དབུ་མ་དགོངས་པ་རབ་གསལ་ཟེར་ཡ་འདྲ་བོ་ཨེ་འདྲའི་སྦྱོང་བསྡད་མཁན་ཡོད་པ་ཡིན་ན་དེ་རིང་ནས་འགོ་བཙུགས་ཏེ་ད་དེ་བཤད་ཀྱི་ཡོད་རེད། འདི་ལ་ལྷག་ཟ་ཚེ་དམིགས་བསལ་བཤད་དགོས་ཡ་ཡོད་མ་རེད། ཕ་རོལ་ཕྱིན་པ་དྲུག་རང་བཤད་ཀྱི་རེད། ད་འདིའི་འོག་དེ་ནས་དབུ་མའི་སྐབས་སུ་ཤེས་རབ་ཀྱི་ཕར་ཕྱིན་དེ་རྒྱས་པ་ཞེ་པོ་ཅིག་བཤད་ཀྱི་རེད། ད་འདིའི་ནང་ལ་རྒྱས་པ་ཡོད་ག་ཚད་ཡོད་ཀྱི་རེད་ཕལ་ཆེར། དེ་ཁྱེད། ད་ངེད་ཚོ་ཧ་གོ་དགོས་ཡ་ཀྱི། སྦྱིན་པ་ཟེར་བ་གཅིག་དང་། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་གཉིས་ཡོད། དེ་གཉིས་དེ་ཁྱད་པར་ངེས་པར་དུ་ཕྱེ་དགོས་རེད། སྦྱིན་པ་ཟེར་བ་གཅིག་དང་། སྦྱིན་པའི་ཕར་ཕྱིན་ཟེར་བ་གཅིག་ཕ་རོལ་ཏུ་ཕྱིན་པ་ཟེར་ཡ་གཅིག་དང་། ཕ་རོལ་ཏུ་ཕྱིན་པ། སྦྱིན་པ་ཟེར་བ་གཅིག་གིས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་གཉིས་བྱེད། རེད་བ། དེ་གཉིས་དེ། དང་པོ་སྦྱིན་པ་ཟེར་བ་དེ་ངོས་ཟིན་དགོས་རེད། སྦྱིན་པ་ཟེར་བ་དེ་ལ་ད་ང་ཚོ་ཏོག་ཙམ་གཞུང་ལུགས་ཀྱི་ཐ་སྙད་ཏོག་ཙམ་རྒྱག་ཡིན་ད། ནམ་རྒྱུན་གྱི་སྦྱིན་པ་ཟེར་བ་གཅིག་རོབ་རོབ་བྱས་ནས་འགྲོ་གི་མིན་ད། ང་ཚོ་འདི་ནས་མར་གོ་ཏོག་ཙམ་བདེ་བོ་ཡོད་རེད། ད་གང་ལྟར་སྦྱིན་པ་གཏོང་ན་ག་འདྲས་གཏོང་གི་རེད་ཟེར་བསམ་བློ་གཏོང་སྟངས་ག་འདྲས་རེད་ཟེར་ནམ་རྒྱུན་ཆོས་བྱེད་སྟངས་སྐོར་ལ་འགྲོ་གི་རེད། གོ་བདེ་བོ་ཡོད་རེད། དེ་དང་མཉམ་དུ་གཞུང་གི་མར་ཏོག་ཙམ་ཐ་སྙད་དེ་ཏོག་ཙམ་རྒྱག་གི་ཡིན་ད་ཡང་། དེ་རྒྱག་པ་ཡིན་ན་ཡང་ཞག་ཏུ་ཞོར་ལ་ཏོག་ཙམ་ཏོག་ཙམ་ཡར་རྒྱས་འགྲོ་གི་རེད། སྦྱིན་པ་ཟེར་ལབ་ཡོང་དུས་ག་འདྲས་ཅིག་ལ་ངོས་འཛིན་བྱེད་ཡ། སྦྱིན་པ་ཟེར་ལབ་ཡོང་དུས། ང་ཚོ་ད། ང་ཚོའི་རྒྱུད་ལ་ད་སྦྱིན་པ་ད། ང་ཚོའི་རྒྱུད་ལ་སྦྱིན་པ་ཡོད་རེད་དེ་མ་རེད། ང་ཚོའི་རྒྱུད་ལ་སྦྱིན་པ་ཡོད་རེད་དེ་མ་རེད་ཡ། ནུ་གྲོགས་རྒྱ་མཚོ་མུ་བྱེད་དོ་ཅེས་བཀག་རྒྱུད་ལ་སྦྱིན་པ་ཡོད་ཟེར་འདུག་ར། སྦྱིན་པ་ཡོད་རེད། སྦྱིན་པ་གཏོང་ཡག་སེམས་དེ་ང་ཚོ་ཡོད་རེད། ཨོ་དེ་རེད། ཨོ་དེ། ད་རང་གིས་ད་ངའི་དྲི་བ་དང་རྡོག་རྡོག་ལན་སླེབས་ཚར་ཡོད་ད་དེ། ག་རེ་ཟེར་བ་ཡིན་ན། སྦྱིན་པ་གཏོང་ཡག་སེམས་དེ་ལ་སྦྱིན་པ་ལབ་རེད་ངེད་ཚོ། སྦྱིན་པ་ཟེར་ལབ་འོང་དུས་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། གཏོང་དགོས་བསམ་པའི་བསམ་བློ་ཅིག་ལ་སྦྱིན་པ་ལབ་རེད། ཅིག་སྦྱིན་པ་གཏོང་དགོས་མི་ལ་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་ལ། ད་ལྟ་དེ། སྦྱིན་པ་ཟེར་བ་དེ་གོ་དགོས་རེད། ས་བཏགས་སྤ་ཡ་བཏགས་སྦྱ་ཡི་གེ་སྦྱི་ན་སྦྱིན་པ་ཟེར་ལབ་འོང་དུས། སེམས་ཅིག་ལ་གོ་དགོས་རེད། ཚུལ་ཁྲིམས་ཟེར་བ་དེ་སེམས་ལ་གོ་དགོས། བཟོད་པ་ཟེར་བ་གང་ག་དྲུག་ཀ་སེམས་ལ་གོ་དགོས་རེད། སེམས་རང་ལ་གོ་དགོས་ད་དེ། རེད་བ། ད་དེ་རིང་སྦྱིན་པ་དེ་བྱེད་རེད་བ། སྦྱིན་པ་ཟེར་བ་དེ་སེམས་དེ་ལ་གོ་དགོས་པ་བྱེད། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་དང་། སྦྱིན་པ་ཟེར་བ་དེ་གཉིས་ལ་ཁྱད་པར་ཡོད་རེད་ཟེར་བ། ད། ང་ཚོ་རྒྱུད་ལ་ད་སྦྱིན་པ་ཡོད་ཡོད་རེད། ང་ཚོ་གི་ཏོག་ཙམ་རོགས་པ་མི་ལ་རོགས་པ་བྱེད་དགོས་སྦྱིན་པ་གཏོང་དགོས་བསམ་བསམ་དེ་འདྲས་ལ་སྦྱིན་པ་ལབ་རོགས་ད་དེ་ད་ཡོད་ཡོད་རེད་བ། ད་ཕར་ཕྱོགས་ད་དེ་ཚོ་རྒྱུད་ལ་སྦྱིན་པ་ཡོད་ན་མེད་ན་ག་འདྲས་ཡིན་གྱི་རེད། ཁྱེད་ཚོ་ལྟ་ན་ཡོད་ས་རེད་དེ་མ་རེད། བྱ་དེ་བྱིའུ་དེ་ཚོ་ལ་སྦྱིན་པ་ཡོད་ས་རེད་དེ་མ་རེད་ཁོ་ཚོ་རྒྱུད་ལ། སྦྱིན་པ་ ཡོད་ཀྱི་རེད་བ། ཡོད་རེད་བསམ་གྱི་འདུག་སེམས་ཅན་ཡིན་ན། ཁོ་གི་སྦྱིན་པ་འདྲ་བོ་ག་འདྲའི་འདྲ་བོ་ཅིག་ཡོད་ཀྱི་རེད། ཁོ་ཚོ་དཔེར་ན་བྱ་དང་བྱིའུ་དང་བ་ཕྱུགས་དང་དེ་ཚོ་རྒྱུད་ལ་སྦྱིན་པ་ཡོད་པ་ཡིན་ན་ག་འདྲའི་འདྲ་བོ་ཅིག་ཡོད་ས་རེད། ཡ་གྲོ་ཁ་ཅིག་ ད་མཚམས་མཚམས་དཔེ་མཚོན་འདི་ག་བཞག་གི་ཡིན་རོ། ད་ཡི་འགྲིག་ཡོད་མེད་འོང་། ད་མཚམས་མཚམས་སེམས་ཅན་འདི་ཚོ་ཁ་ནས་ད་སྐད་ཆ་བཤད་ཤེས་ཀྱི་མ་རེད་བ། ཡང་མཚམས་མཚམས་སོ་སོ་ཁོ་རང་ཚོ་གི་ད་སྤུ་གུ་འདྲ་བོ་ཅིག་ཡོད་ན་སེམས་ཅན་གཞན་པ་གི་ཟ་ག་ཡོང་བ་འདྲ་བོ་ཡིན་ན་སྤུ་གུ་འདི་གི་སྐྱབས་ཡ་ཆེད་དུ་སོ་སོ་ལུས་ཁོ་རང་སྦྱིན་པ་བཏང་ངེ་འདྲ་བྱེད་ཐུབ་འདུག་ཨ། འོ་དེ་ཁོ་རེད། ཨ་ནི་ཆར་པ་ཞེ་པོ་ཅིག་རྒྱབ་ཀྱི་ཡོད་ན་ཡང་ཆར་པ་དེ་བཀག་ཡ་ཆེད་དུ་ཤོག་པ་ཨེ་འདྲས་བྱས་སྤུ་གུ་བར་ལ་བཞག་ཡ་འདི་ཚོ་ཚང་མ་སྦྱིན་པར་འགྲོ་ལ། དེ་ཏག་ཏག་རེད། དེ་འདྲའི་སོ་སོ་བློས་གཏོང་བྱེད་བསམ་པའི་གི་བསམ་བློ་དེ་སྦྱིན་པ་ཆགས་ཡོད་རེད། བྱ་འདྲེ་ངུ་ཟླ་བའི་གཏམ་རྒྱུད་ཟེར་ཡ་ཅིག་ཡོད་རེད། ད་དེ་གི་སོ་སོ་ལུས་སྦྱིན་པ་གཏོང་ས་འདྲ་བོ་འདྲ་ད། ཨ་ནི་ལུས་ཀྱི་མང་པོ་ཅིག་རོགས་པ་བྱེད་ས་འདྲ་བོ་འདྲ་ད་མང་པོ་ཡོད་རེད། ད་དེ་ལ་སོགས་པ་སྟག་མོ་ལུས་སྦྱིན་ཟེར་ཡ་དེ། སེམས་ཅན་ཁོང་ཁྲོ་འདྲ་བོ་གཏོང་དགོས་རོགས། སྟག་མོ་ལུས་སྦྱིན་ཟེར་བ་ལུས་སྦྱིན་པ་གཏོང་བ་ཟེར་བ་དེ་སྟག་མོ་ལུས་སྦྱིན་ཟེར་བ་དེ། འོ་འདི་ཚོ་ཏག་ཏག་རེད། ད་དེ་བསམ་བློ་གཅིག་ལ་ངོས་ཟིན་དགོས་རེད། སྦྱིན་པ་ལབ་ཡོང་དུས་སེམས་ཀྱི་ཡིན་པ་བསམ་ནས་བསམ་བློ་གཏོང་དགོས་རེད། ད་སྦྱིན་པ་དེ་ལ་ག་ནས་སྦྱིན་བྱེད་ཀྱི་རྫས་ཟེར་ཡ་ཅིག་ཡོད་རེད། ངས་ཡི་གེ་ཏོག་ཙམ་བྲིས་པ་ཡིན་ན་ང་ཚོ་ཏོག་ཙམ་ཅིག་བྲིས་པ་ཡིན་ན་ཡག་ས་རོགས་དེ། ད་ང་ཚོ་ཏོག་ཙམ་སྦྱིན་པ་དེ་ལ་དང་པོ་རོབ་ཙམ་གྱི་སྦྱིན་པ་ཁོ་རང་འགྲོ་ཐོག་ཏུ་རོབ་ཙམ་བྱུང་ན་ཨ་ནི་མར་ཚིག་འགྲེལ་འགྲོ་ཡ་གཅིག་པུ་གྱི་རོགས་དེ་ནི་སྟབས་བདེ་བོ་རོགས། རྒན་ལགས། རྒན་ལགས། བསམ་པ་དང་ཀུན་སློང་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། བསམ་པ་དང་ཀུན་སློང་གཉིས་རྦད་དེ་ཁག་རེད། ད་ཀུན་སློང་ཟེར་བ་དེ་མོ་ཊི་ཝེ་ཤན་འདྲ་བོ་གོ་གི་རེད། བསམ་པ་ཟེར་བ་དེ་སེམས་གང་ག་ལ་འདྲ་བོ་གོ་འགྲོ་གི་རེད། སེམས་གང་ག་ལ་མོ་ཊི་ཝེ་ཤན་རང་རང་ཡིན་དགོས་ཡ་ཡོད་མ་རེད། ད་ལྟ་སྦྱིན་པ་འདི་ལ་སྦྱིན་པའི་ཀུན་སློང་བཞག་ན་འགྲིག་གི་མ་རེད། སྦྱིན་པའི་བསམ་པ་བཞག་དགོས་རེད། སྦྱིན་པ་གཏོང་དགོས་བསམ་པའི་གི་བསམ་བློ་ཀུན་སློང་རང་ལབ་མ་རེད། ད་གཏོང་དགོས་བསམ་པའི་བསམ་བློ་དེ་ལ་བསམ་པ་རང་ལབ་རེད། དེ་ལ་ཀུན་སློང་རང་ལབ་མ་རེད། ཆོས་སྐད་རྒྱབ་པ་ཡིན་ན། གཏོང་དགོས་བསམ། ཀུན་སློང་ཟེར་བ་དེ་རྐྱེན་བྱེད་མཁན་འདྲ་བོ་ཅིག་ལ་ཕར་སྦྱར་དགོས་རེད། ཀུན་སློང་ཟེར་བ་དེ་ཏོག་ཙམ་ཤེས་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡོད་རེད། ད་དེ་སྦྱིན་པ་ཁོ་རང་ལ་ཀུན་སློང་ཡིན་ལབ་མ་རེད། སྦྱིན་པ་ཁོ་རང་། སྦྱིན་པ་གཏོང་དགོས་བསམ་པའི་ཀུན་སློང་དེ་དཔེར་ན་ད་ཁྱོད་རང་གི་གཏོང་གི་བྱེད་རོགས། ཅ་ལག་ཅིག་གཏོང་དགོས་བསམ་དུས། ཀུན་སློང་ཡོད་རེད་ཟེར་བ་ཡིན་ན། ཕར་ཕྱོགས་དེ་སྡུག་བསྔལ་གནང་བསྡད་པ་དེ་ཀུན་ནས་སློང་བྱེད་དེ་རོགས་པ་བྱེད་འདུག་བསམ་པའི་ཀུན་སློང་དེ་བྱས་ནས་ཨ་ནི་གཏོང་སེམས་དེ་སླེབས་རེད། ཀུན་སློང་དེ་བཞག་དགོས་རེད། དེ་ལ་ཀུན་སློང་གི་རྐྱེན་བྱས་ནས་སྦྱིན་པའི་རྐྱེན་བཞག་རེད། བསམ་བློ་དེ་སླེབས་རེད་ཟེར། གཏོང་དགོས་བསམ་པའི་བསམ་བློ་དེ་ཀུན་སློང་དེ་ག་རེ་སླེབས་རེད་ཟེར་བ་ཡིན་ན། ད་ཕར་ཕྱོགས་དེ་རོགས་པ་བྱེད་དགོས་བསམ་བློ་དེ་ཀུན་ནས་སློང་བྱེད་གཏོང་སེམས་དེ་སླེབས་རེད། ཨ་ལས་རྐྱེན་དེ་ཀུན་སློང་གིས་བྱེད་དགོས་རེད། ད་དེ་ཡིན་ད། སྦྱིན་པ་ཟེར་བ་དེ་ད་ལྟ་ག་འདྲས་ཅིག་ལ་གོ་སོང་ཡ་ཡི་ག་ཡིན། སྦྱིན་པ་ཟེར་དེ་ག་འདྲས་ཟེར་རེད་གསུང་དགོས་པ་གི་ཟེར་དོན་དག་འདྲ། ག་འདྲས་ཟེར་དགོས་ཤེས་ལ། སྦྱིན་པ་ཟེར་བ་དེ་ག་འདྲས་ཅིག་ལ་གོ་འདུག་སྦྱིན་པ་ཟེར་ལབ་འོང་དུས་ང་ཚོ་ད་འདྲས་ག་འདྲས་ཅིག་ལ་ངོས་འཛིན་བྱས་སོང་། ད་སོ་སོ་གི་རྒྱུ་དཔལ་འབྱོར་ཡིན་ན་རེད། ལུས་ཀྱི་ད་ག་རེ་ཡིན་ན་སྦྱིན་པ་གཏོང་ཡག་གི་སེམས་ནང་ནས་ང་སྦྱིན་པ་ཅིག་གཏོང་དགོས་བསམ་པ་དེ་ནི་བསམ་ན་དེ་རེད། སོ་སོ་གི་སེམས་ནང་བསམ་ན། སྦྱིན་པའི་ཡུལ་ཟེར་བ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཡ་སུ་ཡིན་ན་ཅིག་ལོ། སྦྱིན་པའི་ཡུལ་ཟེར་ལབ་འོང་དུས་སྦྱིན་ཡུལ་ཟེར་ལབ་པ་ཡིན་ན་ག་འདྲས་ཅིག་ལ་ངོས་འཛིན་བྱེད། ལ་ད་ཡུལ་འདི་ད་དཔེ་ཆ་བཞག་ན་ད་ཕར་ཕྱོགས་ལ་ད་སེམས་ཅན་གྱི་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཡོད་ན་རོ། ད་འོ་དེ་ཡུལ་འདྲ་བོ་ཆགས་ད་ཕར་ཕྱོགས་དེ། འོ་དེ་རེད། སྤྲད་ས་དེ་ལ་སྦྱིན་ཡུལ་ཟེར་ལབ་རོ། སྦྱིན་ཡུལ། ཨ་ནི་རྫས་འདི་ད་སོ་སོ་གི་ལུས་འདི་སེམས་ཅན་གྱི་ཆེད་དུ་སྤྲད་དགོས་བསམ་ན་ཨ་ནི་འདི་རྫས་འདི་ཉར་ཚུགས་སོ་སོར་ཆགས་ཡོད་ར་ཆགས། རྫས་དེ་ག་འདྲས་བྱས་ས། ག་འདྲས་བྱས་ལ་ངོས་འཛིན་བྱས་ས། ངས་ད་ང་ད་སྟག་མོ་ལུས་སྦྱིན་འདྲ་བོ་ད་སྔས་མ་སངས་རྒྱས་ཁོང་གིས་ད་སྦྱིན་པ་སྟག་ལ། དཔེར་ན་ཨེ་འདྲས་བྱས་པ་ན་ད་ལུས་མེད་ད། ད་ལྟ་ཁྱོད་རང་གིས་ཁ་ལག་ཅིག་སྤྲད་པ་ཡིན་ན། སྦྱིན་པའི་རྫས་དེ་ག་རེད། རྫས་དེ་ཁ་ལག་དེ་རེད་བ། ཁ་ལག་ག་རེ་ཟོས་ན་འོ་དེ་རྫས་དེ་རེད་བ། སྦྱིན་པ་པོ་ཟེར་བ་དེ་ག་རེ་ལ་དགོངས་ཟེར་གི་རེད། སྦྱིན་པ་པོ་ལབ་ན་བཏང་མཁན་དེ། ད་ང་གི་ཁ་ལག་བཟོས་ཡོད་ན་ང་རང་ཁ་ལག་བཟོ་མཁན་མི་དེ། མི་དེ་ཕར་སྤྲད་ཡོད་རོགས། ད་དེ་ག་རོགས། ད་དེའི་གཞི་ཧ་གོ་ས་ན་ཨ་ནི་སྦྱིན་པའི་འགྲོ་སྟངས་དེ་ཆ་ཚང་ཧ་གོ་འགྲོ་ད། སྦྱིན་པའི་གི་འགྲོ་སྟངས་དེ་ཆ་ཚང་ཧ་གོ་འགྲོ། ད་དེ་ནས་སྟོང་ཉིད་སྐོར་ལ་དབུ་མ་འཇུག་པའི་ནང་ལ་སྟོང་ཉིད་སྐོར་ལ་ཏོག་ཙམ་ཏོག་ཙམ་སྦྱར་ནས་བཤད་གི་རེད་མ་གཏོགས་པ་ལ་དམིགས་བསལ་ལོགས་ཀ་ཞིག་ཡོད་མ་རེད། ད་སྦྱིན་པ་དེ་ངོས་ཟིན་པ་བྱེད། དེ་ཚར་བ་བྱེད། ཨ་ནི་ད་དེའི་གི་ནང་ལོགས་ད་དེ་ལ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་རེད། ཡིན་ནའང་འགྲིག་རེད་རོ། མང་ཆེ་ཤོས་ཀྱི་ཚིག་ཉུང་ཉུང་གཏོང་བྱེད། སྦྱིན་པའི་ཕར་ཕྱིན་ལབ་དེ་རེད་རོ། སྦྱིན་པའི་ཕར་ཕྱིན་ཟེར་བ་དེ་ད། སྦྱིན་པ་རེད་དེ་མ་རེད། སྦྱིན་པའི་ཕར་ཕྱིན་ཟེར་བ་དེ་སྦྱིན་པ་རེད་དེ་མ་རེད། ཡ། དྲི་བ་སུས་ལན་རྒྱག་ན་རྒྱོབ་ཁྱོད་ཚོ། ད་གིན་ལན་མ་རྒྱབ་ཀྱི་དེ་ཚོ་ཡིན། སྦྱིན་པ་རེད་རྒན་ལགས། སྦྱིན་པའི་ཕར་ཕྱིན་དེ་སྦྱིན་པ་རེད་བ། སྦྱིན་པ་རེད་བ། སྦྱིན་པ་ཡིན་དུས་ད་བསམ་བློ་ཅན་ལ་ངོས་ཟིན་དགོས་རེད་བ། གཏོང་དགོས་བསམ་པའི་བསམ་བློ་ཆགས་རེད་བ་ཁོ་རང་། སྦྱིན་པ་ཡིན་པ་ཡིན་ཙང་ཁོ་ངས་སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་ཆགས་རེད་བ། དེ་ཆགས་པ་བྱེད། དེ་འགྲིག་པ་བྱེད། དེ་ཆ་ལབ་པ་ད་ག་རོགས་བྱེད། ད་སྦྱིན་པའི་ཕར་ཕྱིན་དང་སྦྱིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། སྤྱིར་བཏང་མི་ཕལ་པས་ཀྱི་སྦྱིན་པ་བཏང་བ་དེ་ལ་ཡང་འདོད་ཆགས་དང་བྲལ་བའི་ཐོག་ནས་སྦྱིན་པ་བཏང་ཡ་ཅིག་ཡོད་རེད་བ། འདོད་ཆགས་དང་ལྡན་པའི་ཐོག་ནས་སྦྱིན་པ་འདྲ་བོ་ཅིག་ཕ་མ་གི་སྤུ་གུ་ལ་རེད། ག་རེ་ཡིན་དེ་འདྲས་ཡང་དཔེ་སོ་སོ་དེ་འདྲས་ཀྱི་ཐོག་ནས་སྦྱིན་པ་བཏང་ཡ་ཞིག་དང་། ད་སྦྱིན་པའི་ཕར་ཕྱིན་རྫོགས་པ་ཟེར། ཕ་རོལ་ཏུ་ཕྱིན་ཕར་ཕྱིན་རྫོགས་ཟེར་བ་རྣམ་སྨིན་ལ་མ་རིག་པ་གི་སྦྱིན་པ་བཏང་ཡ་དེ་སྦྱིན་པའི་ཕར་ཕྱིན་རྫོགས་པ་ཟེར་ལབ་ཀྱི་མེད་འགྲོ། ལས་ཀྱི་རྣམ་སྨིན་ལ་མ་རིག་པ། དེ་གཅིག་བྱས། དེ། འོ་ཡ། དེ་ལས་གཞན་པ་བསམ་ཚུལ་ཡོད་དེ་མེད་ཁྱོད་རང་ཚོ། དབུ་མ་འཇུག་པ་དེ་ཚོ་ནང་ལ་ལབ་ཡོད་ད་དེ་ཚོ། ད་ག་ཆ་གས་མེད་ཧ་མ་ཟིན་འདི་ཁྱད་པར་ཡོད་རེད། ལམ་ཞུགས་དང་ལམ་མ་ཞུགས་བར་ཁྱད་པར་ཡོད་རེད། ཨ་རོ་རེད། ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པ་རང་ལབ་རེད། ལམ་དུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་རེད། དབུ་མ་འཇུག་པའི་གཞུང་ནང་ལ་ད་ག་རང་བཤད། ཐལ་འགྱུར་བའི་གཞུང་ནང་ལ་ད་ག་རང་བཤད་རེད། ཡང་རང་རྒྱུད་པ་དང་འོ་དེ་བ་ལ་ཏོག་ཙམ་བཤད་སྟངས་ཁ་ཁ་བཤད་རེད་དེ། ཐལ་འགྱུར་བའི་ལུགས་ལ་བཤད་ཡག་བྱས་ན་དེ་བཤད་བཞག་ན་འགྲིག་རེད། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་སྦྱིན་པ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་རེད། ཁོ་ཏོག་ཙམ་ཡར་རྒྱས་སོང་དུ་རོ། ད་ཁོ་རང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་གང་ཟག་དེའི་རྒྱུད་ལ་སྐྱེས་སོང་ན། གང་ཟག་དེའི་རྒྱུད་ཀྱི་སྦྱིན་པ་ལ་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། ཚུལ་ཁྲིམས་ལ་ཚུལ་ཁྲིམས་ཕར་ཕྱིན་ལབ་ཆོག་རེད། བཟོད་པ་ལ་བཟོད་པའི་ཕར་ཕྱིན་ལབ་ཆོག་རེད། གང་ག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཁྱོད་རྒྱུད་ལ་མི་འདུག་ན་ཁྱོད་རང་གི་རྒྱུད་ཀྱི་སྦྱིན་པ་དེ་ད་ག་སེ་སྦྱིན་པ་རེད། ཚུལ་ཁྲིམས་དེ་ད་ག་སེ་ཚུལ་ཁྲིམས་ཟེར་ཕར་ཕྱིན་ལབ་ཆོག་མ་རེད་ཁྱོད་རང་། ཕ་རོལ་ཏུ་ཕྱིན་ཟེར་དུས་ཕར་ཕྱོགས་ཕར་སོང་རེད་ཟེར་ལབ་འོ་ར། ཕར་ཕྱོགས་ཕར་སོང་རེད་ཟེར་ལབ་འོ་ར། ཕ་རོལ་ཏུ་ཕྱིན་ཟེར་དུས་ཕར་ཕྱོགས་ཕར་ཕྱིན་སོང་ད། ཕར་ཕྱོགས་ཕར་འགྲོ་སོང་ད་ལབ་འོ་ར། ག་བ་ལ་འགྲོ་རེད་ཟེར་ན། ཨ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་གི་ཡོད་པ་ཡིན་ཙང་། ཕ་རོལ་ཏུ་ཕྱིན་པ་ཟེར་ལབ་དེ་མ་ཡིན་ལ། ད་དེ་ཧ་གོ་བ་ཅིག་རེད་བ། ད་ག་ཚོད་དང་ཚད་ཅིག་ད་ཨ། འདི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ལ་ནི་ཁྱད་པར་ཕྱེ་ཡ་ཡོད་རེད་འདི་ལ། དེ་ཕྱེ་དགོས། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་ལབ་ཡོང་དུས། འཇིག་རྟེན་པ་ཡི་ནང་ལོགས་ལ་ཚོགས་ལམ་པ་དང་སྦྱོར་ལམ་པ་གཉིས་ཀ་ཡོད་རེད། ཨ་ལགས་སོ། ཁོ་གཉིས་ཀ་ལབ་ཡོད་གོ་ས་རེད་བ། ལགས་སོ། འཇིག་རྟེན་ལས་འདས་པ་ཟེར་ལབ་ཡོང་དུས་འཕགས་པ་དེ་ལ་འཇིག་རྟེན་ལས་འདས་པ་ཟེར་ལབ་རེད། ཨ་ལགས་སོ། དགེ་བཤེས་ལགས། ད་འདི་གང་ཟག་ཕལ་སྐད་འདྲ་བོ་བྱས་ན་ད་ད་གིན་སྦྱིན་པ་དང་གང་ཟག་སོ་སོས་བཏང་དགོས་བསམ་པ་དང་ཨ་ནི་ཕར་བྱེད་བྱས་ལག་ལེན་བསྟར་བ་དེ་འདྲ་བོ་ཆགས་ཡོད་རེད། སྦྱིན་པ་དང་སྦྱིན་པའི་ཕར་ཕྱིན་གཉིས་ཁྱད་པར་ཨེ། མར་མར་སྦྱིན་པ་དང་སྦྱིན་པའི་ཕར་ཕྱིན་གཉིས་ཀྱི་ཁྱད་པར་ག་རེ་ཟེར་ན། སྦྱིན་པ་བཏང་མཁན་གྱི་གང་ཟག་དེ། Ordinary being ཟེར་ན་ད་ག་སེ་དཀྱུས་མ་རེད་འདུག་ན་ཁྱོད་རང་གི་རྒྱུད་ཀྱི་སྦྱིན་པ་དེ་སྦྱིན་པ་རང་རེད་མ་གཏོགས་སྦྱིན་པའི་ཕར་ཕྱིན་མ་རེད། སྦྱིན་པ་བཏང་མཁན་གྱི་མི་དེ། དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་འདུག་པ་ཡིན་ན། ཁྱོད་རང་རྒྱུད་ཀྱི་སྦྱིན་པ་དེ་སྦྱིན་པའི་ཕར་ཕྱིན་རེད། གང་ཟག་ལ་ཁྱད་པར་ཕྱེ་དགོས་འདུག་དེ་གང་ཟག་ལ་ཁྱད་པར་ཕྱེ་དགོས་འདུག་ཁྱོད་རང་ལམ་ཞུགས་ཀྱི་གང་ཟག་རེད་འདུག་པ་ཡིན་ན། ལམ་ཞུགས་ཀྱི་གང་ཟག་ཟེར་དུས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཁྱོད་རང་རྒྱུད་ལ་ཡོད་པ་ཡིན་ན། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་དེ་ཁྱོད་རང་རྒྱུད་ལ་ཡོད་པ་ཡིན་ན། ཁྱོད་རང་རྒྱུད་ཀྱི་སྦྱིན་པ་དེ་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། ཁྱོད་རང་རྒྱུད་ཀྱི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཕར་ཕྱིན་ལབ་ཆོག་རེད། ཁྱོད་རང་ག་རེ་ཟེར་ན། རེད་ད། འདི་འདྲས་ཀྱི་ཡོད་ར། མི་དང་གཅིག་པ་ཡིན་ན་ཡང་། ད་དེ་ཁང་པ་དེ་ང་འདྲ་བོ་དེ་དེ་བ་ཡིན་ན་ད་ལྟ་སེར་བྱེས་ཀྱི་ཆོས་ཚོགས་སུ་ལབ་བཞག་རོགས། དེ་ཆོས་ད་ལྟ་དེ་ཁང་པ་དེ་ཉི་མ་གཅིག་ལ་ང་ཁང་པ་དེ་ནས་ཕར་ཐོན་འགྲོ་བ་ཡིན་ན་ཡང་མི་གཞན་དག་ཅིག་སླེབས་འོང་དུས་དེའི་ཁང་པ་ཟེར་ལབ་རོགས། དེའི་སོགས་ནས་ཆགས་བསྡད་ཀྱི་ཡོད་རེད། གང་ཟག་དེ་ལབ་ཕྱོགས་ཀྱི་གང་ཟག་ག་དུས་ཆགས་ངེས་འབྱུང་གི་བསམ་པ་ཐར་པ་དོན་གཉེར་གྱི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་དེ་ག་དུས་སྐྱེས་སོང་ན་ཁྱོད་རང་རྒྱུད་ཀྱི་སྦྱིན་པ་དེ་ལ་ཨ་ནི་སྦྱིན་པའི་ཕ་རོལ་ཕྱིན་པ་ལབ་ཆོག་རེད་དེ་ལ། ད་ཁྱོད་རང་ordinary being འདྲ་བོ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་མི་འདུག་ན་ཨ་ནི་སུ་ཡིན་ན་དེ་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པ་ཡོང་ལབ་རེད་ད། ལགས་སོ། དེ་གཉིས་ ད་གང་ལྟར་ཡང་དགེ་བཤེས་ལགས་ནི་སྤྱིར་བཏང་གི་མི་ཡིན་དུས་དཀྱུས་མ་འདྲ་བོ་མིན་པ་བྱས། ད་གང་ལྟར་ཡང་ད་ཉོན་མོངས་སྤངས་པ་དང་ནི་འདོད་ཆགས་ཞེ་སྡང་སྤོང་གཉིས་དེ་འདྲའི་གི་མི་གཅིག་གི་སྦྱིན་པ་དང་དེ་གཉིས་ཁ་ཁ་ཆགས་བསྡད་ཡོད་ར་ལ། དེ་རེད་ད། དེ་ཁོང་ཚོ་ཡང་དེ་ཟེར། ཚིག་བཞག་ས་སུ་དོ་ཡི་ག་དེ་རེད། ཉིན་དང་མཚན་ག་དུས་ཡིན་པ་ཡིན་ན་ང་ཐར་པ་ཐོབ་དགོས་འདུག་བསམ་བསྡད་མཁན་གྱི་མི་ཅིག་ཡོད་པ་ཡིན་ན། དེའི་གང་ཟག་དེའི་རྒྱུད་ཀྱི་སྦྱིན་པ་དེ་ལ་ད་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། དེ་ཚོ་ངེས་འབྱུང་གི་བསམ་པ་ཏོག་ཙམ་ཏོག་ཙམ་ཡོད་རེད་དེ། ད་ལྟ་ཡོད་པའི་བཟོ་འདྲ། སང་ཉིན་མེད་པའི་བཟོ་འདྲ། སྔ་དྲོ་ཡོད་པའི་བཟོ་འདྲ། ཕྱི་དྲོ་མེད་པའི་བཟོ་འདྲ་ཆགས་འགྲོ་གི་འདུག་དེ་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པ་ཙམ་ལབ་རེད་མ་གཏོགས་པར་ཕར་ཕྱིན་ལབ་ཆོག་མ་རེད། ཁོ་བརྟན་པོ་མི་འདུག་ཁོ་ཐར་པ་དོན་གཉེར་བློ་དེ་བརྟན་པོ་མི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས། འཕགས་པ་དང་དགྲ་བཅོམ་པ་དེ་ཚོ་ལ། དེ་ཚོ་གི་སྦྱིན་པ་དེ་ཚོ་ལ་འདི་ཕར་ཕྱིན་རེད། སྦྱིན་པ་གི་འདི་ཕར་ཕྱིན་གྱི་ག་རེ་ད་འདི་ག་ལ་ས། སྦྱིན་པའི་ཕར་དུ་ཕྱིན་པའི་གི་སྦྱིན་པ་དེ་རེད་ལ། ཁོང་ཚོའི་གི་སྦྱིན་པ་དེ། ཁྱོད་དཔེ་དེ་ཁྱོད་རང་དེ་བྱུང་ཚར་བ་ག་རེ་ཟེར་ན། ས་ལམ་བྱུང་ཚར་བ། ཚོགས་ལམ་ཐོབ་ཚར་མཁན་ཚོགས་ལམ་ཡན་ཆད་གང་ག་གང་ཟག་དེ་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། ཚོགས་ལམ་ཐོབ་ཚར་ན་ཉན་ཐོས་ཡིན་ན་རེད། ད་ཚོགས་ལམ་ཐོབ་ཚར་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལབ་ཡོང་དུས་ཨ་ནི་ཉན་ཐོས་ཡོད་རེད། རང་རྒྱལ་ཡོད། དགྲ་བཅོམ་པ་ཁོང་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། ཚོགས་ལམ་མ་ཐོབ་དེ་འོག་མ་དེ་ཚོའི་རྒྱུད་ཀྱི་ད་ང་ཚོའི་རྒྱུད་ཀྱི་སྦྱིན་པ་དེ་ལ་ཨ་ནི་སྦྱིན་པ་ལབ་རེད་མ་གཏོགས་པ་ལ་སྦྱིན་པའི་ཕར་ཕྱིན་ལབ་མ་རེད། ཟེར་བ་ཆགས་སོང་། དགེ་བཤེས་ལགས། ད་འདི་ད་ག་ཚོད་རེད། ད་ང་ཚོ་འདྲ་བོ་ཅིག་སོ་སོ་སྐྱེ་བོ་ཐ་མལ་པའི་སྦྱིན་པ་འདི་ག་ཚོད་རྣམ་སྨིན་ལ་རེག་པ་འདྲ་བོ་ཅིག་བཞག་དགོས་ར་དགེ་བཤེས་ལགས། ཨ་ནི་དཔེར་ན་བྱང་ཆུབ་སེམས་དཔའ་ལ་སོགས་པ་འདི་ཚོ་གི་སྦྱིན་པ་འདི་ལས་ཀྱི་རྣམ་སྨིན་ལ་མི་རེག་པ་འདི་འདྲ་འདྲ་བོ་ཅིག་བཞག་ནས་འདི་ལམ་ཞུགས་གང་ཟག་འདྲ་བོ་ཆགས་འགྲོ་བ་རེད། ག་འདྲ་ཚོགས་ལམ་སྦྱོར་ལམ་འདྲ་བོ་ཅིག་རྣམ་སྨིན་ལ་ལན་ལ་རེ་བ་དང་མི་རེ་བ་དེ་འབྲེལ་བ་ཡོད་མ་རེད་ད་ལྟ། སྦྱིན་པ་ཟེར་བ་དེ་ལན་ལ་རེ་བ་དང་མི་རེ་བ་དེ་འགྲེལ་བཤད་རྒྱག་མ་རེད་ད་ལྟ། སྦྱིན་པ་གཏོང་བ་དེ་ལ་ལན་ལ་རེ་དང་མི་རེ་ཟེར་ལབ་རོགས། རྣམ་སྨིན་ལ་རེ་དང་མི་རེ་ཟེར་ན་ད་ཁྱོད་གོ་ཁ་ཁ་སོགས་ཀྱི་གོ་ཁར་ཀྱང་ཟེར་ན། སྦྱིན་པ་ཅིག་གཏོང་བ་ཡིན་ན་སྦྱིན་པ་ཚོགས་ཀྱི་རག་ཡ་ཡོད་རེད་བསམ་ནས་སྦྱིན་པ་གཏོང་དེ་ཡ་དེ་ད་དེ་མ་ཡིན་པའི་གི་སྦྱིན་པ་དེ་སྐད་ཆ་དེ་རོགས། ལན་ལ་རེ་བ་མི་རེ་བ་ཟེར་བ་དེ། ལགས། འདིའི་འགྲེལ་བཤད་རྒྱག་མ་རེད། ཁོང་རང་སྐྱེ་ཐོག་རྟོགས་པ་འོ་ཙམ་མཐོན་པོ་ཡིན་པ་ཡིན་ན་ཁོའི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་ཆོག་རེད། ཁོ་རང་རྟོགས་པ་དམའ་བོ་ཡིན་ན་ཨ་ནི་ཁོ་རང་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པ་ཙམ་ལབ་རེད་མ་གཏོགས་ཕར་ཕྱིན་ལབ་མ་རེད། ལགས། སྦྱིན་པ་གཏོང་ཐོག་གི་སྟེང་ནས་ཁྱད་པར་བཞག་མ་རེད། གང་ཟག་ཁོ་རང་རྟོགས་པ་མཐོ་དམན་སྟེང་ནས་བརྩི་བཞག་ད་བྱང་ཆུབ་སེམས་དཔའི་གི་སྦྱིན་པ་དེ་ཨ་ནི་ལས་ཀྱི་རྣམ་སྨིན་ལ་མི་རེག་པ་ལབ་དུས་ཁོ་ལམ་ཞུགས་གང་ཟག་འདྲ་བོ་བཞག་དགོས་རེད། ཡང་ལམ་ཞུགས་མ་ཡིན་པ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ན་ཁོའི་རྒྱུད་ཀྱི་སྦྱིན་པ་ལ་སྦྱིན་པའི་ཕར་ཕྱིན་ཡིན་པས་ཁྱབ་རེད། ཁྱབ་རེད་ལགས། དེ་ནས་ཉན་ཐོས་རྒྱུད་ཀྱི་རང་རྒྱལ་རྒྱུད་ཀྱི་སྦྱིན་པ་ལ་སྦྱིན་པའི་ཕར་ཕྱིན་ཡིན་པས་ཁྱབ། ལགས་སོ། ལམ་ལ་ཞུགས་ཚར་རོགས་ཁོ་ཚོ། ལགས། རྒན་ལགས། ང་སྐད་ཆ་དྲིས་ཆོག་ད་སྦྱིན་པ་དང་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཁྱད་པར་བཞག་དགོས་པའི་རྒྱུ་མཚན་དེ་ག་རེ། ད་འདི་ཁྱད་པར་ག་འདྲ་བཞག་གི་ཡོད་ཟེར་ན། ལྟ་ངན་གང་ཟག་གི་རྟོགས་པ་དང་ལམ་ཞུགས་དང་ལམ་མ་ཞུགས་ཀྱི་ཁྱད་པར་སྒང་ལ་ཁྱད་པར་བྱེད་ར། ད་ཡིན་ནའི་འདི་ཁྱད་པར་བྱེད་དགོས་པའི་རྒྱུ་མཚན་ང་ཚོ་གི་ལབ་ཡ་ཅིག་རེད། So what ལབ་ཡ་ཅིག་རེད། So what ག་རེ་ཟེར་ན་ད་ཁྱོད་རང་ག་རེ། So what, so what ཟེར་ལབ་འོ་དེ་ཆ་སོ་བ་འདྲ་འདུག་ད་དེ། དེའི་འོག་ལ་ཅི་ཚར། ད་འདི་རེད་ད། ཡང་ན་དགེ་བཤེས་ལགས་འདི་རེད་པས། ག་རེ་ཟེར། དེ་ལ་དོགས་པ་འདྲ་བོ། སྦྱིན་པའི་ཕ་རོལ་ཏུ་ཕྱིན་ཟེར། ད་ཕ་རོལ་ཏུ་ཕྱིན་པ་ཟེར་བ་ད་ཕ་རོལ་བརྩི་ས་ཞིག་དགོས་རེད་པ། སྦྱིན་པའི་ཕ་རོལ་ཏུ་ཕྱིན་ལ་ད་ཕ་རོལ་བརྩི་ས་དེ་ཕྱོགས་གཅིག་ནས་ཡང་ཕ་རོལ་དེ་ལམ་ཞུགས་ལ་བརྩི་གི་ཡོད་ན་ད་ཚུར་རོལ་དེ་ལམ་མ་ཞུགས་ལ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཧོབ་ཁོ་ར་བལྟས་ན་དེ་འདྲ་འདྲ་ཅིག་གོ་ཡོང་ངེས་འདུག་བ། བྱས་ཙམ་པ་ལ་ཨ་ནི་ཚུར་རོལ་ལམ་མ་ཞུགས་ཀྱི་གང་ཟག་ལམ་ལ་མ་ཞུགས་པའི་གི་ཨ་ནི་སྦྱིན་པ་ལས་ ཕ་རོལ་ཏུ་ཕྱིན་པའི་སྦྱིན་པ་ཅིག་ཆགས་འགྲོ་གི་རེད། གང་ཡིན་ཟེར་ཁོང་ཚོ་ལམ་ལ་ཞུགས་བསྡད་ཡོད་ར། ཁོང་ཚོའི་སྦྱིན་པ་དེ་དེ་འདྲ་ཞིག་ལ་གོ་བ་ལྟ་སྟངས་ཅིག་དང་། ཡང་ན་ཕ་རོལ་ཞེས་པ་གོ་བ་དེ་ཨ་ནི་ཁོ་རང་ཚོ་སྦྱིན་པ་གང་བཏང་པ་དེ་དམིགས་ཡུལ་མཐར་ཐུག་དེ་མི་སློབ་པའི་ལམ་དེ་ཡི་ཐོབ་ཡས་ཀྱི་ཆེད་དུ་སྦྱིན་པ་བཏང་གི་ཡོད་པ་དེ་གི་ཆེད་དུ་ད་ལས་ཀ་རོགས་བྱེད་མ་སོང་ན་སྦྱིན་པ་དེ་གི་ཆེད་དུ་བྱས་པ་རེད་བ། ད་ཕར་ཕྱིན་དྲུག་ཚང་མ་ཉམས་ལེན་ཐ་མ་མཐར་ཐུག་དེ་མི་སློབ་པའི་ལམ་སོ་སོ་སོ་གི་མི་སློབ་པའི་ལམ་དེ་མཐར་ཐུག་དེ་མི་སློབ་པའི་ལམ་དེ་ཨ་ནི་ཕ་རོལ་ལ་བཞག་ནས་དེའི་ཆེད་དུ་ཨ་ནི་སྦྱིན་པ་བཏང་ནས་ཨ་ནི་ཡང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བརྩིས་པ་ཡིན་ན། ཡང་ན་ལམ་ཞུགས་གང་ཟག་གི་ཕ་རོལ་བརྩིས་ནས་ལམ་མ་ཟད་ལམ་མ་ཞུགས་གང་ཟག་གི་ཚུ་རོལ་བཞག་དེ་ད་བརྩི་ས་ཕ་རོལ་བརྩི་ས་གཉིས་འདུག་འདི་གཉིས་ར་ཅིག་ལ་གོ་བ་ལེན་བསྡད་འདུག་དེ་ཡག་པོ་འདུག་ད་ལྟ་ཕ་རོལ་ཟེར་བ་དེ་ལ་གོ་བ་རྒྱག་མཁན་མང་པོ་ཡོད་རེད། གྲུབ་མཐའ་དེ་ཚོ་རོ། ཕ་རོལ་ཟེར་བ་དེ་སངས་རྒྱས་ས་ལ་བཞག་ནས། ཨ་ནི་ཕ་རོལ་ཟེར་བ་དེ་སངས་རྒྱས་ས་ལ། སྦྱིན་པའི་ཕར་ཕྱིན་དེ་སངས་རྒྱས་ས་ལ་མ་གཏོགས་ཡོད་མ་རེད་ཟེར་མཁན་གྲུབ་མཐའ་དེ་ཚོ་ཡོད་རེད། ད་ལྟ་ཁྱོད་རང་ཚོ་ལབ་པ་ནང་བཞིན་ཕ་རོལ་ཟེར་དུས་ཚུ་རོལ་འཁོར་བ་བཞག་ཕ་རོལ་ཨ་ནི་སངས་རྒྱས་ས་ལ་བཞག་ནས་དེ་ལ་སོང་ཚར་བ་ཟེར་གོ་བ་རྒྱག་དགོས་རེད་ཟེར་མཁན་ཡོད་རེད། རང་རྒྱུད་པ་དེ་ཚོ་དེ་གོ་བ་རྒྱག་རེད། ད་ཐལ་འགྱུར་བའི་གི་ད་ལྟ་ག་རེ་ལབ་ཡོད་རེད་ཟེར་ན། ཚུ་རོལ་ཟེར་དུས་ལམ་ལ་མ་ཞུགས་པའི་གི་གང་ཟག་དེ་བཞག་དེ་ནས་ཕ་རོལ་ཟེར་དུས་བི་ཡོན་ཌི་ཟེར་ལབ་ཀྱི་རེད་བ། ལམ་ལ་མ་ཞུགས་པ་དེ་ལས་ཕར་བརྒལ་རེད་ད་ཟེར་ལབ་འོང་དུས་དེ་བརྒལ་ཚར་ཆོག་གི་སྦྱིན་པ་དེ་ལ་ཕ་རོལ་ཏུ་ཕྱིན་པ་ཟེར་ལབ་རེད་ཟེར་རོ། ད་དཔེར་ན་དེ་འདྲ་ཅིག་རོ། ངེད་ཚོ་ཁོ་ས་མཚམས་དེ་ནས་བརྒལ་སོང་ད་ཟེར་ལབ་སོང་དུས། ས་མཚམས་དེ་ནས་ཕར་བརྒལ་སོང་དུས་ཕར་ཕྱོགས་ཕར་འགྲོ་སོང་ད་ཟེར་ལབ་ཟེར་དུས། ཨ་ནི་མི་དེ་རྒྱ་གར་ལ་ས་ཆ་སླེབས་སོང་། བལ་ཡུལ་ནས་རྒྱ་གར་ལ་སླེབས་སོང་། ཨ་རི་ནས་ཁེ་ན་ཌ་ལ་སླེབས་སོང་ཟེར་ལབ་རོ། དེ་སོང་ན་ཕ་རོལ་ཏུ་འགྲོ་སོང་ད་ཟེར་བས་སོ། ད་ད་ལྟ་རྟ་མགྲིན་གྱི་གོ་བ་གཉིས་པ་ཟེར་བརྒྱབ་སོང་། དེ་ད་གིན་ངེད་ཚོ་དེའི་ནང་ལ་སླེབས་སོང་། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། དེ་འདྲའི་ཆུ་དོན་གཉེར་ཤི་བའི་ཐབས་མེད་ལ། སྲིད་ལ་སྐོམ་པ་ཡོད་ཀྱང་ལུས་ཅན་རྣམས། ཀུན་ནས་ཁྱེད་ཀྱིས་ཐོག་མར་ངེས་འབྱུང་བཙལ། ཨ་ནི། དེ་འོ་དེ་ལས་ག་རེ་སོ་ད། ཀུན་ནས་ཀྱི། དེ་རེད་དོ། དེ་རེད་སོ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། དེ་འདྲའི་དོན་གཉེར་ཤི་བའི་ཐབས་མེད་ལ། སྲིད་ལ་སྐོམ་པ་ཡོད་ཀྱང་ལུས་ཅན་རྣམས། ཀུན་ནས་ཁྱེད་ཀྱིས་ངེས་འབྱུང་བཙལ་ཟེར་ལབ་ཡོང་དུས། ཕ་ལ་ངེས་འབྱུང་གི་བསམ་པ་ཟེར་བ་དེ་ཀྱི་མ་སྐྱེས་ན། ཁྱོད་རང་ག་རེ་བྱས་ཀྱང་མ་བྱས་ཀྱང་། ཨ་ནི་མྱང་འདས་ཐར་པ་ཐོབ་པའི་གི་རྒྱུ་ལ་ཆགས་མ་རེད། འགྲོ་ཐུབ་མ་རེད་ལབ་སོང་ད་གིན། དེ་བཞིན་དུ་ཁྱོད་རང་ངེས་འབྱུང་གི་བསམ་པ་རྒྱུད་ལ་མ་སྐྱེས་ན། ཁྱོད་རང་གི་རྒྱུད་ཀྱི་སྦྱིན་པ་དེ་ཕ་རོལ་ཏུ་འགྲོ་བའི་གི་ལམ་ཆགས་ཐུབ་མ་རེད། ཕ་རོལ་ཏུ་འགྲོ་བའི་གི་ཐབས་ལམ་ཆགས་མ་རེད། ཕ་རོལ་ཏུ་འགྲོ་བའི་གི་སངས་རྒྱས་ས་ལ་འགྲོ་བའི་གི་རྒྱུ་ཆགས་མ་རེད། ཐར་པ་ཐོབ་པའི་གི་རྒྱུ་ཆགས་མ་རེད། ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ཆགས་མ་རེད། ཕན་ཐོགས་ཡོད་མ་རེད། ཕ་རོལ་འགྲོ་བ་ལ་ཕན་ཐོགས་ཡོད་མ་རེད་ལབ་སོང་། དེ་ཡིན་པ་ཡིན་ཙང་། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ཀྱི་སྦྱིན་པ་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་རེད། ཚུ་རོལ་ལམ་ལ་མ་ཞུགས་པ་དེ་ཆགས། དེ་ནས་ཕར་འགྲོ་ཚར་ད་ཟེར་ལབ་འོང་དུས་ལམ་ལ་ཞུགས་ཚར་ད་ཟེར་ཡ་ཅིག་འདི་གསུང་དུས་དགེ་བཤེས་ལགས་ཨ་ནི་སྟོང་ཉིད་རྟོགས་ཚར་མཁན་གང་ཟག་གཅིག་གིས་ཨ་ནི་སྦྱིན་པ་འདི་ལ་ཨ་ནི་ཕ་རོལ་ཏུ་ཆགས་ཡོད་ས་རེད། སྟོང་ཉིད་གོ་མ་རེད། གོ་མ་རེད། ཐར་པ་དོན་གཉེར་གྱི་བློ། ཐར་པ་དོན་གཉེར་བློ། ཨ་ལས་ལགས་སོ། དེ་ནས་སོ་བ་གོ་བ་རག་སོང་ཡ་ད། ང་རང་སྤྱིར་བཏང་གི་ལ་ད་སྦྱིན་པ་དང་ཕ་རོལ་ཏུ་ཕྱིན་པ་དབྱེ་བ་བཞག་དགོས་ཡ་དེ་ད་ཨོ་ཁེ་ཁོའི་གི་བསམ་པ་གི་སྦྱིན་པ་དེ་འདི་བྱས་ཨ་ནི་ད་ལམ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་སྦྱིན་པ་འདི་ཕ་རོལ་ཏུ་ཕྱིན་པ་བྱས་ཡིན་ན་ཡང་སྦྱིན་པ་སྦྱིན་པ་at the end of the day སྦྱིན་པ་སྦྱིན་པ་གཅིག་པ་རེད་བ་ལ། འདི་ག་འདྲ་རེད། སྦྱིན་པ་ཡིན་ན་རྟ་ཟེར་ན་གཅིག་པ་རེད་དོ་ཆོས་ཟེར་དུས་ཁ་ཁ་རེད་ཟེར་རེད་དེ་འབྲོག་པ་དེ་ཚོ་གི་ཞིག་རེད། མ་ད་འདི་བདེ་ཆེན་གྱི་ལན་འདི་འདྲ་རུ་ཆགས་ཡོད་ཟེར་མོས་གི་དོགས་པ་ཟེར་ ཆོས་ཟེར་ན་ཁ་ཁ་རེད་ཟེར་ཨེ་འགྲིག་རོ། མི་གཅིག་ལ་རྟ་གཉིས་ཡོད་རྟ་གཅིག་ཡོད་པ་ཡིན་ན་མི་གཅིག་ཕ་ཕྱོགས་མི་གཅིག་རྟ་གཅིག་སོ་སོ་ལ་རྟ་གཅིག་ཡོད་ན་མཉམ་དུ་གཅིག་ཆོས་ཟེར་ན་རྒྱུག་ཤར་གཅིག་སླེབས་པ་ཡིན་ན་རྟ་ཟེར་དུས་ཁ་ཁ་རེད་ཟེར། དེ་ཟེར་བ་དེ་ཟེར་བ་ནང་བཞིན་སྦྱིན་པ་ཟེར་ན་མིང་གཅིག་པ་བཏགས་རེད་དེ། ལམ་ལ་ཞུགས་པའི་གང་ཟག་གི་སྦྱིན་པ་དེ་དང་ལམ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ཀྱི་སྦྱིན་པ་དེ་གཉིས་རྟ་གཉིས་ཡོད་པ་དེ་རྟ་དེ་ཡོད་པ་གཅིག་པ་དེ་ཆོས་ཟེར་དུས་ཁ་ཁ་རེད་ཟེར་བ་གཅིག་པ་རེད། ཨེ་འདྲ་ཞིག་ལབ་ན་དགེ་བཤེས་ལགས། ད་ལྟ་སྦྱིན་པ་འདི་ཕར་ཕྱིན་དྲུག་གི་སྦྱིན་པའི་ཁོངས་གཏོགས་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར་དུས་ཙམ་པ་ད་ཐ་སྙད་དེ་བེད་སྤྱོད་མ་བྱེད་རང་བྱེད་ཐུབ་ཀྱི་འདུག་བ། ད་ཟེར་མཚན་ཉིད་རྩོད་དུས་ཙམ་པ་ལ་ཚིག་ཇི་མ་ཇི་བཞིན་འགྲོ་དགོས་རེད་བ། ཨ་ནི་ཐ་སྙད་ཅིག་ལབ་ཡ་ཅིག་དགོས་ཀྱི་རེད་བ། ཨ་ནི་བྱས་ཙམ་པ་དེ་ད་བདེ་ཆེན་གྱི་ལབ་པ་དེ་དོགས་པ་དེ་འདི་དུས་སེལ་ས་མ་རེད་བསམ་གྱི་འདུག་ད། ག་ས་ལམ་ལ་ཞུགས་པའི་གང་ཟག་གིས་སྦྱིན་པ་བཏང་གི་རེད། ལམ་ལ་མ་ཞུགས་པའི་གང་ཟག་གིས་སྦྱིན་པ་བཏང་གི་རེད། ཡིན་ན་ཡང་ད་ཕར་ཕྱིན་དྲུག་གི་ཉམས་ལེན་ལ་འགྲོ་གི་འདུག་པས་འགྲོ་གི་མི་འདུག་ལྟ་ཡོང་དུས་ཨ་ནི་ད་ལམ་ལ་ཞུགས་པའི་གང་ཟག་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། ཕར་ཕྱིན་དྲུག་གི་ཉམས་ལེན་ལ་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ལམ་ལ་ཞུགས་འདུག་བ། ད་ལམ་ལ་མ་ཞུགས་པའི་གང་ཟག་དེ་གི་སྦྱིན་པ་དེ་ཕར་ཕྱིན་དྲུག་གི་ཉམས་ལེན་དུ་ཆགས་ཐུབ་ཀྱི་མི་འདུག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡང་ཆགས་ཀྱི་མ་རེད། གང་ཡིན་ཟེར་ཁོ་ད་ལྟ་ལམ་ལ་ཞུགས་ཀྱི་མི་འདུག་བ། བྱས་ཙང་ཁོ་རང་ཅིག་སྦྱིན་པ་ཙམ་ཅིག་རེད་མ་གཏོགས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་མི་འདུག་ཟེར། ད་ཚིག་ཐ་སྙད་དེ་བེད་སྤྱོད་བྱས་པ་ཅིག་གོ་སྐབས་ཅིག་སླེབས་ཀྱི་འདུག་གཞན་བེད་སྤྱོད་མ་བྱས་ན་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ཚིག་དེ་ལབ་ཤེས་ཀྱི་མ་རེད། བསམ་བློ་བཏང་ན་འཁོར་ཡ་མེད་པ་ཆགས་ཀྱི་འདུག་རྩོད་པ་རྒྱག་དུས་ལབ་ཡ་མེད་པ་ཆགས་ཀྱི་འདུག་དེ་འདྲས་ལ་ལྟ་ན་ཡང་ཚིག་དེ་དགོས་ཡ་འདྲ་ཞིག་འདུག་བ། དེ་རེད་དེ། ད་ང་ཚོ་དེ་རེད་བ། དེ་བྱས། ང་ཚོའི་རྒྱུད་ཀྱི་སྦྱིན་པ་ཟེར་ལབ་རོགས། ང་ཚོའི་རྒྱུད་ཀྱི་གཏོང་བསམ་པའི་བསམ་བློ་དེ་ལ་སྦྱིན་པ་ཟེར་ལབ་རོགས། ད་ལམ་ལ་ཞུགས་འགྲོ། གང་ཟག་གཅིག་ལམ་ལ་ཞུགས་འགྲོ་ཉི་མ་གཅིག་ལ། དེའི་རྒྱུད་ཀྱི་སྦྱིན་པ་དེ་ང་ཚོའི་སྦྱིན་པ་དེ་མིང་གཅིག་པ་བཏགས་ཀྱི་རེད། མར་ད་ཏོག་ཙམ་ཁྱད་པར་ཡོད་རེད། ད་དེ་ཏོག་ཙམ་ཡར་སླེབས་ཚར། ད་ཁོ་མིང་ལོགས་སུ་བཏགས་ཀྱི་རེད། ད་དེའི་མིང་ལ་སྦྱིན་པའི་ཕ་རོལ་ཕྱིན་པ་ཟེར་ལབ་དགོས་རེད། སྦྱིན་པའི་ཕར་ཕྱིན་ལབ་དགོས་རེད། ཁོ་གཉིས་མིང་ཏོག་ཙམ་ཁ་བཏགས་དགོས་རེད་ད་ཟེར། འོ་དེ་ཙམ་གྱི་རེད། ཏའི་ཊལ་འདྲ་བོ་ཅིག་རེད་ད། ཀོ་ལི་ཊི་ཡག་ལ་འགྲིག་གི་རེད། ཅ་ལག་ཉོ་འདུག་ཅ་ལག་མིང་གཅིག་པ་དེ། High level, high level སྦྱིན་པ། ད་ཁྱོད་ཚོ་ད་ཡ་ཚང་མ་སློབ་ཚན་ཅིག་འགྲོ་ཡི་ད། ད་སློབ་ཚན་འགྲོ་ཡི་ད། ད་ཏོག་ཙམ་གོ་བ། འདི་རེད། ད་ཁ་ཚོ་འདི་ནས་ལས་ཁྱོད་རང་ཚོ་ཧའི་ལེ་ཝལ་དེ་ཚོ་ནས་མཱས་ཟེར་བ་ལ་ཕྲ་ཞིང་ཟེར་བ་སོགས་དེ་ནས་རེད་ད་དེ། མེམ་བར་115་བྱེད། 16་བྱེད། 116་བྱེད། མི་ནས་ཡར་བརྩིས་པའི་གི་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་པ་དེ་རེད་འདུག་ཕྲ་ཞིང་གི་རྣམ་པར་གྱུར་པ་ནས། ཤེས་སྒྲིབ་སྦྱོང་བའི་གི་ཐབས་ཏེ། ཐབས་ཀྱི་རྣམ་པ། ཐབས་མཁས་པའི་གི་དབང་དུ་མཛད་པ་ལ་གཏོགས་པའི་གི་གྲངས་ངེས་རེད་བ། ད་འདི་ག་རེ་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་མ་གཏོགས་དགོས་མ་རེད་ཟེར་བ། ད་དེ་ཕྲ་ཟེར་བ་དེ་ཕྲ་མོ་ཕྲ་མོ་སབ་ཊལ་ཧ་གོ་བ་ལབ་ར། ཞིབ་ཞིབ་ཟེར་བ་ཕྲ་ས་པ་ཅིག་མ་གཏོགས་རེད་ཡ། ང་ཚོ་ཞིབ་ཞིབ་ཞིབ་རེད་ཟེར་ཡག་ཅིག་ཡོད་ར། ད་ཕྲ་ཞིབ། རྣམ་པར་གྱུར་པ་ཟེར་དུས། དཔེ་སྟོང་ཉིད་ག་རེ་རེད་འདུག་བདག་མེད་ག་རེ་རེད་འདུག་ཕྲ་མོ་ཕྲ་མོ་བརྟག་དཔྱད་བྱེད་པ་ལ། ཤེས་སྒྲིབ་སྦྱོང་བའི་གི་ཐབས་དེ་ལ་ཨ་ནི་ཤེས་རབ་ཕར་ཕྱིན་ཟེར་བ་དེ་དགོས་ཡོད་རེད་ཟེར་བ། བདག་མེད་རྟོགས་པའི་ཤེས་རབ་ལྟ་བུ། སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བུ་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་ཕ་རོལ་ཕྱིན་པ་དྲུག་གྲངས་ངེས་ཚུལ་དེ་བྱེད། ཨ་ནི་ད་འདི་རེད་དོ། ཚུལ་ཁྲིམས་དང་དེའི་འཁོར་གྱི། འདི་རེད་དོ། འདི་འདྲས་ཀྱི། ཚུལ་ཁྲིམས་དང་དེའི་འཁོར་གྱི་ཚུལ་དུ། སྦྱིན་པ་བཟོད་པ་ནི་ཚུལ་ཁྲིམས་ཀྱི་བསླབ་པའོ། བསླབ་པ་དེ་ལ་ག་ཚོད་ཡོད་རེད། བསླབ་པ། བསླབ་པ་གསུམ། བསླབ་པ་གསུམ་རོ། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་ཟེར་བ་དཔེ་ཆའི་གི་ཐ་སྙད་མང་པོ་ཅིག་སླེབས་ཀྱི་རེད། ཡིན་ན་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་བཤད་འོང་དུས། ཨ་ནི། བསླབ་པ་གསུམ་ནང་ལ་ཁོ་རང་ད་ག་རང་འདུ་འགྲོ་གི་རེད། ལོགས་སུ་གི་འགྲེལ་བཤད་རྒྱག་དགོས་མ་རེད། ཁོ་རང་སྡེ་ཚན་ད་ག་རང་ཁོང་ལ་འདུ་བཞག་རེད། སྡེ་ཚན་ག་འདྲས་འདུག་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་བ་ཞིག་འདུག་ཟེར། དེའི་ནང་ལ། ཚུལ་ཁྲིམས་ཀྱི་གཙོ་བོ་ཚུལ་ཁྲིམས་ཁོ་རང་བཞག་གི་རེད། དེའི་འཁོར་ཟེར་དུས་ད་དེའི་གི་ཁོ་རང་གི་རོགས་པའི་བཟོ་འདྲ་བྱེད། ཨ་ནི་སྦྱིན་པ་དེའི་ནང་ལ་བཅུག་བཞག་ཡ་རེད། བཟོད་པ་དེའི་ནང་ལ་བཅུག་བཞག་ཡ་རེད། དེའི་བཟོ་དེ་ཚུལ་ཁྲིམས་བསླབ་པའི་ཁོངས་ལ་བཅུག་བཞག་ཡ་རེད། རེད་བ། བསླབ་པ་གསུམ་ཁོངས་ལ་ཁོ་ཚོ་བསླབ་པ་གསུམ་ནང་ལོགས་ལ་ག་ཡོད་རེད་ཟེར་ན། སྦྱིན་པ་བཤད་པའི་གི། སྦྱིན་པ་བཤད་འོང་དུས་ཚུལ་ཁྲིམས་བསླབ་པའི་ཁོངས་ལ་འདུ་བཞག་རེད་དེ། ཚུལ་ཁྲིམས་བཤད་འོང་དུས་མ་རེད། བཟོད་པ་བཤད་འོང་དུས་ཚུལ་ཁྲིམས་བསླབ་པའི་ཁོངས་ལ་འདུ་བཞག་རེད། དེ་ཡིན་པ་ཡིན་ཙང་དེའི་ཁོངས་ལ་ཅིག་འདུ་བཞག་རེད། ད་དེ་ནས་བརྩོན་འགྲུས་ནི་གསུམ་ཀ་ལ་དགོས་པས་བསླབ་པ་གསུམ་ལ་གཏོགས་པའི་གྲངས་ངེས། ཨ་ནི་གང་འགྲོ་ཚུལ་ཁྲིམས་ཀྱི། ཨ་ནི། ཕར་ཕྱིན་ཐ་མ་གཉིས་ནི་བསླབ་པ་གཞན་གཉིས་ཀྱི་ངོ་བོ་ཟེར་དེ་ད་ག་རང་རོ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ནི་ཟབ་མཐའི་ཕར་ཕྱིན་ད་ག་རང་རོ། ཨེ་རེད། ཤེས་རབ་ནི་ཤེས་རབ་ཕར་ཕྱིན་ད་ག་རང་རོ། ད་ལྟ་ཤེས་རབ་ཀྱི་བསླབ་པ་ཟེར་བ་དེ་ཤེས་རབ་ཕར་ཕྱིན་ད་ག་རང་རོ། ཁོ་རང་ཚོ་བསླབ་པ་གསུམ་གྱི་ནང་ལོགས་ལ་ག་འདྲས་ཆགས་དགོས་རེད་ཟེར་ན། དང་པོ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་དེ་ཚུལ་ཁྲིམས་བསླབ་པའི་ཁོངས་ལ་འདུ་བཞག་ཡ་རེད། ཚུལ་ཁྲིམས་ཕ་རོལ་ཕྱིན་པའི་ཁོངས་ལ་འདུ་བཞག་ཡ་རེད་ཟེར་བ། ཨ་ནི་དེའི་འོག་ནས་ཟབ་མཐའི་ནི་ཏིང་ངེ་འཛིན་གྱི་བསླབ་པའི་ཁོངས་ལ་འདུ་བཞག་ཡ་རེད། ཟབ་མཐའི་ཟེར་བ་དེ་ཏིང་ངེ་འཛིན་རེད་བ། ཁོ་ད་ག་རང་རེད་བ་དེ། ཨ་ནི་ཤེས་རབ་ཀྱི་བསླབ་པ་ཟེར་བ་དེ་ག་བ་ལ་བཞག་གི་ཟེར་ན་ཤེས་རབ་ཕར་ཕྱིན་ནང་ལ་འདུ་བཞག་ཡ་རེད། ཨ་ནི་དེ་ཡིན་པ་ཡིན་ཙང་ཕ་རོལ་ཏུ་ཕྱིན་པ་དྲུག་བཤད་ན་མ་བཤད་ན་བསླབ་པ་གསུམ་ཁོངས་ལ་འདུ་འགྲོ་གི་རེད། ཁོ་རང་ཚོ་རེད་བ། ཁྱེད་ཚོ་བསླབ་པ་གསུམ་ཁོངས་ལ་འདུ་འགྲོ་གི་རེད། དང་པོ་གསུམ་དེ་ཨ་ནི་ཚུལ་ཁྲིམས་བསླབ་པའི་ཁོངས་ལ་འདུ། ཨ་ནི་ལྔ་པ་དེ་ཏིང་ངེ་འཛིན་བསླབ་པའི་ཁོངས་ལ་འདུ། ཨ་ནི་དྲུག་པ་དེ་ཤེས་རབ་དེ། ཨ་ནི་ཤེས་རབ་ཀྱི་བསླབ་པའི་ཁོངས་ལ་འདུ་འགྲོ་གི་རེད་ཟེར། ད་དེའི་འོག་ལ་བརྩོན་འགྲུས་ནི་གསུམ་ཀ་ལ་དགོས་པས། བརྩོན་འགྲུས་ཟེར་བ་དེ་དཀའ་ལས་རྒྱག་ཡ་གསུམ་ཀ་ལ་དཀའ་ལས་རྒྱག་དགོས་རེད། ཚུལ་ཁྲིམས་ཡིན་ན་དཀའ་ལས་རྒྱག་དགོས་རེད། ཨ་ནི་སྒོམ་བརྒྱབ་ན་དཀའ་ལས་རྒྱག་དགོས་རེད། ཨ་ནི་དཔྱད་པ་བྱེད་པ་ཡིན་ན་ཤེས་རབ་སྒོམ་ན་གསུམ་ཀ་ལ་དཀའ་ལས་རྒྱག་དགོས་རེད། དེ་བསླབ་པ་གསུམ་ལ་གཏོགས་པའི་གི་གྲངས་ངེས། བསླབ་པ་གསུམ་ལ་བཤད་བྱ་བ་ཡིན་ན་འགྲིག་ཡོད་རེད་ཟེར་རོ། ཁོང་ཚོ་དྲུག་བཤད་པ་དེ་བསླབ་པ་གསུམ་ཁོངས་ལ་འདུ་བཞག་རེད། བསླབ་པ་གསུམ་ཁོངས་ལ་འདུ་བཞག་རེད། དང་པོ་གསུམ་དེ་ཚུལ་ཁྲིམས་བསླབ་པའི་ཁོངས་ལ་འདུ། ལྔ་པ་དེ་ཏིང་ངེ་འཛིན་བསླབ་པའི་ཁོངས་ལ་འདུ། དྲུག་པ་དེ་ཤེས་རབ་བསླབ་པའི་ཁོངས་ལ་འདུ། ཨ་ནི་བརྩོན་འགྲུས་དེ་གང་གའི་ཁོངས་ལ་གསུམ་གའི་ནང་ལ་གཏོང་ཡ་རེད། དེ་བཅས་ཀྱི་གྲངས་ངེས་པ་རེད། ད་འདི་མ་གཏོགས་ཤེས་ཀྱི་མ་རེད་ལབ་པ། དོན་དག་རྡོག་རྡོག་བྱས་ན་ཕ་རོལ་ཕྱིན་པ་དྲུག་མ་གཏོགས་ཤེས་དགོས་ཡ་ཡོད་མ་རེད་ཟེར་ལབ་པ་རེད། ཤེས་དགོས་ཀྱི་རེད། བསླབ་པ་གསུམ་ཟེར་བ་ཅིག་ཡོད་མ་རེད། དེ་ག་འདྲས་བྱེད་ཀྱི་རེད་ཟེར་དུས། དེའི་ནང་ལ་ཏག་ཏག་སླེབས་ཏེ་ཡོད་རེད། དྲུག་བཤད་འོང་དུས་བསླབ་པ་གསུམ་དེ་དེའི་ནང་ལ་བཤད་ཚར་རེད། ཁོ་ལོགས་ཀ་བཤད་ཡ་གལ་ཁོ་ཡོད་མ་རེད་ལབ་པ། གྲངས་ངེས་གྲངས་ངེས་ཟེར་ལབ་འོང་དུས་དེ་མ་གཏོགས་གོ་ཡ་ཡོད་མ་རེད་ལབ་པ། ད་འདི་ནས་མ་བཤད་འོང་དུས། ཨ་ནི་དེ་གཅིག་རེད་བ། གྲངས་ངེས་ཟེར། ལོངས་སྤྱོད་ལ་མི་ལྟ་བའི་གི་སྦྱིན་པ་ཡོད་ན་ད་རིམ་པས་རིམ་པས་སྐྱེ་གི་རེད་ཟེར་ལབ་པ་རེད་བ། ཨ་ནི་ཁོ་གཅིག་གཅིག་ལ་བརྟེན་ནས་གཅིག་སྐྱེ། གཅིག་ལ་བརྟེན་ནས་གཅིག་སྐྱེ་བའི་གི་རྒྱུ་མཚན་བཤད་ཡོད་རེད་རོ། ཁོ་རང་ཚོ་ག་འདྲ་སྐྱེ་རེད་ཟེར་ན། ཨ་ནི་ལོངས་སྤྱོད་ལ་མི་ལྟ་བའི་གི་སྦྱིན་པ་ཡོད་ན་མ་ཆགས་པའི་གི་རྒྱུ་ལས་ཚུལ་ཁྲིམས་སྐྱེ་གི་རེད། སྦྱིན་པ་གཏོང་བསམ་པའི་བསམ་བློ་དེ་ཡོད་པ་ཡིན་ན། ཆགས་པ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད་ཟེར་བ། ཨ་ཊེཆ་མེན་ཊི་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད་ཟེར། ཨ་ནི་དེ་མེད་པ་ཡིན་ཙང་ཚུལ་ཁྲིམས་ད་ག་རང་སྐྱེ་ཡོང་གི་རེད། ཚུལ་ཁྲིམས་ཉམས་ལེན་ལ་བྱེད་ལས་སླ་བོ་ཡོད་རེད། དང་པོ་སྦྱིན་པ་དེ་ཉམས་ལེན་བྱེད་ལས་སླ་གི་རེད། དེའི་འོག་ནས་ཚུལ་ཁྲིམས་ཉམས་ལེན་བྱེད་ལས་སླ་གི་རེད། ཡོང་ཐོག་དེ་ག་རེ་ཟེར་ན་འབྲེལ་བ་ཡོད་རེད། དང་པོ་སྦྱིན་པ་གཏོང་སེམས་ཀྱི་ཡོད་པ་ན་ཨ་ནི་ཅིག་ཆགས་ཞེན་ཤུགས་ཆུང་ཆུང་ཆགས་པར་ཆགས་ཞེན་ཤུགས་ཆུང་ཆུང་ཆགས་འོང་དུས་ཚུལ་ཁྲིམས་ཀྱི་བསླབ་པ་ཟེར་བ་དེ་ཉམས་ལེན་བྱེད་བདེ་བོ་ཡོད་རེད་ཟེར་གྱི། ཚུལ་ཁྲིམས་ཡོད་ན་ཉེས་སྤྱོད་སྡོམ་པའི་གི་རྒྱུ་ལས་བཟོད་པ་སྐྱེ། ཚུལ་ཁྲིམས་ཟེར་བ་དེ་ག་རེ་ཟེར་ན་ཉེས་པ་གང་ག་བཀག་པའི་གི་བློ་ཅིག་རེད། ད་ངས་འདི་མི་བྱེད་འདི་མི་བྱེད་བཟང་མི་བྱེད་རྐུ་མ་མི་རྒྱག་བསམ་ན་ཉེས་སྤྱོད་གང་ག་ཟེར། ཉེས་པའི་གི་སྤྱོད་པ་ཟེར་དུས། ལས་ཀ་ཡག་པོ་མ་ཡིན་པའི་གི་བྱ་བ་བྱེད་དུས་སྡོམ་ཟེར་དུས་བན་ཌི་ལབ་རོ། ངས་ཚོ་སྡོམ་ཟེར་བ་དེ་ཉེས་སྤྱོད་ཟེར་དུས་ངས་ཚོ་སྡུག་ག་བྱེད་དེ་ཅོ་དེ་བྱེད། སྡོམ་ཟེར་དུས་བན་ཌི་ལབ་རོ། ཨ་ནི་ཉེས་སྤྱོད་སྡོམ་པའི་རྒྱུ་ལས་ཟེར་བ། དེའི་རྒྱུ་ཀོ་སི་དེ་ལ་བརྟེན་ནས་ཨ་ནི་བཟོད་པ་སྐྱེ་ཡོང་རེད། མི་ལ་བཟོད་པ་སྐྱེ་ཡོང་རེད་ཟེར་བ། ཉེས་པ་དེ་ཕར་ཕྱོགས་སྡུག་ཅག་བྱེད་དགོས་བསམ་པ་ག་ག་བཀག་ས་ན་ཨ་ནི་བཟོད་པ་སྐྱེ་གི་རེད་བ། ཁོ་དཀའ་ངལ་གང་ཡོད་མ་རེད། བཟོད་སྒོམ་བྱེད་ཡ་ལ་རེད་བ་ཡ། དཔེར་ན་ཁོང་ཁྲོ་ལྟ་བུ་ཅིག་ཕར་སྐྱོན་མཐོང་ནས་བཀག་ས་ན་བཟོད་པ་སྒོམ་ཡ་ལ་དཀའ་ལས་ཅིག་མེད་པ་རེད་བ་ཡ། དེ་སྐྱེ་ཡོང་རེད། བཟོད་པ་ཡོང་ན་དཀའ་བ་ལ་མི་སྐྱོ་བའི་གི་རྒྱུ་ལས་བརྩོན་འགྲུས་སྐྱེ་གི་རེད། བཟོད་སྒོམ་དེ་ཡོད་པ་ཡིན་ན་དེའི་འོག་ལ་ཨ་ནི་ཡང་བརྩོན་འགྲུས་སྒོམ་ཡ་དེ་ལས་སླ་བོ་སླེབས་ཡོང་རེད། རེད་བ། དཀའ་ལས་རྒྱབ་ཡ་དེ་བཟོད་པ་ཡོད་ན་བརྩོན་འགྲུས་ལས་སླ་བོ་མ་རེད། ད་འདྲ་བོ་འདྲ་བོ་ཡོད་མ་རེད། སློབ་སྦྱོང་དང་ག་རེ་བྱེད་དགོས་ན་བཟོད་སྒོམ་བྱེད་དགོས་མ་རེད། དཀའ་ལས་རྒྱབ་པ་ལ། ཨ་ནི་བརྩོན་འགྲུས་ཟེར་ན་དེ་འདྲའི་འདྲ་བོ་ཅིག་མ་རེད། བརྩོན་འགྲུས་ཡོད་ན་ཉིན་མཚན་དུ་འབད་པའི་གི་རྒྱུ་ལས་ཟབ་དོན་སྐྱེ་ཟེར་བ། ད་བརྩོན་འགྲུས་ཡོད་པ་ཡིན་ན་ཉིན་དང་མཚན་མེད་པ། ཨ་ནི་ཉིན་ཁ་ཉིན་ཡིན་ན་རེད། མཚན་ཡིན་ན་རེད། དུས་ག་དུས་ཡིན་ན་ཨ་ནི་ཟབ་དོན་སྐྱེ་གི་རེད་ཟེར། ཟབ་དོན་སྐྱེ་རེད་ཟེར། སྒོམ་རྒྱག་གི་རེད་ཟེར་ལབ་རོ། ཏིང་ངེ་འཛིན་སྒོམ་རེད་ཟེར། ད་སྒོམ་རྒྱག་གི་རེད་ཟེར་བ། སྒོམ་རྒྱག་གི་རེད། ཟབ་དོན་ཡོད་ན་ལུས་སེམས་ལས་སུ་རུང་བའི་རྒྱུ་ལས་ཤེས་རབ་སྐྱེ་བས་ཟེར་བ། ད་ཟབ་དོན་ཟེར་བ་དེ་ངེད་ཚོ་ཁ་སང་མང་པོ་ཅིག་ལབ་ཡིན་པ། ཞི་གནས་ཟེར་བ་དེ་ཐོབ་ཡོང་དུས། ཞི་གནས་ཟེར་བ་དེ་ཐོབ་ཡོང་དུས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་ཅིག་ཐོབ་རེད་ཟེར་ལབ་ཡིན་པ། ལུས་དང་སེམས་གོམ་ག་ཚད་བརྒྱབ་ན་དཀའ་ལས་མེད་པ་ཅིག་དེ་འདྲ་ཞིག་ཐོབ་ཡ་ཡོད་རེད་ཟེར་ལབ་ཡིན་པ། ཞི་གནས་ཟེར་བ་དེ་ཐོབ་ཡོང་དུས། ཨ་ནི་ཟབ་དོན་ཡོང་ན་ལུས་སེམས་ལས་སུ་རུང་བ་ཟེར་དུས་ག་རེ་བྱས་ན་བྱེད་ཡ་ཡོད་ཅོག་ཕི་ལེག་སི་བལ་འདྲ་བོ་ཅིག་ལབ་རོ། ལས་སུ་རུང་བ་ཟེར་དུས་ག་རེ་བྱས་ན་བྱེད་ཡ་ཡོད་ཅོག་དེ་འདྲའི་གི་བྱེད་ཡ་ཡོད་ཅོག་ཆགས་སོང་། དེའི་དོན་དག་ཏོག་ཏོག་ག་ལབ་སོང་ན། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ཐོབ་ཡོང་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་ཐོབ་པ་ཡིན་ན་ལུས་དང་སེམས་ག་རེ་བྱས་ན་དཀའ་ངལ་མེད་ཅོག་བྱ་ཡ་ཡོད་རེད། དེ་ཡོད་པ་ཡིན་ན་ཨ་ནི་ཤེས་རབ་བེ་ལ་སྐྱེས་པ་བྱེད་ཡ་དང་ཨ་ནི་ཀྱི་སློབ་སྦྱོང་བྱེད་ཡ་ལ་ཨ་ནི་དེའི་དཀའ་ངལ་ཡོད་མ་རེད་ཟེར་བ། ལུས་སེམས་དཀའ་ངལ་མེད་ན་ཨ་ནི་ག་རེ་བྱེད་ཡ་དཀའ་ངལ་ཟེར་གྱི་ཡོད་མ་རེད་བ། འོ་དེ་ཤེས་རབ་སྐྱེ་གི་རེད། ཕར་ཕྱིན་དྲུག་པོ་དེ་དག་ཀྱང་ཕ་རོལ་ཕྱིན་པ་དྲུག་ཀྱང་སྔ་མ་སྔ་མ་དམན་ཞེས། སྔ་མ་སྔ་མ་དེ་ཏོག་ཙམ་དམན་ཟེར་དུས་སྐྱོ་བོ་འདྲ་བོ་རེད་ཟེར། གང་ལྟར་ཉམས་ལེན་བྱེད་ལས་སླ་བོ་རེད་ཟེར། བཟོད་པའི་ཉམས་ལེན་དེ་ཏོག་ཙམ་སྐྱོ་བོ་རེད་ཟེར། དེ་ལས་ཚུལ་ཁྲིམས་ཡག་རེད་ཟེར། དེ་ལས་བཟོད་པ་ཡག་རེད། དེ་འདྲ་མ་འགྲོ་གི་རེད་ཟེར། ཕྱི་མ་ཕྱི་མ་མཆོག་ལ། ཨ་ནི་ཕྱི་མ་ཕྱི་མ་མཆོག་ཟེར་དུས། ད་ཡག་ཤོས་དེ་ཤེས་རབ་ཕར་ཕྱིན་བརྩི་དགོས་རེད། དེ་ནས་ཟབ་དོན་ཕར་ཕྱིན་ཡག་ཤོས་བརྩི་དགོས་རེད། དེ་ནས་བརྩོན་འགྲུས་ཡག་ཤོས། དེ་ནས་བཟོད་པ། དེ་ནས་ཚུལ་ཁྲིམས། དེ་ནས་ཤེས་རབ། དེ་ནས་ཡག་ཤོས་མི་ནས་ཡག་བརྩི་དགོས་རེད། སྐྱོ་ཤོས་དེ་ཡིན་ནས་མ་བརྩི་དགོས་རེད་ཟེར་བ། རགས་པ་དང་ཕྲ་བའང་དེ་བཞིན་ཏེ། རགས་པ་ཟེར་དུས་ལས་སླ་བོ་ཟེར་ལབ་པ་རེད། ད་ག་རེ་ཟེར་བ་ཡིན་ན་བྱེད་ལས་སླ་བོ་རགས་པ་རེད། ཧ་གོ་ལས་སླ་བོ་ཞེ་པོ་རེད། དེ་ཞེ་པོ་ཞེ་པོ་མཁྲེགས་པོ་ཟེར་གྱི་མི་འདུག་ངེད་ཚོ་དགོན་པའི་སྤྱི་ཚོགས་ནང་ལ་ཨེ་འདྲས་ལབ་རེད། བོར་ཤོག་བྱེད་ཡག་ཅིག་རེད། ཅིག་ཅིག་རེད། ང་ཚོ་སྔོན་མ་དེ་འདྲས་ལབ་ཡག་ཅིག་རེད། ད་ག་ཡོང་ཡག་ཡོད་རོགས་ཡ། ང་ཚོ་དགོན་པའི་ནང་སྤྱི་ཚོགས་དེ་ད་ང་ཚོ་དབྱིན་ཇི་སྐད་དང་ཨེ་འདྲས་སྐད་སྦྱོང་མ་རོགས་ཡ། སུམ་རྟགས་དེ་འདྲས་སྦྱོང་མ་རེད། ད་ང་ཚོ་རྩ་བའི་སྐབས་ལ་སུམ་རྟགས་ཨེ་འདྲས་སྦྱོང་མཁན་སྐད་ཡོད་མ་རེད། ཨ་ནི་དབྱིན་ཇི་སྐད་ད་ག་བ་ག་བ་སྐད་རེད་སྦྱོང་མཁན་ཡོད་མ་རེད། ཨ་ནི་དཔེ་ཆ་འདྲ་བོ་ཅོག་ཅོག་ད་དེ་བྱ་རེད། ད་ཅི་ཅི་དབྱིན་ཇི་ཡག་པོ་ཤེས་འདུག་གཉིས་སུམ་རྟགས་ཡག་པོ། ད་དེ་ཚོ་རགས་པ་རགས་པ་རོགས། ད་དེ་ཚོ་ལྟ་ན་ལས་སླ་བོ་རོགས་ལབ་བྱེད་རེད། བོར་ཤོག་བཤད་བྱེད་ད་དཔེ་ཆ་ད་ཁག་པོ་ཞེ་པོ་རེད་མདོག་མདོག་དེ་སྐད་རིགས་ད་སུམ་རྟགས་དེ་ཚོ་སྦྱོང་ན་ལས་སླ་བོ་ཞེ་པོ་རེད་མདོག་མདོག་རགས་པ་རགས་པ་རོགས་ལབ་བྱེད་རེད། ཧ་གོ་ལས་སླ་བོ་ཞེ་པོ་རེད་ལབ་བྱེད་རེད། ཨ་ནི་འདི་ད་རེད་མི་འདུག་དེ་དེ་དགོན་སྡེ་སྐད་རིགས་སྦྱོང་ས་དེ་དེ་འོ་ཡ་དེ་དེ་སྦྱོང་ཡ་རེད་མདོག་ད། འོ་དེ་རེད། རགས་པ་ཟེར་དུས་ད། རགས་པ་དང་ཕྲ་བའང་དེ་བཞིན་ནོ། ག་རེ་ཟེར་ན། དང་པོ་སྦྱིན་པའི་གི་ཕར་ཕྱིན་དེ་ཉམས་ལེན་བྱེད་ལས་སླ་བོ་རེད། ཧ་གོ་ལས་སླ་བོ་རེད། དེ་ནས་ཚུལ་ཁྲིམས་དེ་ནས་མར་འགྲོ་གི་རེད། ཕྲ་མོ་ཟེར་ལབ་འོང་དུས་ང་ཚོ་དཀའ་ལས་ཁག་ཤོས་ལབ་པ་རོ། སབ་ཊལ་ཟེར་ལབ་པ་རོ། ཡང་ཤེས་རབ་དེ་ཁག་ཤོས་རེད། དེ་ནས་ཟབ་དོན་དེ་ཁག་ཤོས་རེད། དེ་ནས་ཡར་ཡར་ཡར་བརྩི་ཡ་རེད། ཁག་ཤོས་ཁག་ཤོས་དེ་ཤེས་རབ་དེ་རེད་ཟེར་རོ། ད་མདོ་སྡེ་རྒྱན་ཟེར་བ་དེ་ཁ་སང་ང་ཚོ་འདིའི་གི་དཔེ་ཆ་དེ་འཕགས་པ་ཐོགས་རྗེ་བཙུན་བྱམས་པའི་གི་གསུང་ཆོས་རེད་ཟེར་ལབ་ཡིན་པ། ང་ཚོ་ཁ་སང་ཀྱང་ད་གིན་བྱམས་ཆོས་སྡེ་ལྔ་ཟེར་ལབ། བྱམས་པའི་གི་ཆོས། རྗེ་བཙུན་བྱམས་པའི་གི་ཆོས་སྡེ་ལྔ་ཟེར་ཡག་ཡོད་རེད། རྒྱན་རྣམ་པ་གཉིས། འབྱེད་རྣམ་པ་གཉིས། ཐེག་པ་ཆེན་པོ་རྒྱུད་བླ་མ་ཟེར་བ་དེ་རེད་རོ། ད་དེའི་ནང་ལ་ག་རེ་ལབ་ཡོད་ཟེར་ན། སྔ་མ་ལ་བརྟེན་ཕྱི་མ་སྐྱེ། སྔ་མ་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས་སྐྱེ་གི་རེད། ཚུལ་ཁྲིམས་ལ་བརྟེན་ནས་བཟོད་པ་སྐྱེ་གི་རེད་ཟེར་བ་ཅིག་རེད་བ། དམན་དང་མཆོག་དམན་དང་མཆོག་ཏུ་གནས་ཕྱིར་དང་ཟེར་བ། ཨ་ནི་ག་རེ་ཟེར་ན། དམན་ཤོས་ཟེར་དུས་སྦྱིན་པ་དེ་སྐྱོ་ཤོས་རེད་ཟེར། ལས་སླ་ཤོས་རེད་ཟེར། ཨ་ནི་མཆོག་ཟེར་བ་དེ། དེ་ནས་མར་ཚུལ་ཁྲིམས་དེ་སྟེ་ཟེར། མཆོག་ཟེར་དུས་ཡག་ཤོས་རེད་ཟེར། ཨ་ནི་གནས་ཕྱིར་ཏེ་གཅིག་ལ་བརྟེན་ནས་གཅིག་ལ་བརྟེན་ནས་གཅིག་ཡོང་བསྡད་ཡོད་རེད་ཟེར། སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས་ཡོང་། ཨ་ནི་ཚུལ་ཁྲིམས་དེ་ཏོག་ཙམ་ཡག་རེད། ཚུལ་ཁྲིམས་ལ་བརྟེན་ནས་བཟོད་པ་ཡོང་། ཨ་ནི་དེ་ཏོག་ཙམ་ཡག་རེད། དེ་འདྲས་དེ་འདྲས། རགས་པ་དང་ནི་ཕྲ་བའི་ཕྱིར་ཟེར། ཨ་ནི་རགས་པ་ཟེར་བ་དེ་སྦྱིན་པ་དེ་རགས་པ་རེད། དེ་ནས་ཚུལ་ཁྲིམས་རེད། ཨ་ནི་ཕྲ་བ་ཟེར་བ་དེ་མི་ནི་ཡག་བརྩི་ཡག་རེད་ཟེར་བ། ཕྲ་རུ་ཕྲ་རུ་འགྲོ་རེད། དེ་གི་མི་ལྡོག་གཅིག་པ་འགྲོ་རེད་ད་གོ། དེ་དག་རིམ་པ་བསྟན་པ་ཡིས། ཨ་ནི་ད་གོང་དེ་དག་ཟེར་དུས་དེ་ཚོ་ཟེར་བའི་ཚོ་ནི་རོ། རིམ་པ་ཟེར་དུས་ད་ག་ངེད་ཚོ་དེ་མ་རེད། ད་དེ་རིམ་པས་རིམ་པས་མར་འགྲོ་གི་འདུག་ཟེར་ཡ་རྒྱུ་ང་ཚོ་རིམ་པས་རིམ་པས་མར་འགྲོ་གི་འདུག་ཟེར། རིམ་པ་ཟེར་དུས་གོང་རིམ་ཟེར་ཡ་རྒྱུ་བང་རིམ་ཟེར་ཡ་རྒྱུ་ང་ཚོ་འོ་དེ་རིམ་པས་རིམ་པས་བསྟན་ཞེས་བསྟན་ཟེར་དུས་ཤེས་ཀྱི་ཡིན་ལབ། ད་ངས་ཁྱོད་ཚོ་ཟེར་ཤེས་ཀྱི་ཡིན་ལབ་རེད་བ། ཞེས་གྲངས་ངེས་དེ་ལྟ་བུ་དང་ལྡན་པས། གྲངས་ངེས་ཟེར་དུས་ད་དེ་འདྲ་ཅིག་རེད་ཟེར། དེ་མ་གཏོགས་གོ་ཡ་ཡོད་མ་རེད་ཟེར། དེའི་ནང་ལ་གང་ག་འདུ་འགྲོ་གི་རེད་ཟེར་བ། ཐེག་པ་ཆེན་པོའི་ལམ་ཟེར་བ། རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་ལ། ཐེག་པ་ཆེན་པོ་རྒྱལ་སྲས་ཀྱི་ཐེག་པ་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་ཟེར་དུས་ག་རེ། ཐེག་པ་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་དེ་ག་རེ་ཡ། ཅིག་ལོབ། བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དེ་རེད། བྱང་ཆུབ་སེམས་དེ་རེད། ཐེག་པ་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་ཟེར་དུས་བྱང་ཆུབ་སེམས་ཀྱི། ཨ་ནི་དེའི་འོག་རོགས་པ་ལ་ཕར་ཕྱིན་དྲུག་སྦྱར་བ། འདི་ཚོ་གང་ག་སྤྱོད་པའི་ཁོངས་ལ་བཞག་ཆོག་རོ། ཕར་ཕྱིན་དྲུག་དེ་བཞག་ཆོག་རོ། ཨ་ནི་བསླབ་པ་ལ་བསླབ་པ། བསླབ་པ་ལ་རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་སོ་སོའི་རྒྱུད་སྨིན་ཟེར་ལབ་དུས་ང་ཚོ་དབྱིན་ཇི་སྐད་ནང་ལ་ར་པན་ཟེར་ཡ་ཅོ། ང་ཚོ་ཅིག་སོ་སོའི་རྒྱུད་དེ་ཡར་རྒྱས་ང་ཚོ་ད་སྨིན་མ་སྨིན་ཟེར་བ་དེ། འདིའི་ནང་ལ་ང་ཚོ་དགོན་པའི་ནང་ལ་ཡིན་ན་དེའི་ཚིག་དེ་དཔེ་མི་སྲིད་པའི་གོ་ལས་སླ་བོ་ཞེ་པོ་རེད། ཧ་ལས་པའི་གོ་བདེ་བོ་གོ་བདེ་བོ་ཞེ་པོ་ལ་རེད། ཚིག་དེ་ཚོ་དཔེ་སྡུག་ཅག་པ་རེད། བེད་སྤྱོད་གཏོང་དུས་སྤྱི་ཚོགས་ནང་ལ་སྨིན་མི་འདུག་ཟེར། སྐད་ཆ་ནི་སྐད་ཆ་རང་ཡིན་ལ་རེད། སྨིན་མི་འདུག་སྐད་ཆ་ནི་སྐད་ཆ་རང་ཡིན་ལ་རེད། ད་ག་རེ་ཟེར་ན་ཁོ་འགྲོ་ཐོག་ཆགས་མི་འདུག་ལབ་རེད། ད་སྨིན་འདུག་ཟེར་ལབ་འོང་དུས་ད་ཁོ་ཏག་ཏག་འགྲོ་ཐོག་ཆགས་ནས་སློབ་སྦྱོང་འུ་ཅོག་ཆགས། ཨ་ནི་ཡར་འགྲོ་ན་འགྲོ་ཤེས། མར་འགྲོ་ན་འགྲོ་ཤེས། ཆ་ཚང་གི་འགྲོ་ཤེས་དེ་ཅོ་དེ་ལ་ཨ་ནི་སྨིན་ཟེར་ལབ་རེད་རོ། ང་ཚོ་དེ་བཞིན་དུ་ད་ད་ལྟ་དེ་རང་རྒྱུད་སྨིན་ཟེར་ལབ་འོང་དུས་ང་ཚོ་སྨིན་དུས་ག་འདྲ་སྨིན་གྱི་ཡོད་རེད་ཟེར་ན། ལམ་ལ་ཞུགས་ཡོང་དུས་ངེས་འབྱུང་གི་བསམ་པ་བཅོས་པ་མ་ཡིན་པ་རྒྱུད་ལ་སྐྱེ་འོང་དུས་ང་ཚོ་སྨིན་རེད། གཞན་མ་གཏོགས་པ་ལ་ང་ཚོ་ད་ལྟ་ལམ་ལ་མ་ཞུགས་པའི་གནས་སྐབས་སུ་ང་ཚོ་སྐད་ཆ་ཆགས་དུ་ཡོད་རེད། སྨིན་ཡོད་མ་རེད། ག་གེ་འགྲོ་དགོས་ས་མ་འགྲོ། མ་འགྲོ་དགོས་ས་མ་འགྲོ། ཨ་ནི་དེ་བྱེད་དུས་ང་ཚོ་སྨིན་ཡོད་མ་རེད་ཟེར་ལབ། སྨིན་ག་དུས་སྨིན་གི་རེད་ཟེར་ན། ལམ་ལ་ཞུགས་པ་དེའི་ཚེ་ད་ང་ཚོ་སྨིན་རེད་ཟེར་ལབ་རེད་བ། དེ་ཚེ་དེ་ལས་སླ་བོ་རེད། ནམ་རྒྱུན་དགོན་པའི་སྤྱི་ཚོགས་ནང་ན་མི་ཁ་ཐུག་གཏོང་ས་ཡོད་ན་མེད་ན་དེ་རེད། གསར་པ་ནི་གསར་པ་རང་ཡིན་ལབ་རེད། སྐད་ཆ་ནི་སྐད་ཆ་རང་ཡིན། སྨིན་མི་འདུག་ལབ་རེད། འགྲོ་ཐོག་ཁོ་རང་མི་འདུག་ལབ་རེད། འོ་དེ་འདྲ་ལབ་རེད། རང་རྒྱུད་སྨིན་པར་བྱེད་པའི་སོ་སོ་དེ་སྨིན་པར་བྱེད་པ་ལ་ཕ་རོལ་ཕྱིན་པ་དྲུག་ཉམས་ལེན་བྱེད་དགོས་རེད། ཕ་རོལ་ཕྱིན་པ་དྲུག་ཉམས་ལེན་བྱེད་དགོས་རེད། སོ་སོ་ཡར་རྒྱས་འགྲོ་ནས་སངས་རྒྱས་པ་ལ་ཕ་རོལ་ཕྱིན་པ་དྲུག་ཉམས་ལེན་བྱེད་དགོས་རེད། གཞན་རྒྱུད་སྨིན་པར་བྱེད་པ་ལ་བསྡུ་བའི་དངོས་པོ་བཞི། ད་དེ་ངས་ཚོ་འོག་ལ་བཤད་ཀྱི་རེད་ད། སོ་སོ་སངས་རྒྱས་ཚར་ནས་ད་ག་རེ་བྱེད་དགོས་རེད་ལབ་ཡོང་དུས། ཨ་ནི་གཞན་རོགས་པ་བྱེད་དགོས་རེད། གཞན་རྒྱུད་སྨིན་པར་བྱེད་དགོས་རེད། དེ་སྨིན་པའི་གི་ཐབས་བཞི་ཡོད་རེད། ད་འོག་ལ་བཤད་ཀྱི་རེད་རེད་བ། ད་དེ་འོག་ལ་བཤད་ཀྱི་རེད། ད་དེ་རྫོགས་དུས་དེ་སླེབས་ཚར་དུས་ངས་ཚོ་ལམ་རིམ་ད་སང་ཉིན་གནངས་ཉིན་རྫོགས་པའི་སྐད་ཆ་སླེབས་ཚར། དེ་ས་བཅད་དེ་སླེབས་དུས། ཨ་ནི། བསྡུ་བའི་དངོས་པོ་བཞི་ལ་བསླབ་པ་གཉིས། དང་པོ་ལ། ད་རང་རྒྱུད་སྨིན་པར་བྱེད་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ད་དེའི་གྲོགས་དེ་བཤད་ཀྱི་རེད། ད་དེ་ནས་ལ་མ། ད་ཚིག་ཁ་ཤས་ཀྱི་འགྲོ་བྱ་བ་ཡིན་ན་རེད་བ། དང་པོ་ནས། ད་སྦྱིན་པ་ཟེར་བ་དེ་བཤད་ཡོད། ད་ངས་ཚོ། སྦྱིན་པ་ཟེར་བ་དེ་ག་འདྲས་ཅན་ལ་ངོས་འཛིན་བྱེད་འདུག་ད་ངས་ཚོ་ད་གིན་ལབ་ཀྱོག་དེ་རེད་འདུག་དང་མི་འདུག་ད་སྦྱིན་པ་ཟེར་བ་དེ་ང་ཚོས་ད་གིན་ལབ་ཀྱོག་དེ་རེད། རང་གི་ལུས་དང་ལོངས་སྤྱོད་ལ་མི་ལྟ་བར། ད་སོ་སོའི་ལུས་དང་ལོངས་སྤྱོད་ག་རེ་ཡིན་ན་ག་རེ་ཡིན་ན་ཡིན་བསམ་ནས་བློས་གཏོང་བྱེད་ཐུབ་པ་ལབ་རོགས་ད་ངས་ཚོ། ཨ་ནི་བྱང་ཆུབ་སེམས་དཔའི་མ་ཆགས་པ་དང་། ད་ཆགས་ཞེན་མེད་པ་བྱེད་རོགས། ཆགས་ཞེན་མེད་པ་བྱེད། ལྷན་ཅིག་སྐྱེས་པའི་སེམས་པ། ད་ག་རེ་ཟེར་ན་ཆགས་ཞེན་མེད་པའི་གི་སེམས་དེ་དང་མཉམ་དུ་སྐྱེས་པའི་གི་སེམས་པ་གང་ཡིན་པ་དང་དེས་ཀུན་ནས་བསླངས་ཏེ་ཇི་བཞིན་དངོས་པོ་ཡོངས་སུ་གཏོང་བའི་ལུས་ངག་གི་ལས་དེ་སྦྱིན་པའི་ངོ་བོ་ཡིན་ལ། ད་ལམ་རིམ་ནང་ལ་འདི་ཐལ་འགྱུར་བའི་ལུགས་ལ་བཤད་ཀྱི་ཡོད་རེད། ད་ཐལ་འགྱུར་བའི་ལུགས་ལ་བཤད་ཡོང་དུས། སེམས་དེ་སྦྱིན་པ་ང་ཚོ་གཏོང་དགོས་བསམ་པའི་གི་བསམ་བློ་དེ་སྦྱིན་པ་བཞག་དགོས་རེད་ཅེས་བྱས། རོ། སྦྱིན་པ་བཞག་དགོས་རེད་ཅེས་བྱས། ད་གཙོ་བོ་གཙོ་བོ་དེ་ལ་ དེ་ནས་དེའི་གི་རོགས་པ་ག་རེ་ཟེར་ན། ལུས་ངག་གི་ལས་ཟེར་བ་ཅིག་ཡོད་རོ། ངག་ལས་ང་ཚོ་ཆོས་བཤད་ནས་སྦྱིན་པ་གཏོང་བ་ཡིན་ན་ལས་ཅིག་བསགས་ཡོད་རོ། ང་ཚོ་ལས་ཅིག་བསགས་རོ། ལས་ཟེར་བ་དེ་སེམས་བཞག་དགོས་རེད་ད་ང་ཚོ། ལས་ཟེར་བ་དེ་སེམས་བཞག་དགོས་རེད་ད་ང་ཚོ། འོ་དེ་ཨ་ནི་དེ་སྦྱིན་པའི་ཁོངས་སུ་བཞག་དགོས་རེད། ཨ་ནི་ལུས་ཀྱིས་མི་ལ་རོགས་པ་བྱེད་ཅིག་བྱེད་འདུག་པ་ཡིན་ན། དེ་ལ་ལས་ཅིག་ཡོད་རེད། དེ་ཡང་སྦྱིན་པའི་ཁོངས་གཏོགས་བཞག་དགོས་རེད། སྦྱིན་པ་ལ་ཡིད་ཅན་མེད་ཉིད། ཡིད་ཀྱི་སེམས་གཅིག་པུ་ཡིན་དགོས་མ་རེད་ད། ངག་གི་ནང་ལ། ཅིག་ཕར་ལ་མི་ལ་ཕན་ཐོགས་པའི་སྐབས་སུ་ཆོས་བཤད་པའི་སྐབས་སུ་ཨ་ནི་ལས་ཅིག་བསགས་རེད། དེ་ཡང་སྦྱིན་པ་བཞག་ཆོག་རེད། ལུས་ཀྱིས་མི་ལ་རོགས་པ་བྱེད་པའི་སྐབས་སུ་ཨ་ནི་ཕར་ལ་ལས་ཅིག་བསགས་རེད། དེའི་ལས་དེ་ཡང་སྦྱིན་པ་བཞག་ཆོག་རེད། སྦྱིན་པ་ཟེར་བ་དེ་ད་དེ་འདྲ་ཅིག་བཞག་དགོས་རེད། ཚིག་རིང་པོ་འདྲ་བོ་འགྲེལ་བཤད་རྒྱབ་མདོག་མ་གཏོགས་པ་ལ་དེ་རེད་རོ། རང་གི་ལུས་དང་ལོངས་སྤྱོད་ལ་མི་ལྟ་བ་སོགས་སོ་སོ་གི་སྦྱིན་པ་གཏོང་ཡ་དེ་ལ་དཔེ་བསམ་བློ་ཁྱོན་ནས་མ་གཏོང་སེར་སྣ་ཁྱོན་ནས་མེད་ཆོག་ཅེས་རོ། བྱང་ཆུབ་སེམས་དཔའི་མ་ཆགས་པ་དང་། བྱང་ཆུབ་སེམས་དཔའི་མ་ཆགས་པ་ཟེར་ལབ་འོང་དུས་ད་བྱང་ཆུབ་སེམས་དཔའི་གི་ཆགས་ཞེན་མེད་པ་ད་ལྟ་གཙོ་བོ་བཤད་ཡ་དེ་བྱང་ཆུབ་སེམས་དཔའི་སྦྱིན་པ་ལ་བཤད་དེ་རོ། འདི་སྦྱིན་པའི་ཕར་ཕྱིན་བཤད་དེ་ཡོད་རོ། ང་ཚོས་སྦྱིན་པ་བཤད་ཡོད་མ་རོ། ད་ལྟ་དེ་ཨེ་རེད། ཧ་གོ་དགོས་ཡ་ག་རེ་བཤད་ཡོད་ཟེར་ན་ད་ལྟ་སྦྱིན་པའི་ཕར་ཕྱིན་བཤད་ཡོད་རོ། སྦྱིན་པའི་ཕར་ཕྱིན་བཤད་འོང་དུས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་པ་དེ་བཤད་ཡོད་རེད་མ་གཏོགས་ང་ཚོའི་རྒྱུད་ཀྱི་སྦྱིན་པ་དེ་བཤད་ཡོད་མ་རེད། ད་དང་པོ་བཤད་ཡ་དེ་རེད་བ། མ་ཆགས་པ་ལྷན་ཅིག་སྐྱེས་པའི་ཟེར་བ། མ་ཆགས་པ་དེ་དང་མཉམ་དུ་སྐྱེ་འོང་ཆོག་སེམས་ཀྱི་ཡོད་རེད། དེའི་སེམས་དེ་བཞག་དགོས་རེད། གཏོང་བའི་སེམས་དེ་རེད་རོ། སྦྱིན་པ་གཏོང་དགོས་བསམ་པའི་གི་བསམ་བློ་དེ། ཆགས་ཞེན་མེད་པའི་སྒོ་ནས་གཏོང་དགོས་བསམ་པའི་བསམ་བློ་དེ་བཞག་དགོས་རེད། ཨ་ནི་ལུས་ཀྱི་སྒོ་ནས་མི་ལ་རོགས་པ་བྱེད་བསྡད་པའི་སྐབས་སུ་ལས་ཅིག་བསགས་རེད། དེ་བཞག་ཆོག་རེད། ངག་སྒོ་ནས་ཆོས་བཤད་དེ་ཡང་དེ་འདྲ་ཅིག་ཡོད་རེད། དེའི་སྐབས་སུ་ལས་ཅིག་བསགས་རེད། འོ་དེ་ཚོ་གང་ག་བཞག་ཆོག་རེད། ཡིད་ལ། ངོ་བོ་ཡིད་ལ་ཟེར་བ་འདི་ཚིག་ལབ་པ་རེད་རོ་ང་ཚོ། དེ་ཡིན་ན་སྦྱིན་པ་ཡིན་དགོས་རེད། དེ་མ་ཡིན་ན་སྦྱིན་པ་མ་ཡིན་དགོས་རེད་ཟེར་ཡ་དེ་ཚིག་ལབ་པ་རེད། ངོ་བོ་ཟེར་ལབ་འོང་དུས་ཚིག་ལབ་པ་རེད་རོ། ཨ་ནི་བོད་པའི་ཚིག་ཤོག་ཟེར་བ་ཡིན་ན་ག་འདྲས་བཤད་རེད། ཡ་མཚན་ཉིད་དཔེ་ཆ་སྦྱོང་བསྡད་མཁན་ཁ་ཤས་ཡོད་རེད་ད་དེ་ལ། དེ་ཁྱེད་ད། དེ་ཕན་བདེ་ད། དེ་ཁྱེད་ད་དེ་ཚོ་གི་ལབ་ཚིག་ད། བོད་པའི་ཚིག་ཤོག་ཟེར་ན་ག་འདྲས་བཞག་དགོས་རེད། ཕ་དང་མ་གང་རུང་ཅིག་བོད་པ་ཡིན། བོད་པ་ཡིན་ན་བོད་པ་ཡིན་པ་ཁྱབ། ཨོ་དེ་རེད། ད་ཚིག་ཟེར་བ་འདི་བཞག་དགོས། དེ་ཡིན་ན་བོད་པ་ཡིན་དགོས། དེ་མ་ཡིན་ན་བོད་པ་མ་ཡིན་དགོས་རེད་ཟེར་ཡ་ཡོད་ར། ཨོ་དེ་འདྲ་ཅིག་བཞག་དགོས་ད། ད་དེ་དེ་ད། ཨོ་ཡ། ད་དེ་རིང་ཚར་ནི་ཚར་མ་རེད། ཨ་ནི་དུ་བ་བཞག་བཞག་ན་ཡག་མི་འགྲོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་ཐོབ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་བསྐྱར་བཤད་དེ་ཀྱི་ངོས་འཛིན་བྱེད། དེ་ནས་ཁྱོད་རང་ཚོ་དྲི་བ་གཏོང་དགོས་མཁན་ཡོད་ན་དྲི་བ་གཏོང་ཤོག